ལགས་སོ། ཨ་ནི་ད་དེ་གི་ང་ཚོའི་བགྲོ་གླེང་འདི་ཨ་ནི་མཚམས་འདི་ནས་ད་དབུ་འཛུགས་ཞུ་ཆོག་ཅེས། ད་འདས་པའི་ད་ལོ་67་ཙམ་ཞིག་ནང་ལ་ཡང་རང་གི་ཡང་ད་སྐྱབས་མགོན་རིན་པོ་ཆེ་ད་རླབས་ཆེན་གྱི་དབུ་ཁྲིད་ལ། ཕྱོགས་གཅིག་ནས་ད་རྒྱལ་སྤྱིའི་ཐོག་ནས་ང་རང་ཚོ་ད་བོད་དོན་བདེན་རྒྱབ་ཀྱི་འཐབ་རྩོད་བྱས་དང་། ཕྱོགས་གཞན་ཞིག་ནས་ང་རང་ཚོ་ད་བཙན་བྱོལ་བོད་པའི་སྤྱི་ཚོགས་འདི་ཕྱོགས་ཡོངས་ནས་དེང་རབས་ཅན་དང་ཚད་ལྡན་ཅན་དམངས་གཙོ་ཅན་དུ་བཀོད་ཡས་ད་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་རབ་དང་རིམ་པ་ཞིག་བསྐྱངས་པའི་ནང་ནས་ད་དེ་རིང་ང་ཚོ་སྐབས་སུ་བབས་པའི་བརྗོད་གཞི་འདི་ད་ང་རང་ཚོ་བཙན་བྱོལ་བོད་མིའི་ད་ལྟའི་དམངས་གཙོ་གི་གནས་སྟངས་དང་མ་འོངས་པར་ང་ཚོའི་དམངས་གཙོའི་གི་སྤྱི་ཚོགས་འདི་སྔར་ལས་ཀྱང་སྲ་བརྟན་དང་རྒྱུན་མཐུད་གོང་འཕེལ་ཡོང་བའི་ཆེད་དུ་ཨ་ནི་ད་ལྟའི་ད་དངོས་གཞི་ནང་ཡོད་པའི་སྤྱི་འཐུས་རྣམ་པ་ལྷན་སྤྱི་འཐུས་ཡིན་ད་དངོས་གཞི་ནང་ཡོད་པའི་རྣམ་པ་ལྷན་ནས་ད་བགྲོ་གླེང་ཞུས་ད་དེ་རེད། འདི་ཆ་ཨ་ནི་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཆ་བཞག་ཡིན་ན་ང་ཚོ་གི་ལས་ཁུངས་ཀྱི་ལས་ཀའི་འདི་ད་ངོ་བོ་ཐོག་ནས་ད་དེ་རིང་གི་བརྗོད་གཞི་འདི་དང་ཐད་ཀར་འབྲེལ་བ་ཆགས་ཡོད་རེད། འདི་ཡིན་དུས་ཙམ་ལ་ང་ཚོས་ལས་ཁུངས་ངོས་ནས་ད་འདས་པའི་ཟླ་བ་གཅིག་གཉིས་ལྷག་ཅིག་གོང་ནས་ཡང་ད་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་གོ་སྐབས་དང་བསྟུན་བྱས་ལྷོ་ཕྱོགས་ཀྱི་ད་གཞིས་ཆགས་དང་སློབ་གྲྭ་དང་ག་ས་ག་སྡེ་པ་ནས་བགྲོ་གླེང་བྱས་དང་ཟབ་སྦྱོང་བྱས་དང་དེ་འདྲ་ཡི་ད་ལས་ཀ་མང་པོ་ཅིག་ཕྱིན་ཡོད་རེད། ད་ཟམ་ད་ག་རེ་སྔོན་འགྲོ་གི་འོས་གཞི་ཚར་ཚར་ཚར་ཡིན་ད་དངོས་གཞིའི་འོས་བསྡུ་ནང་ད་སླེབས་ཀྱི་ད་སྤྱི་འཐུས་གསར་པ་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ད་མ་འོངས་པ་ན་དམངས་གཙོ་དེ་ཡག་པ་ཡག་བརྩོན་ཡོང་ཡ་ནས་ད་རྣམ་པ་ཚོ་སྤྱི་འཐུས་དངོས་སུ་ཆགས་ཡིན་གྱི་ས་ལ་ཡིན་འདུག་ཟེར་ཡོད་འདི་ག་ཚོད་དུ་ལོ་ཚོད་ཀྱི་ཡོང་ས་ཡིན་ཟེར་རེད། འདི་བྱས་ད་དེ་རིང་གི་ལས་རིམ་དེ་ནི་གང་ཡང་ཐོག་མར་གྱི་ཨ་ནི་ག་རེ་ཟེར་ན་དེ་ནི་དེར་བའི་རྣམ་པ་ལྷན་རྒྱས་ཡང་ད་ང་ཨ་ནི་སོ་སོ་རང་ཉིད་ད་རེས་ད་ལན་དེ་ཨ་ནི་སྤྱི་འཐུས་ནང་བཞེངས་དགོས་པའི་ད་རྒྱུ་མཚན་དམིགས་ཡུལ་མ་འོངས་པར་ཨ་ནི་སྤྱི་འཐུས་ཡིན་ཏེ་ལྷག་པར་ཨ་ནི་སོ་སོ་གི་ལོ་རྒྱུས་རྒྱབ་ལྗོངས་ཅིག་ཨ་ནི་ངོ་སྤྲོད་གནང་དགོས་ཞུ་རྒྱུ་ཡིན། དེ་རིང་དང་པོ་ཡིན། འདི་གའི་སྐབས་ལ་ཨ་ནི་དུས་ཚོད་དེ་སྐར་མ་5་ཡི་ཐོག་ནས་ཨ་ནི་ངོ་སྤྲོད་གནང་ཞུ་ཡོད། ཨ་ནི་དང་པོ་དེ་ཕི་ནས་ཀྱི་དབུ་འཛུགས་ཞུ་ཆོག་ཅེས། ཨ་ནི་ཚེ་རིང་རྡོ་རྗེ་ལགས་རེད། ཨ་ནི་ཁྱེད་རང་གིས་ད་ད་རེས་སྤྱི་འཐུས་ནང་བཞེངས་དགོས་པའི་དམིགས་ཡུལ་དང་ཨ་ནི་ཁྱེད་རང་གི་ངོ་སྤྲོད་ཅིག་སྐར་མ་5་ནང་གསུང་དགོས། ལགས་སོ། ཐོག་མ་དེ་ད་རེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཨ་ནི་དམིགས་བསལ་གྱི་ད་དུས་ཚོད་འདི་འདྲའི་གལ་ཆེན་པོ་ཅིག་ལ་ཨ་ནི་བགྲོ་གླེང་དོན་སྙིང་ལྡན་པ་ཨ་ནི་ཆོལ་གསུམ་གྱི་ཨ་ནི་དངོས་གཞིའི་འོས་བསྡུ་ནང་སླེབས་པའི་གི་ཨ་ནི་ཅིག་འོས་མི་གང་མང་མང་ཞིག་ད་རེས་དེ་ལ་ཅིག་ཉིན་གང་གི་བགྲོ་གླེང་གོ་སྒྲིག་གནང་བ་ལ་ཨ་ནི་ཅིག་དམངས་གཙོའི་གི་ལོ་རྒྱུས་ཀྱི་འཕེལ་རིམ་ནང་ནས་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་གོ་སྒྲིག་གནང་མཁན་རེད། ཨ་ནི་དེ་ལ་ཕེབས་གནང་མཁན་རེད། རྒྱབ་ལོགས་ནས་ཕྱག་ལས་གནང་མཁན་ཡོངས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་བྱས། ངའི་མིང་ལ་ཚེ་རིང་མཐར་ཕྱིན་ཞུ་གི་ཡོད། ངའི་གི་རྒྱབ་ལྗོངས་ལོ་རྒྱུས་དེ་སྐྱེས་ས་དེ་བོད་ལ་བྱས། ཨ་ནི་ལོ་རིམ་དྲུག་པ་བར་དུ་བོད་ནང་སློབ་གྲྭར་ཕྱིན། ཨ་ནི་2002་ཀྱི་ལོ་ལ་རྒྱ་གར་ལ་བཙན་བྱོལ་འབྱོར། ཨ་ནི་ཐོག་མར་སུ་ཇཱ་བོད་ཁྱིམ་སློབ་གྲྭ། དེ་ནས་གོ་པལ་པུར་བོད་ཁྱིམ་ནས་འདུག་སེ་གཞི་རིམ་གྱི་སློབ་གཉེར་བྱས། དེའི་རྗེས་ལ་ཨ་ནི་ལྡི་ལི་མཐོ་སློབ་ནས་ཨིན་ཡིག་སྒང་ལ་འདུག་སེ་སློབ་སྦྱོང་བྱས། ཨ་ནི་སྐབས་དེ་དུས་ད་ཅིག་ས་གནས་གཞོན་ནུ་དང་ཨ་ནི་ཅིག་བོད་དོན་ལས་འགུལ་ཞེ་པོ་ཅིག་མང་པོ་ནང་མཉམ་ཞུགས་བྱས་པའི་བརྒྱུད་རིམ་ཁྲོད་ལ་སོ་སོར་ཚོར་བ་ག་རེ་བྱུང་ཟེར་ན། ང་ཚོའི་འཐབ་རྩོད་དང་ཅིག་དེ་མུ་མཐུད་དགོས་པ་ཡིན་དང་ཡིན། དེ་དང་མཉམ་དུ་ལ་ང་རང་ཚོ་གི་ལུང་པ་འཕྲོག་མཁན་གྱི་ཨ་ནི་དགྲ་བོ་རྒྱ་དམར་དེ་ཡག་པོ་ཅིག་མགོ་ཚོས་དགོས་ཀྱི་འདུག་བསམ་སྟེ་སོ་སོ་ངེས་ཤེས་དེ་འདྲས་རྙེད་ཅིང་། ཨ་ནི་ལྡི་ལི་མཐོ་སློབ་ཚར་བའི་རྗེས་ལ་ཨ་ནི་ཕ་གི་ལྡི་ལི་ལ་ཡོད་པའི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་དེ་རྒྱ་ཡིག་སྒང་ལ་ཡིག་ཚད་བཏང་བྱས་ཨ་ནི་རྒྱ་ནག་སྒང་ལ་སློབ་སྦྱོང་བྱས་ཅིག་ཕ་གི་ལ་སློབ་སྦྱོང་བྱས། ཨ་ནི་ཕ་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་གཉིས་ཀ་ཕར་བྱས། ཨ་ནི་དེ་ནས་དེའི་རྗེས་ལ་ཨ་ནི་ད་དུང་སློབ་སྦྱོང་འདི་གཏིང་ཟབ་དང་རྒྱ་ནག་སྒང་མགོ་ཡག་ག་ཚུད་ཡ་ཆེད་དུ་ཨ་ནི་ཐའེ་ཝན་ལ་ཕར་སོ་སོ་རང་གི་འགྲོ་སོང་དང་སོ་སོ་རང་གི་དཀའ་ལས་བརྒྱབ་བྱས་ཀྱང་ཨ་ལོ་4་མ་ཟིན་ཙམ་ཅིག་ཕར་སློབ་སྦྱོང་བྱས། ཨ་ནི་སློབ་སྦྱོང་ཚར་བའི་རྗེས་ལ་ད་ད་ལྟ་ང་རང་ཚོའི་ག་དུས་ནས་མི་ཚང་མས་ཨ་ནི་ཁ་ནས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ཨ་ནི་གཞུང་རླབས་ཆེན་པོ་དེ་ང་ཚོ་ཚང་མ་བཀའ་དྲིན་ཆེན་པོ་ཡིན་ཞེས་ཚང་མས་ཞུ་དང་ཞུ་བཞིན་པ་རེད། དེ་ལ་ང་རང་གིས་ནི་བཀའ་དྲིན་རྗེས་དྲན་ནང་ནས་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡག་ཤོས་དེ་ཨ་ནི་སོ་སོ་སློབ་སྦྱོང་ཐོན་པའི་རྗེས་ལ་སོ་སོའི་གི་ཨ་ནི་ཚབ་སི་དང་ཨ་ནི་སོ་སོའི་གི་སྤྱི་ཚོགས་ནང་ཚུར་ཡོང་བྱས་དམིགས་བསལ་གྱི་རྟེན་གཞི་གལ་ཆེན་པོ་རྒྱ་གར་འབྲུག་གསུམ་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཡོད་པའི་རྟེན་གཞི་དེ་གར་ང་ཚོས་མུ་མཐུད་ཨ་ནི་འཛུགས་སྐྲུན་བྱེད་ཆེད་དུ་དེ་ལ་ཡོང་བྱས་ལས་ཀ་བྱེད་གལ་ཆེན་པོ་མཐོང་། དེ་དུས་ཙམ་པ་ཨ་ནི་ང་རང་ཚུར་ཡོང་བྱས་ཨ་ནི་ལྡི་ལི་ལ་ཡོད་པའི་ཉམས་ཞིབ་ཁང་རྒྱ་ནག་ཉམས་ཞིབ་ཁང་དེ་ལ་ལས་ཀ་བྱས། ད་ལྟའི་ཆ་ལ་རྒྱ་ནག་གི་ཐོག་ལ་ཨ་ནི་རང་དབང་ཅན་གྱི་ཉམས་ཞིབ་ཇི་དང་ཇི་བཞིན་པའི་ལ་དམིགས་བསལ་གྱི་ད་ང་རང་གི་ག་རེ་དོ་ཁུར་བྱེད་ས་ལ་ནི་དེ་ཨ་ནི་རྒྱ་ནག་གི་བོད་ལ་འཛིན་པའི་སྲིད་བྱུས་ཐོག་ལ་འདུག་སེ་བྱས་ལྟ་གི་ཡོད་ཞུ་ཡས་ཡིན། ཨ་ནི་ད་ང་རང་དེ་ལ་ད་ད་ལོ་སྤྱི་འཐུས་ལངས་དགོས་པའི་དགོས་པ་དང་རྒྱུ་མཚན་འདྲ་བོ་ཅིག་ད་ད་ལྟ་གང་ལ་ཞུས་པ་ནང་བཞིན་སོ་སོ་འདྲ་བོ་ཅིག་ན་སློབ་གྲྭ་ནས་བྱེད་ཀྱིན་ད་གང་ལྟར་ཅིག་འགོ་ཁྲིད་དང་སྤྱི་པའི་གི་ལས་དོན་འཁྱེར་གྱི་ཉམས་མྱོང་ཅིག་བསགས་ཡོད་ན་སློབ་སྦྱོང་ཡིན་ནའི་ག་ལ་གང་འཚམ་ཅིག་ཐོབ་སོང་། ད་འདི་གས་དེ་གས་ཨ་ནི་ཅིག་མར་སྟོན་ས་ལབ་ནའི་འདྲ་སྡིངས་ཆ་ལབ་ནའི་ཨ་ནི་ཅིག་ད་ལྟ་བར་དུ་ཅིག་སོ་སོའི་ག་པར་ཕྱིན་ནའི་ལས་ཚང་མས་བོད་པའི་སྤྱི་པའི་འགན་ཅིག་འཁྱེར་ད་དེ་བས་ཀྱང་ནས་སྡིངས་ཆ་ཆེ་དེ་འདྲ་ཡོད་ན་དེ་ཚོའི་སྒང་ལ་ཨ་ནི་ཅིག་སོ་སོའི་གི་ནུས་པ་དང་ཨ་ནི་ཅིག་སློབ་སྦྱོང་ཡིན་ནའི་འདྲ་གང་ལྟར་ཅིག་དེ་ཚོའི་སྒང་ནུས་པ་ཆེ་དེ་དམིགས་བསལ་གྱི་ང་རྒྱ་ནག་སློབ་སྦྱོང་ཡིན་ནའི་རྒྱ་མིའི་གཏམ་དཔེ་ཞིག་ཡོད་རེད། ཨ་ནི་ཨེམ་ཆི་རབ་འབྲིང་ཐ་གསུམ་གྱི་བསམ་བློ་བཏང་སྟངས་ཅིག་ཡོད་རེད། ཨེམ་ཆི་ཆུང་ཤོས་དེ་ཡིན་ན་ན་ཚ་དེ་གཅིག་པོ་གསོ་གི་རེད་ལབ་ཀྱི། ཨེམ་ཆི་འབྲིང་བ་དེ་ཡིན་ན་གཟུགས་པོ་ཆ་ཚང་གསོ་ཡ་ཐབས་ཤེས་བཏང་གི་རེད། ཨེམ་ཆི་སེམས་པ་ཆེན་པོ་དེ་ཡིན་ན་ཨ་ནི་ལུས་པོ་ཆ་ཚང་གི་ན་ཚ་བཅོས་ཡ་བསམ་བློ་བཏང་གི་རེད་ལབ་ཀྱི། ད་ལྟ་མི་མང་གི་འགོ་ཁྲིད་བྱེད་ཐུབ་ཡིན་འདི་འདྲས་ཀྱི་བསམ་བློ་ཅིག་དགོས་ཀྱི་རེད་བསམ་འདུག་བྱས་ཙང་སོ་སོ་རང་ཉིད་ངོས་ནས་གལ་སྲིད་བོད་མི་མང་སྤྱི་འཐུས་ཀྱི་ནང་ལ་སླེབས་པ་ཡིན་ན་ལས་དོན་ཆེན་པོ་མང་པོ་དེ་འདྲ་དང་སོ་སོའི་གི་ནུས་པ་དེ་གའི་སྟོན་ས་དང་སློབ་སྦྱོང་གི་བྱེད་སྒོ་དེ་གའི་མར་སྟོན་ས་གི་གོ་སྐབས་མང་པོ་ཞིག་མཐོང་སོང་ལ། དམིགས་བསལ་གྱི་མི་རབས་གསར་པ་ཅིག་གིས་ད་ང་རང་ཚོས་ད་ལྟ་གོང་ལ་གསུངས་པ་ནང་བཞིན་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་16་ནས་བྱས་ཀྱི་ད་ང་རང་ཚོའི་རྒྱལ་ཁབ་དང་མི་རིགས་འདི་ལ་སྐུ་ལས་བསྐྱོན་བྱས་ཀྱི་དམིགས་བསལ་གྱི་ང་རང་ཚོ་ལ་ཨ་ནི་དབུ་ཁྲིད་བཟང་པོ་ལས་ཏེ་ཁོང་གིས་དབུ་ཁྲིད་གནང་པའི་དུས་ཚོད་འདི་ལ་ཕྱག་ལས་ཡག་པོ་གནང་དང་མ་ཟད་མཉམ་དུ་ལ་ག་རེ་ཟེར་དེའི་གི་ཨ་ནི་ང་རང་ཚོའི་གི་ཨིན་ཇི་སྐད་ལབ་ན་སིས་ཊེམ་ལབ་རོ། དེའི་གི་ལམ་དང་ལུགས་སྲོལ་ཡག་པོ་བཟོས་བྱས་ཀྱི་གནང་ཤེས་ཀྱི་རོ། འདི་དུས་ཙམ་པ་ང་ཚོ་ལ་དམངས་གཙོའི་གི་ལམ་ལུགས་ཧང་སང་ཡག་པོ་ཡོང་རེད། དེའི་ནང་ལ་མཇུག་སྐྱོང་དང་མུ་མཐུད་ཡས་ལ་ང་རང་ཚོ་གཞོན་སྐྱེས་ཀྱི་ཅིག་དེ་ལ་འགན་འཁྱེར་མཉམ་ཞུགས་བྱེད་དགོས་དེ་དཔེ་གལ་ཆེན་པོ་ཞིག་རེད། དེ་དུས་ཙམ་པ་ད་རྣམ་པ་ཚོ་གིས་གཟིགས་ཡོད་རེད། ང་རང་འདྲ་བོ་ཡིན་ད་ཁ་སང་འདི་རྒྱགས་པ་ཞིག་འཁྱེར་ཀྱང་གཙུག་ལག་ཁང་གི་མདུན་ལ་ལངས་ཡག་ངོ་ནས་ག་རེ་མཐོང་སོང་ལབ་ན་ཨ་ནི་དམངས་གཙོ་ལབ་ཡས་དེ་ཅིག་དེ་རྒྱབ་ལོགས་དང་ནས་རྐུ་མ་རྐུ་མཁན་ནང་བཞིན་དེ་འདྲ་མིན་པ་ཞིག་བྱས་མར་ཐོན་བྱས་མི་མང་མདུན་ལ་ང་ལ་འོས་གནང་རོགས་གྱིས། ངས་ལས་ཀ་བྱེད་ཀྱི་ཡིན། ང་ལ་ད་ལྟ་བར་དུ་གི་མི་ཚེ་ནང་ལས་ཀ་འདི་བྱས་ཡོད། ཉམས་མྱོང་འདི་ཡོད། སློབ་སྦྱོང་འདི་ཡོད། མ་འོངས་པ་ལ་ངས་འདི་བྱེད་ཀྱི་ཡིན། གང་ཡིན་ཟེར་ན་ང་རང་གི་ངོས་ནས་ག་རེ་མཐོང་གི་འདུག་ཟེར་ན་སྤྱི་འཐུས་ལབ་ཡ་གི་རྐུབ་བཀྱག་དེ་བོད་ང་རང་ཚོའི་གི་སྤྱི་འཐུས་བོད་པའི་སྤྱི་ཚོགས་ནང་གཅིག་པུ་མིན་པ་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཨ་ནི་ཞེ་པོ་ཅིག་ཨ་ནི་ལས་འགན་གལ་ཆེན་པོ་ཅིག་རེད། དེ་ཙམ་པ་སོ་སོ་ཡིན་ན་སློབ་སྦྱོང་ཡིན་ནའི་ཅིག་སྐད་ཡིག་གསུམ་གྱི་ཐོག་ལ་སུ་དང་སྐད་ཆ་བཤད་དགོས་བྱུང་ནའི་ཅིག་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བཤད་ཐུབ་པ་ཡོད་ལ། བོད་པའི་སྤྱི་ཚོགས་ལ་རང་ནས་ད་ལྟ་བར་དུ་འགན་འཁྱེར་བྱས་ཉམས་མྱོང་བསགས་བྱས་འོ་འདི་ཡིན་དུས་ཙམ་པ་ཨ་ནི་ང་རང་གི་ངོས་ནས་ཅིག་ནུས་པ་ཡིན་ནའི་འདྲ་འཇོན་ཐང་ཡིན་ནའི་འདྲ་ལྷག་བསམ་འདྲ་བོ་ཡིན་ད་ཅིག་རི་བོ་ཇོ་མོ་གླང་མ་ལས་མཐོ་བ་མེད་ནའི་ལས་དམའ་བ་དེ་མེད་བསམ་གྱི་ར། འོ་འདི་ཡིན་དུས་ཙམ་པ་དེ་གས་ཀྱི་ཨ་ནི་ང་རང་ཅིག་གོ་སྐབས་ཅིག་དང་དེ་འདྲས་ཅིག་ལས་དོན་སྒྲུབ་ཡ་ཆེད་དུ་ད་ལྟ་ཉེ་བའི་ཆར་ཡིན་ནའི་འདྲ་སྔོན་དུ་ཡིན་ནའི་འདྲ་ཨ་ནི་ས་གནས་ཁག་ལ་ཕྱིན་ནས་མི་མང་གཏམ་བཤད་བྱས་ཨ་ནི་ང་རང་གིས་ད་ལྟ་ཅིག་བྱས། འོས་བསྡུ་གི་འབོད་སྒྲ་འདི་ཨ་ནི་ཞུས་བྱས་མི་མང་དང་འདུག་སེ་ཐད་ཀར་དུས་བྱས་བྱས་ཨ་ནི་འདིའི་རྐྱེན་པས་ང་རང་ད་རེས་ཀྱི་འདིར་མཉམ་ཞུགས་བྱེད་དགོས་རྒྱུ་མཚན་འདི་ཡིན་ཞུ་ཡ། ཐུགས་རྗེ་ཆེ། Hello, check. ཐོག་མ་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གོ་སྒྲིག་ཞུས་བསྡད་པའི་ནས་མང་གཙོའི་གླེང་མོལ་གྱི་གཙོ་སྐྱོང་བ་དང་། ཨ་ནི་ཕྱག་སྦྲེལ་དངོས་གཞིའི་འོས་མི་རྣམ་པ་ཚོ། ལྷག་པར་དུ་དེ་མི་མང་མང་པོ་ཞིག་ཕེབས་ཤག་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ངའི་མིང་ལ་ལྷ་རོང་ཞུ་གི་ཡོད། ཆུང་དུས་བོད་ནས་ཀྱི་ཚུར་རྒྱ་གར་ལ་འབྱོར་བྱས། མ་སུ་རི་བོད་ཕྲུག་ཁྱིམ་སྡེ་ནས་སློབ་གྲྭ་ཐོན། དེ་ནས་ཨ་ནི་རྒྱ་གར་གྱི་མཐོ་སློབ་ཅིག་ནས་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་བྱས་བྱས། ད་ལྟའི་ཆ་ལ་ཡང་ཉམས་ཞིབ་ཀྱི་ལས་བྱེད་དེ་བྱེད་བཞིན་པ་ཡིན། ད་རྣམ་པ་ཚོ་གལ་སྲིད་གཟིགས་ཡོད་པ་ཡིན་པ་ན། ཉེ་ཆར་སྔོན་འགྲོའི་གི་འོས་བསྡུ་ཚར་བའི་རྗེས་ལ་ཡང་རྒྱ་ནག་གིས་སྔོན་འགྲོའི་གི་འོས་བསྡུ་གྲུབ་འབྲས་དང་འབྲེལ་བའི་ཐོག་ནས་གསར་འགྱུར་མང་པོ་ཞིག་ནང་ལོགས་སྤེལ་ཡོད་རེད། དེའི་ནང་ལོགས་ལ་ད་རེས་ཀྱི་འོས་བསྡུ་འདི་རྒྱ་ནག་ངོས་ནས་ངོས་ལེན་བྱེད་དགོས་ཡ་ཞིག་མ་རེད། ཁོང་ཚོ་དེ་གའི་དེ་ལུང་པ་མེད་པའི་གི་ཨ་ནི་འོས་བསྡུ་བྱེད་མཁན་ཞིག་རེད། ད་ནང་བཞིན་ཨ་ནི་ཁོང་ཚོ་དེ་གའི་དེ་ཁ་བྲལ་རིང་ལུགས་ཀྱི་ཨ་ནི་སྤྱི་ཚོགས་ཨིན་སི་ཊི་ཊུ་ཤན་སྣང་བ་འཁྲུལ་བའི་གི་སྒྲིག་འཛུགས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་གསུངས་ཡོད། དེ་ལ་ཡང་ད་རེས་བགྲོ་གླེང་འདིའི་ཐོག་ནས་ཞུ་ཡ་གཅིག་དེ། ང་ཚོ་ལ་ལུང་པ་མེད་པ་མ་རེད། ང་ཚོ་ལ་ལུང་པ་ཡོད་པ་མ་ཚད། ཀི་ལོ་མི་ཊར་ས་ཡ་2.5་ཡོད་པའི་གི་ལུང་པ་ཆེན་པོ་ཅིག་ཡོད། དེ་ལུང་པ་འདི་རྒྱ་ནག་གིས་འཕྲོག་པ་རེད། བཅིངས་འགྲོལ་བཏང་ཡིན་ཞེས་བྱས་50་ནང་ལོགས་ལ་ཡ་འདུ་ཤེས་སླེབས་བྱས་བཙན་འཛུལ་བྱས་པ་རེད། ཧམ་བཟུང་བྱས་བྱས་ང་ཚོ་འདི་གི་འདི་ད་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཡ་གྱར་བ་རེད་དེ། རྒྱ་ནག་ལ་མེད་པ་དམངས་གཙོའི་ལག་བསྟར་ཅིག་ང་ཚོ་རྒྱལ་ཁབ་27་ནང་ད་རེས་འདི་བྱེད་ཐུབ་ཡོད། འདི་ང་ཚོའི་གཟི་བརྗིད་རེད། འདི་ རྒྱ་ནག་གི་གོ་བ་ལེན་དགོས་གཅིག་ཆགས་ཀྱི་ཡོད་རེད། གཉིས་ནས་ང་ཚོ་དེ་གའི་དེ་ཁ་བྲལ་རིང་ལུགས་ཀྱི་སྣང་བ་འཁྲུལ་བའི་གི་ཨ་ནི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་ཡོད་རེད། ཁ་བྲལ་རིང་ལུགས་ངོ་མ་དེ་སུ་རེད། ཁ་བྲལ་རིང་ལུགས་ངོ་མ་འདི་རྒྱ་ནག་དམར་ཤོག་རྒྱ་ནག་གཞུང་དེ་རེད། ང་ཚོ་ཕ་མ་དང་ཁ་བྲལ་བཅུག་ཡོད་རེད། ང་ཚོ་རིག་གཞུང་དང་སྐད་ཡིག་དེ་གའི་དེ་སྦྱང་ཡག་གི་ཁ་བྲལ་བཅུག་ཡོད་རེད། ཁ་བྲལ་ངོ་མ་འདི་རྒྱ་ནག་གཞུང་ཆགས་རེད། སྐྱབས་མགོན་རིན་པོ་ཆེ་ཁ་བྲལ་རིང་ལུགས་ཤིག་བོད་མིའི་སྒྲིག་འཛུགས་ཁ་བྲལ་རིང་ལུགས་རེད་ཟེར་ག་དུས་ཡོད་ནས་འདུག་ཞིག་གསར་འགྱུར་སྤེལ་བསྡད་ཡོད་རེད། དྲིལ་བསྒྲགས་བྱེད་བསྡད་ཡོད་རེད། ཁ་བྲལ་རིང་ལུགས་ངོ་མ་འདི་རྒྱལ་སྤྱིའི་གི་སྤྱི་ཚོགས་ཐོག་ནས་ཧ་གོ་ཡ་འདུག་འདི་ཨ་ནི་རྒྱ་ནག་གཞུང་རེད་ཟེར་ཞུ་ཡིན། དེ་ནས་ད་དེ་རིང་འོས་བསྡུའི་ནང་ལོགས་ལ་ཡང་ང་རང་ཚོ་ཆ་ཤས་ནས་གཅིག་འདི་ང་རང་ལྟ་བུ་ཆ་བཞག་པ་ཡིན་པ་ན་བོད་གཞུང་སློབ་གྲྭ་ནས་འཚར་ལོངས་བྱས་བྱས་ད་རྩེད་མོ་དང་དར་ཟས་བྱས་ད་ལྟ་གང་ཡོད་པ་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་མིའི་སྒྲིག་འཛུགས། ཨ་ནི་ལྷག་པར་དུ་བོད་ཁྱིམ་གྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེ་ཡོང་བཞག་པ་ཅིག་མི་འདུག་སུས་ཞུ་ཆོག་པ་ཅིག་རྩ་བ་ཉིད་ནས་མེད། དེ་འདྲ་སོང་ཙང་དྲིན་ཆེན་དྲིན་དུ་བརྩི་བའི་ཐོག་ནས་ཨ་ནི་རང་ངོ་རང་ཤེས་དང་རང་འགན་རང་འཁུར་ཟེར་བའི་ཐོག་ནས་མིང་ཐོག་ནས་སོ་སོས་ཀྱི་གང་ཤེས་པ་གང་བརྗོད་པ་དེ་བོད་སྤྱི་པའི་ཐོག་ལ་ཁུངས་ཡ་ཐོག་ལ་སོ་སོ་གི་ཆོད་སེམས་བརྟན་པོ་ཡོད་པའི་ཐོག་ནས་དེ་རེ་ཞིག་འོས་བསྡུ་ཡར་ལངས་ཀྱི་ཡོད། དེ་འདྲའི་དུས་ཙམ་པ་ལ་ད་སོ་སོ་གལ་སྲིད་སྤྱི་འཐུས་དངོས་སུ་འདེམས་ཐོན་བྱུང་བ་ཡིན་པ་ན་རྩ་བའི་གཞི་རྩའི་གི་དམིགས་ཡུལ་བཞི་ཡོད། ལས་ཀའི་གྲུབ་པའི་ཐོག་ལ། དང་པོ་དེ་ད་རེས་ཀྱི་རྩོམ་ཤོག་འདིའི་ནང་ལོགས་ལ་རྒྱ་ནག་གིས་ག་རེ་གསུངས་ཡོད་ན། ཁོང་ཚོས་བོད་ནང་ལོགས་ཀྱི་མགྲིན་ཚབ་བྱེད་ཐུབ་ཀྱི་མ་རེད་ཟེར་གྱི་ཡོད། ང་ཚོས་བོད་ནང་མགྲིན་ཚབ་བྱེད་ཐུབ་དང་། ད་ལྟ་བར་དུ་ལོ་67ལྷག་ཙམ་བྱེད་བསྡད་ཡོད། བོད་རྒྱལ་ཁབ་ཟེར་ཡ་དེ་དབུ་བཙུགས་ནས་ལོ་སྟོང་ཕྲག་བརྒྱུད་པའི་སྒྲིག་འཛུགས་གཅིག་ཡོད་པ་དེ་བོད་དང་བོད་མིའི་མགྲིན་ཚབ་བྱེད་ཐུབ་མཁན་དེ་བོད་མིའི་སྒྲིག་འཛུགས་རེད། བོད་མིའི་སྒྲིག་འཛུགས་དེ་ད་ལྟའི་དམངས་གཙོའི་ལམ་ལུགས་ཐོག་འགྲོ་ཡོད་དུས་ཙམ་པ་ལ་ང་ཚོ་དེ་གའི་དེ་བོད་མི་དམངས་གཙོའི་བརྒྱུད་རིམ་དེ་མུ་མཐུད་ནས་གནས་ཡ་ཆེད་དུ་འོས་མི་ལ་ལངས་ཀྱི་ཡོད། དེ་སོང་ཙང་སོ་སོ་ཡིན་པ་ཡིན་ནའི་དམིགས་ཡུལ་དང་པོ་དེ་བོད་ཆོལ་ཁ་གསུམ་མདོ་སྨད་ཁོངས་ནས་ལངས་ཀྱི་ཡོད། བོད་ཆོལ་ཁ་གསུམ་གྱི་སྤྱི་པའི་འཐུས་མི་དེ་བྱེད་ཡ་གི་དམིགས་ཡུལ་འདི་དང་། གཉིས་པ་དེ་ལ་ཡང་ཁྲིམས་བཟོ་ལྷན་ཚོགས་ཀྱི་ཐོག་ནས་ལས་འགན་ཅིག་ཡིན་པའི་ཆ་ནས་ཁྲིམས་སྒྲིག་བསྐྱར་བཅོས་བྱེད་ཡ་དང་ཁྲིམས་སྒྲིག་གཏན་འབེབས་བྱེད་ཡ། དུས་དང་མི་མང་གི་མངོན་འདོད་ལ་དཔག་པའི་ཁྲིམས་སྒྲིག་གཏན་འབེབས་བྱེད་ཡ་ཅིག་གསུམ་ནི། ཁྲིམས་མཐུན་གྱི་ཐོག་ནས་རྒྱ་ནག་མི་མང་གིས་ཨ་ནི་རྒྱ་ནག་དམར་ཤོག་ཚོགས་པས་བོད་ནང་ལོགས་ལ་ཡང་འགྲོ་བ་མིའི་ཐོབ་ཐང་དེ་གའི་དེ་རྡོག་རོལ་བཏང་བ་དེ་གའི་དེ་ཆབ་སྲིད་དང་ཁྲིམས་གཉིས་ཀའི་གི་ཐོག་ནས་ཞུ་གཏུག་བྱས་ཏེ་སོ་སོའི་ངོས་ནས་ཡིན་ན་གལ་ཆེ་ཤོས་གསུམ་པ་དེ་བརྩི་གི་ཡོད། མཐའ་མ་དེ་ང་ཚོའི་བོད་མིའི་རང་དབང་འཐབ་རྩོད་དེ་མི་རབས་གཅིག་དང་མི་གཅིག་གི་སྐད་ཆ་དེ་མ་རེད། དེ་ང་ཚོ་མི་ཚང་མས་ཀྱི་ལས་འགན་འཁུར་ཡ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཚང་མ་ལ་རྒན་གཞོན་བར་གསུམ་གྱི་འཐབ་རྩོད་ཅིག་ཡིན་པ་གང་ཞིག་ལ་ང་ཚོ་འཐབ་རྩོད་ག་འདྲ་ཞིག་ནས་སྲོག་རྩ་ལྟ་བུ་འདི་གཞོན་སྐྱེས་ཡིན་པའི་ཆ་ནས་གཞོན་སྐྱེས་ཚོ་ལ་དམིགས་སུ་བཀར་བྱས་གཞོན་སྐྱེས་ཀྱི་ལས་འགན་ཐོག་ལ་ཆེ་མཐོང་བྱས་དང་སྡིངས་ཆ་བསྐྲུན་ཡ་དང་དེ་འདྲ་ཐོག་ལ་སོ་སོའི་ངོས་ནས་ལས་དོན་འདིའི་གཞིའི་ཐོག་ལ་སོ་སོའི་ངོས་ནས་དམིགས་ཡུལ་དང་ལས་ཀ་བྱེད་ཀྱི་ཆོད་སེམས་བརྟན་པོ་ཡོད་ཞེས་ཞུ་ཡིན། ཐུགས་རྗེ་གནང་། དེ་རྣམ་པ་ཚོ་ཚང་མ་ལ་ཨ་ནི་འཚམས་འདྲི་ཡོད་པ་ཞིག་དེ་ནས་ད་ཆ་ང་ཚོ་ལས་རིམ་གྱི་འགྲོ་སྟངས་ལྟར་ང་རང་ད་མཚམས་སྦྱོར་མདོར་བསྡུས་ཐོག་ཅིག་བྱས་པ་ཡིན་ན་ངའི་མིང་ལ་ལྷ་དབང་ཟེར་གྱི་ཡོད། ང་རང་སྐྱེས་ས་དེ་མདོ་སྨད་ཀྱི་རེབ་གོང་རེད། བོད་ཀྱི་ནང་ལོགས་ནང་འགྲིག་གང་། བོད་ཀྱི་ནང་ལོགས་ནང་འགྲིག་གང་ད་ཨ་ནི་ཅིག་ད་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཚང་མ་ཅིག་སྒོ་འགྲིམས་ཚར་བའི་རྗེས་ལ་ཡ་1999གི་ལོ་རྒྱ་གར་ལ་ཡོང་། རྒྱ་གར་ལ་ཡོང་ལུགས་བཞིན་ནི་ཚོགས་སྒེར་སློབ་གྲྭའི་ནང་དེ་ཟླ་བ་ཁ་ཤས་ལ་བསྡད་ཅིང་། ཨ་ནི་དེའི་གི་རྗེས་ལ་ནོར་གླིང་གི་མཐོ་རིམ་སློབ་གྲྭའི་ནང་དུ་ཡིན་གྱི་དང་། དེ་ནས་སློབ་མཐར་ཕྱིན་ལུགས་ཀྱི་རྗེས་ལ་ད་ང་ཚོ་རིག་གཞུང་ཉམས་ཞིབ་པ་དང་ཨ་ནི་མཐོ་རིམ་སློབ་གྲྭ་གི་དགེ་རྒན། ད་ག་ནང་བཞིན་དུ་དགའ་ལྡན་ཕོ་བྲང་གི་བཀའ་འདྲི་མདོ་སྨད་ལོ་རྒྱུས་རྩོམ་སྒྲིག་གི་རྩོམ་སྒྲིག་པ། དེ་བཞིན་དུ་ད་2025ལོ་གི་ང་ཚོ་ཨེ་ཌི་འགན་འཛིན་གྱི་འོས་མི་བྱས། ད་ནམ་རྒྱུན་སོ་སོ་གི་ཁ་ཕྱོགས་ལྟ་བུ་དེ་བོད་ཀྱི་རིག་གཞུང་བྱས། ད་བོད་ཀྱི་རིག་གཞུང་གི་སྒང་ལ་ཞིབ་འཇུག་ཅིག་བྱས། ད་དམིགས་བསལ་གྱི་ང་ཚོ་རྒྱ་གར་ན་ཡོད་དུས་གང་ད་བོད་ཀྱི་རིག་གཞུང་ཟེར་བ་དེ་གང་ན་ཡོད་པ་ལབ་ན་ཧི་མ་ལ་ཡ་གི་རི་རྒྱུད་ན་ཡོད་པ་ཡིན་ཙང་། ད་དེ་ནས་ཡར་ལ་བསྡད་པ་གི་མི་ལོ་20ལྷག་ཅིག་ལ་ཧི་མ་ལ་ཡ་གི་རི་རྒྱུད་ལ་ཡང་དང་བསྐྱར་དུ་བསྐོར་ནས་ནས། ཧི་མ་ལ་ཡ་གི་རི་རྒྱུད་ཀྱི་ཅིག་གི་སྐད་བརྡ་རིག་པ་ཡིན་པ་ན་འདྲ། ཡུལ་སྲོལ་གོམས་འདྲིས་ཡིན་པ་ན་འདྲ། ཨ་ནི་ཁོང་ཚོ་གི་ལུང་པ་དེ་ན་ཡོད་བསྡད་པ་གི་ལོ་རྒྱུས་ཀྱི་བྱུང་ཆ་ལ་ཞིབ་འཇུག་བྱས་ནས་ནས། ད་དེ་ག་རེ་རེད་ལབ་པ་ཡིན་པ་ན་བོད་ཀྱི་ད་རིག་གཞུང་གི་སྐོར་རྒྱ་མཚོ་རྒྱལ་ས་གི་སྐོར་དེ་ཅིག་ཡིན་པ་ཡིན་ཙང་། ཨ་ནི་དེ་འདྲའི་གི་སྒང་ལ་ཡ་ཨ་ནི་དཔེ་ཀློག་དང་བསམ་གཞིག་ཨ་ནི་རྩོམ་འབྲི་བྲིས་ད་ཅིག་གི་ཡང་མི་དེ་འདྲ་ཞིག་ཡིན། ད་དེ་ནས་ང་ཚོ་བརྒྱུད་རིམ་གཉིས་པ་འགྲོ་འགྲོ་དེ་ད་ད་ལོ་ང་འགྲོ་བཞིན་པ་འདི་ད་བོད་མི་མང་སྤྱི་འཐུས་ཀྱི་འཐུས་མི་ཅིག་ལ་ཁོ་ལངས་དགོས་པ་གི་རྒྱུ་མཚན་ད་རིམ་པ་ཁ་ཤས་ཤིག་ཡོད་པ་རེད། དེ་གི་ནང་གི་ད་གཙོ་བོ་སྙིང་བོ་གཞི་ཨ་མ་འདྲ་བོ་དེ་ད་ག་རེ་རེད་ལབ་པ་ཡིན་པ་ན་བཙན་བྱོལ་སྤྱི་ཚོགས་ཀྱི་ནང་དེ་འདི་རེད་ཅིག་ཅིག་བལྟས་བསྡད་དུས་གང་ན་སེམས་ལ་རང་བཞིན་གྱིས་ད་དངངས་སྐྲག་ནན་ཡང་ནོན་མི་ཐུབ་པ་དེ་འདྲ་ཅིག་ཁོ་ཡོང་གི་འདུག་ དངངས་སྐྲག་དེ་ག་བ་ནས་ཡོང་གི་འདུག་ལབ་པ་ཡིན་པ་ན། ད་རྒྱལ་བ་རིན་པོ་ཆེ་གི་དགུང་ལོ་དགུ་པ་དེ་ང་ཚོ་ཚང་མ་གིས་དེ་ཤེས་དགོས་པ་རེད། ད་རྒྱལ་བ་རིན་པོ་ཆེ་ད་ལོ་དགུང་ལོ་91་ལ་སོན་ཚར་བ་རེད། རྒྱལ་བ་རིན་པོ་ཆེ་གི་དགུང་ལོ་གི་བབ་དང་བསྟུན་ནས། དེ་ང་ཚོ་བོད་མི་རིགས་ད་ས་ཡ་7་ལྷག་ཅིག་ཡོད་པ་རྩམ་པ་ཟ་མཁན་པ་ཚང་མ་གི་སྙིང་ལ་ད་དེ་འདྲའི་གི་དངངས་སྐྲག་ཅིག་སྐྱེ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དེ་དང་བོད་མི་རིགས་ཀྱི་བར་གྱི་འབྲེལ་བ་དང་། ལྷག་པར་དུ་རྒྱལ་བ་སྐུ་ཕྲེང་14་པ་དང་བོད་མི་རིགས་ཀྱི་བར་གྱི་འབྲེལ་བ་འདི་ང་ཚོ་སྨྲ་བསམ་བརྗོད་མེད་ཟེར་བ་དེ་རེད། དེ་རིང་སང་ཉིན་གྱི་རྒྱལ་བ་སྐུ་ཕྲེང་14་པ་དེ་དང་བོད་མི་རིགས་ཀྱི་བར་གྱི་འབྲེལ་བ་དེ་འཛམ་བུ་གླིང་འདིའི་སྒང་ན་བླ་མ་དང་སློབ་མ། གདུལ་བྱ་དང་གདུལ་བྱའི་མགོན་ཟེར་བ་དེ་ཡོད་པ་སུ་གཅིག་གི་བར་ལ་ཡང་བྱུང་མ་མྱོང་ནོ་གི་ད་འབྲེལ་བ་དམིགས་བསལ་བ་ཆགས་པ་རེད། དེ་ལྟ་བུ་དེ་ལ་དེ་རྒྱལ་བ་རིན་པོ་ཆེ་དང་བོད་མི་རིགས་ཀྱི་བར་གྱི་འབྲེལ་བ་དེ་དེ་རིང་སང་ཉིན་འཛམ་བུ་གླིང་འདི་ན་ཡོད་བསྡད་པའི་སྐད་ཡིག་ཅིག་གིས་ད་ལྟ་ཞུ་ཐུབ་དགོས་པ་མ་རེད། ག་རེ་ལབ་པ་ན་ང་ཚོ་ཐུན་མོང་མ་ཡིན་པ། ང་རང་ཚོ་གི་བར་གྱི་འབྲེལ་བ་དེ་ད་ལྟ་འཛམ་བུ་གླིང་འདི་ན་ཡོད་འདུག་གི་སྐད་ཆ་གང་རུང་བ་ཅིག་གི་ཆ་ཚང་བ་ཅིག་བཤད་རྒྱུ་གི་སྐད་ཡིག་གི་ལོ་ཚིགས་དང་རྒྱུ་མཚན་དེ་རིགས་གང་བ་རེད། དེ་འདྲའི་གི་འབྲེལ་བ་ཞིག་ཡོད་པ་རེད། ད་དེ་ནི་གང་ན་ཨ་ནི་ང་ཚོ་གི་དེ་འདྲའི་གི་འབྲེལ་བ་ཡོད་རྒྱུ་གི་ང་ཚོ་གི་སྐྱབས་དང་མགོན་དེ། ད་དེ་འདྲའི་གི་དགུང་ལོ་ཁོ་བབ་དང་ཡང་ཅིག་སོང་བ་ཙམ་པོ་དེ་ལ། ད་ང་ཚོ་ལ་དངངས་སྐྲག་ཡོང་དགོས་པ་རེད། ང་རང་གིས་ནམ་རྒྱུན་གང་ཅིག་བསམ་དགོས་པ་ལབ་ན། ང་ཚོ་གི་ད་ལྟ་ཡོད་བསྡད་པ་གི་བོད་མི་ས་ཡ་7་ལྷག་ཅིག་ད། ང་ཚོ་གྲངས་ཐོ་ལྟར་སོང་པ་ན་ཁོ་གཏན་འབེབས་བྱས་པ་རེད། བོད་མི་ས་ཡ་7་ཅིག་ཡོད་རེད། བོད་མི་ས་ཡ་7་གིས་མཚོན་པའི་ང་ཚོ་ཤི་བོ་དང་གསོན་པོ་ཤི་གསོན་གཉིས་ཆ་ཐམས་ཅད་པོ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་པ་ལ། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་སྟེང་ན་སྐྱེས་ད་ལོ་ལུས་ཀྱི་བ་སྤུ་རེ་རེ་ལ་ངོས་འཛིན་བྱ་ཐུབ། ང་ཚོ་བོད་མི་ས་ཡ་7་དེ་གང་རེད་ལབ་པ་ཡིན་ན་ཞིང་ཁ་གཅིག་ན་སྐྱེས་ད་རྒྱུ། ང་ཚོ་འབྲུ་གཅིག་ཡིན་པ་ནི་རྒྱལ་བ་རིན་པོ་ཆེ་གི་ཞིང་ཁ་རེད། ང་ཚོ་གི་ཞིང་དེ་ལ་ཉམས་མྱོང་། ཞིང་ཁ་དེ་ལ་ཉམས་མྱོང་བྱུང་བ་ཡིན་ན་ང་ཚོ་ལ་འབྲུ་ཟེར་བ་དེ་སྐྱེ་ས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཀྱི་ཨ་ནི་ག་རེ་ཟེར་དགོས་ཀྱི་ཕན་གཞུང་དང་འདི་ནས་བཞག་སྟེང་ཁུ་ཁུ་སྐུ་གི་སྟེང་ན་བཞུགས་བསྡད་འདུག་གི་བ་སྤུའི་བུ་ག་རེ་རེ་ང་ཚོ་བོད་མི་རེ་རེ་ཡོད་པ་ན་ང་ཚོ་དེ་ལ་བརྟེན་དང་བལྟས་ཨ་ནི་ད་དུང་ང་ཚོ་འཚོ་སྡོད་བྱེད་དགོས་པ་རེད། འཛམ་བུ་གླིང་འདིའི་སྒང་ནས་མདོར་བསྡུས་སོང་པ་ན་བོད་མི་རིགས་ཟེར་བ་ཅིག་ད་ལྟ་གནས་སྟངས་ག་ཚོད་སྐྱོ་པོ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་འདི་ཚང་མ་ཁོ་ལྟ་ས་ཉན་ས་ཅིག་ཡོད་པ་འདི་གི་ཨ་ནི་གནས་བབ་འདི་སུས་བསྐྱལ་བ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཁོ་ན་ཉག་གཅིག་གིས་བསྟན་པ་རེད། ང་ཚོ་བཤད་སྟངས་ཤིག་ཡོད་པ་རེད་བ། ང་ཚོ་གི་སྔོན་མ་ཅིག་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གྲོས་ཚོགས་ཀྱི་ནང་ནས་དེ་གི་དཔེ་ཅིག་བཞག་ཡོད་པ་རེད། ད་དེ་རིང་ཅིག་བལྟས་ཡོང་དུས་དང་པོ་དེ་ནི་དེ་རིང་འདྲ་བོ་ཅིག་ཡིན་པ་ན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གོ་སྒྲིག་བྱས་ཏེ་ང་ཚོ་དེ་ཚོགས་འདུ་ཅིག་ཚོགས་པ་རེད། ང་ཚོས་གཏམ་བཤད་ཅིག་བྱས་པ་རེད། ང་ཚོ་གྲོགས་པོ་ནང་ལ་ལངས་གི་ཡོད་རེད། ང་ཚོ་གི་མིག་གི་ནང་ས་དེ་འདྲ་ཞིག་རེད། ཡིན་པ་ནི་དོན་དག་ངོ་ནས། རྒྱལ་བ་རིན་པོ་ཆེ་གི་ཞལ་འདེབས་མེད་ན། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་མེད་ན་དེ་རིང་ང་ཚོ་ནང་གི་ཡོད་རེད། ཡོད་མ་རེད། དེ་ང་ཚོ་ཡིན་གཅིག་མིན་གཉིས་ཁེལ་དགོས་པ་རེད། ང་ཚོ་བཤད་སྟངས་ཅིག་ཡོད་པ་རེད་པ། ང་ཚོ་ནོར་འདོད་པ་ལ་ནོར་དང་ནི། བུ་འདོད་པ་ལ་བུ་དང་ནི་ཟེར་དགོས་འདུག་ཕུན་ཚོགས་ཐམས་ཅད་ཀྱི་འབྱུང་གནས་དེ་རྒྱལ་བ་རིན་པོ་ཆེ་ཡིན་པ་ཅིག་ཐོག་མ་དེ་ལ་འདི་ལ་ཕེབས་པའི་གཞོན་སྐྱེས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་དང་མཉམ་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ནི་དེ་འདྲའི་གི་གོ་སྐབས་ཅིག་གནང་བ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ང་རང་གི་མིང་ལ་བསྟན་འཛིན་ཆོས་དབྱངས་ཟེར་གི་ཡོད། ང་རང་གི་བོད་ཡིག་གི་རྨང་གཞི་དང་ཨ་ནི་རྒྱ་ཡིག་གི་རྨང་གཞི་དེ་བོད་ནས་བྱས་ཡིན། དེ་ནས་རྗེས་ལ་བཙན་བྱོལ་ལ་ཡོང་ནས་སུ་ཇཱ་དང་ས་རཱ་མཐོ་སློབ་ནས་ད་དབྱིན་ཡིག་དང་བོད་ཀྱི་ལོ་རྒྱུས་དང་ཨ་ནི་ནང་ཆོས་འདི་ཕྱོགས་ལ་རྨང་གཞི་རྒྱ་གར་ལུང་པ་ནས་བཞག་ཨ་ནི་དེ་རྗེས་ལ་ད་སོ་སོ་གི་ཅིག་ངེས་ཤེས་འདུག་ག་རེ་ཐོབ་སོང་ལབ་ན། ཨ་ནི་ཨ་ལས་བོད་མི་རིགས་ལ་ཟེར་བ་འདི་འདྲ་ཞིག་འདུག་ཨ་བསམ་ནས་གཞུག་ནས་ངེས་ཤེས་དེ་རྒྱ་གར་ལུང་པ་བ་ནས་སོ་སོ་སེམས་ལ་དེ་འདྲ་ཞིག་ཐོབ་པ་ཡིན། དེ་ལ་བརྟེན་ནས་ད་སོ་སོ་སྐད་དང་རིག་གཞུང་ལ་ཡང་སོ་སོ་ལ་འགན་ཅིག་ཡོད་པ་དེ་ཧ་གོ་ནས། ཨ་ནི་སློབ་གྲྭ་ནང་ནས་ཡིན་ན་ཅིག་དེ་འདྲའི་གི་ད་འདི་གི་རྩོམ་རིག་དང་སོ་སོ་རིག་གནས་ཀྱི་སྒང་ལ་ཅིག་ཅུང་ཙམ་ཅུང་ཙམ་དེ་འདྲའི་ཁུར་མྱོང་ཡོད། དེ་དང་མཉམ་དུ་ཨ་ནི་སློབ་གྲྭ་རིག་གནས་རབ་འབྱམས་པ་མཐར་ཕྱིན་པ་དང་ཨ་ནི་ཤོག་བུ་ལ་ཐོན་པ་དང་ལ་ད་ཐད་ཀར་སོ་སོ་གི་དགེ་ལགས་ཀྱི་དེ་ཚོ་གི་སློབ་གསོ་གནང་བཞིན། ཨ་ནི་སློབ་གྲྭ་ནས་ད་གྲོས་མོལ་དང་བརྡ་ལན་ཟེར་བ་དེ་ལ་དྲིན་ལན་འཇལ་དགོས་རེད་ཟེར། བོད་གཞུང་ལ་ཕྱི་ལྔ་ལ་མ་མཐའ་ན་ཞབས་ཕྱི་སྒྲུབ་དགོས་རེད། དེ་འདྲའི་གསུང་བ་དང་ལམ་སྟོན་གནང་བཞིན་ཕྱི་ལོགས་ལ་སླེབས་པ་དང་ཨ་ནི་རྒྱལ་སྤྱིའི་བོད་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་ལ་ཞུགས་ནས། དེ་ནས་དཔལ་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་རྒྱུན་ལས་དང་རྩོམ་སྒྲིག་པ། ཨ་ནི་གསར་འགོད་པ། ཨ་ནི་དེའི་རྩིས་པ་དེ་གཅིག་ལྕོགས་ཀྱི་ལས་ཀ་ལོ་བཞི་ཙམ་ལ་བྱས་ཡིན། ཨ་ནི་དེའི་རྗེས་ལ་ད་ཡང་བསྐྱར་ཅིག་བོད་ལ་འགྲོ་ནས་བོད་ཀྱི་གནས་སྟངས་དང་ག་འདྲ་ཅིག་ན་བསམ་ནས། བོད་ལ་རབ་དང་རིམ་པ་བྱས་ཐེངས་མ་གསུམ་འགྲོ་ཡག་གི་གོ་སྐབས་རག་སོང་། དེ་ཡང་ཅིག་བོད་ནང་ནས་སོ་སོ་གི་ནང་མི་དེ་ཚོ་གི་བར་འདུག་དེ་སོ་སོ་གི་ལས་ཀ་ཚང་མ་སྤང་ལ་བཞག་ནས། ཨ་ནི་ད་རྒྱ་མི་གཞུང་གིས་དེ་འདྲ་བྱས་ནས་ཨ་ནི་ང་བོད་ལ་ཡང་འགྲོ་ཡག་གི་གོ་སྐབས་རག་སོང་། ཡིན་ན་འགྲོ་དུས་ཙམ་པ་བོད་ནང་གི་ཚང་མ་ཏིག་ས་ཆ་ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་ཡུལ་ལ་སོགས་པ་བཅས། ཨ་ནི་ད་རྒྱ་ནག་གི་སྔོན་མ་གི་ང་ཚོ་གི་གྲོང་ཁྱེར་ཤིན་ཡན་ཟེར་བ་དང་། རྒྱ་ནག་རི་བོ་རྩེ་ལྔ་ད་དེ་ཚང་མ་ལ་ཅིག་ས་ཆ་གལ་ཆེན་པོ་ཚང་མ་ལ་ལྐོག་ལྐོག་སིལ་སིལ་བྱས་ནས་ཅིག་འཆམ་འཆམ་འགྲོ་ཐུབ་སོང་། དེ་ཐོག་དེ་ནས་ད་བོད་ནང་གི་མི་གི་བསམ་བློ་དང་། ཨ་ནི་རིག་གནས་དང་ཡུལ་སྲོལ་གོམས་གཤིས་དང་དེ་ཕྱོགས་ལ་ཡང་ད་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་མེད་དེའི་སྐོར་ནས་ཡང་ཅིག་སོ་སོ་ལ་ངེས་ཤེས་མང་པོ་ཞིག་ཐོབ་སོང་། དེ་འདྲ་ཞིག་ཡིན། ད་དེ་འདྲ་ཞིག་གི་སྒང་ནས་ད་རང་རྒྱ་ཡང་བོད་ནང་ནས་ཅིག་འདུག་མ་ད་འདུག་ལ་མ་འདུག་པའི་དབང་གིས། ད་དེ་བཙན་བྱོལ་ནང་ལ་ང་ཅིག་བོད་མི་རིགས་ཟིག་སོ་སོ་ལ་ཅིག་ཡོད། བོད་གཞུང་ཅིག་ཡོད། དེ་སྒང་ལ་རྒྱལ་བ་རིན་པོ་ཆེ་ཡོད་བསམ་ནས་ཡང་བོད་ཀྱི་ནང་མི་དང་ཕ་མ་ལ་བཤད་མ་ཆོག་པ་བྱས་ནས་ཡང་ཕྱིར་བཙན་བྱོལ་ནང་ལ་ཡོང་བ་ཡིན། ཡོང་ནས་དེ་ནས་ད་སོ་སོ་གི་ལས་ཀ་ཅིག་བྱེད་དགོས་ས་རེད། ད་ད་ལྟ་བར་དུ་ད་ང་ཚོ་སོ་སོ་གི་ཕ་མ་ལ་དྲིན་ལན་ཅིག་འཇལ་མ་ཐུབ་ན་བོད་མི་རིགས་ལ་དྲིན་ལན་ཅུང་ཙམ་ཅིག་འཇལ་ན་བསམ་ནས། ཡང་ཕྱིར་འདི་ལ་ཡོང་ནས་ཨ་ནི་སོ་སོ་དང་བླངས་ཀྱི་ངོས་ནས་ཅིག་ལས་ཀ་བྱེད་ཡ་དང་། རིག་གནས་ཀྱི་སྒང་ལ་ཅིག་ལས་ཀ་བྱེད་ཡ་དེ་འདྲ་ལ་འབད་བརྩོན་བྱས་ནས། རྡ་ས་ས་གནས་འཐུས་ཚོགས་ཀྱི་འདི་ད་དང་པོ་དང་པོ་དེ་འཐུས་མི་ལ་ལངས། དེ་ནས་ཁོ་ཚོ་འོས་འདེམས་བྱུང་། དེ་གི་ཡང་བསྐྱར་སླར་ཡང་ཐེངས་གཉིས་པ་དེ་ཁོ་ཚོ་གི་འོས་འདེམས་བྱུང་ནས། དེ་གི་ས་གནས་འཐུས་ཚོགས་ནང་ལ་ཅིག་མི་མང་གི་དཀའ་ངལ་ནི་ག་འདྲ་ཅིག་སེལ་དགོས་ཀྱི་འདུག་མི་མང་ལ་དཀའ་ངལ་ག་འདྲ་ཞིག་འདུག་དེའི་སྒང་ལ་རྒྱུས་ལོན་ཟིག་ཡང་གང་ལ་གང་འཚམ་ཞིག་བྱེད་ཐུབ་སོང་། གོ་སྐབས་དེ་ཡང་ང་ལ་མི་མང་གིས་གནང་བ་ཡིན། ནི་མི་མང་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེ་དང་མཉམ་དུ་ད་ལྟ་ཡིན་ན་ཞོར་ནས་སོ་སོ་གི་ཡང་སྐད་ཡིག་དེ་ད་ཉམས་ཆག་འགྲོ་བཞིན་པའི་ཚང་མ། འདི་དེ་གི་ཡང་དེ་སྒང་ལ་སེམས་འཚབ་ཡོང་ནས་སོ་སོ་གི་ཅིག་བྱེད་དགོས་ས་རེད་བསམ་ནས། དེ་འདྲ་བསམ་ནས་ཨ་ནི་ད་ལྟ་བོད་གཞུང་གི་ཨ་ནི་བརྙན་འཕྲིན་ཁང་ལ་དང་བླངས་ཀྱི་ཨམ་སྐད་ཀྱི་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། དེ་ཡིན། དེ་ནས་ད་ལོ་རྒྱུས་དེ་ཙམ་ཅིག་ཡིན། དེ་ནས་གཉིས་པ་དེ་ད་ང་སྤྱི་འཐུས་ལ་ལངས་པ་གི་རྒྱུ་མཚན་ག་རེ་ཡིན་ལབ་ན། ང་དམིགས་བསལ་གྱི་ད་དྲི་བ་དེ་ལ་ལན་ཁེ་རྒྱག་ཡ་ཡོད་མ་རེད། ང་སྤྱི་འཐུས་ལ་དམིགས་བསལ་ལངས་མེད། ཡིན་ན་ཡང་མ་ལངས་པ་དེ་ཡང་མདོ་སྨད་ནང་ན་ང་ལས་ལྷག་ག་ད་རྒན་རབས་གཞོན་སྐྱེས་མང་པོའི་ནང་ལ་ཤེས་ཡོན་ཕྱོགས་གང་ཅིའི་ཐད་ནས་འཇོན་པོ་རྐྱང་རྐྱང་ཡོད་དུས་ཚང་མ། ད་ང་འདྲ་བོ་ཞིག་གིས་དེ་འདྲ་ཞིག་ལས་ཀ་དེ་རླབས་ཆེ་བའི་ལས་ཀ་ཅིག་ཚང་མ་ངས་འཇོན་གི་མ་རེད་བསམ་ནས། ང་རང་གི་ཡིད་ཆེས་དེ་མི་གཞན་པ་ཞིག་ལ་སྤྲད་དེ། ཨ་ནི་དེ་ཚོའི་ནང་ལ་སོ་སོ་གི་རྒྱབ་སྐྱོར་བྱེད་ཡ་དང་། ང་ལངས་ན་ཡང་ན་ཁོ་རང་གི་སྐབས་ཅིག་ལ་ཅིག་ང་འཐུས་ཤོར་འགྲོ་ས་རེད་བསམ་ནས་ཨ་ནི་ང་ལངས་མེད། འོ་དེ་འདྲའི་ཨ་ནི་ཡིན་ན་ཡང་ད་མཐའ་མ་དེ་ལ་མང་ཚོགས་ཀྱིས་ཡང་སོ་སོ་གི་དམངས་གཙོ་བེད་སྤྱོད་བཏང་ནས་ད་ང་ཡར་ཅིག་སླེབས་ཡོད་ས་རེད། དེ་ཚང་མ་ད་འོས་བསྡུ་ལྷན་ཁང་ནས་ཁྱོད་རང་དེ་གི་20་ཐམ་པ་ནང་ལ་བསྡད་དགོས་ཀྱི་རེད་ཟེར། གཞན་པ་མང་པོ་ཞིག་གིས་དགོངས་པ་ཞུས་པའི་རྐྱེན་གྱིས་ཁྱོད་རང་དེ་ལ་མི་འདུག་རང་འདུག་རེད་ཟེར། ཚང་མ་དགོངས་པ་ཞུས་ན་དེ་དགོངས་པ་ཞུ་ཡ་གི་དམིགས་བསལ་གྱི་ཐབས་ལམ་ཁེ་ང་བྱུང་མ་སོང་། ད་ཁྱོད་ཞུས་ནས་མི་ཡོད་མ་རེད་ཟེར། ང་ཞུས་ན་མི་གཅིག་ཡོད་ན་དེ་བྱ་རོགས་བྱོས། ང་ལ་བསམ་ཚུལ་གང་ཡང་མེད་ཟེར། ཚང་མ་ད་སོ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 ་སྐད་ལ་བབ་པ་ཡིན་ན་དེ་ནས་བསྡད་དགོས་རེད་ཟེར་ནས་ནི་དེ་ཚོ་བྱས་ནས་ང་དེ་ལ་བསྡད་ཡིན། ནི་འོས་མི་20་ཐམ་པ་བ་དེ་ང་རང་རེད། ཨ་ནི་དེ་ཡང་ང་མི་མང་གི་ཅིག་ཡིད་ཆེས་བྱས་ནས་ཅིག་ངོ་ཤེས་གྲོགས་པོ་ཡིན་དེ་གཅིག་པོ་མ་ཟིན་པ་ཅིག་དངོས་གནས་མོ་རང་གི་ཅིག་བྱེད་ཀྱི་རེད། ཨ་ནི་བོད་མི་རིགས་ཀྱི་ཆེད་ལ་ཅིག་བྱེད་ཀྱི་རེད་བསམ་ནས་མདོ་སྨད་ཀྱི་ངོས་ནས་ཡང་ཅིག་ལངས་པ་ཡིན་ན་དེ་བསམ་ཡས་ལུགས་པ་དེ་ལ་མི་མང་དེ་ལ་མི་མང་ཚོ་ཡང་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ད་ལྟ་མ་འོངས་པ་མི་མང་གི་ཡིད་ཆེས་དེ་འདྲ་ཞིག་གི་སྒང་ནས་ཨོ་མོ་རང་སོང་ན་དངོས་གནས་ཆོལ་ཁ་ཞིག་གི་ངོས་ནས་འགྲོ་གི་ཡོད་རེད། ད་ཡིན་བོད་མི་རིགས་སྤྱི་ལ་ཕན་པའི་མཐུན་སྒྲིལ་གྱི་ལམ་ནས་ཨ་ནི་ཅིག་ལས་ཀ་བྱེད་ཀྱི་རེད་བསམ་ནས་ང་ཅིག་འོས་ཤོག་ཅིག་བླུགས་པ་ཡིན་ན། ཨ་ནི་དེ་ནང་བཞིན་གྱི་ཨ་ནི་ང་རང་གི་ལས་ཀ་བྱེད་ཡ་གི་དམ་བཅའ་བརྟན་པོ་ཡོད། ཐོག་མ་འདི་ལ་ད་དེ་རིང་འདི་བགྲོ་གླེང་གི་གོ་སྒྲིག་གནང་མཁན་དང་། ཨ་ནི་འདི་དངོས་སུ་ཕེབས་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་རེད། ཨ་ནི་ད་ག་ནང་བཞིན་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལྷན་རྒྱས་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་འབྲེལ་ནས། དང་པོ་འདི་ལ་ང་རང་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུས་པ་ཡིན་ན། སྤྱིར་བཏང་གི་ད་ང་ཚོ་སྤྱི་འཐུས་ཀྱི་ད་འོས་མི་རྣམ་པ་ཚོ་གི་ད་ལོ་རྒྱུས་དེ་མ་མཁྱེན་པ་ཞིག་ད་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ན་ཡང་ཁོ་དེ་མདོར་བསྡུས་ཅིག་ཞུས་པ་ཡིན་ན། ངའི་མིང་ལ་ལྷ་རྩེ་ཟླ་བ་ཚེ་རིང་ཟེར་གྱི་ཡོད། དེ་དང་ནི་ང་བོད་ནས་འདུག་སེ་2002་ལ་ཡ་བོད་ནས་སླེབས་པ་དེ་འདྲ་ཅིག་ཡིན། དེ་དང་ད་ང་བོད་ནས་ངེད་ཀྱི་སློབ་སྦྱོང་དེ་ལོ་16་ཙམ་ཅིག་དང་། རྒྱ་གར་ལ་ཡ་ད་ལོ་7་ཙམ་ཅིག་འདུག་བྱས་ནས་སློབ་སྦྱོང་བྱས། སློབ་སྦྱོང་གི་བརྒྱུད་རིམ་གོ་དེ་འདྲའི་འདྲ་བོ་ཅིག་འདུག་ཟིན། ཨ་ནི་དེ་དང་ད་རྒྱ་གར་ལ་སླེབས་ནས། ད་རྒྱ་གར་ལ་ཡོང་དགོས་ཡ་དེ་ཡང་ད་ ད་ཕར་ཚུར་འདི་རེད། སྐྱབས་མགོན་རིན་པོ་ཆེ་དེ་བཞུགས་ཡོད་རེད། ཨ་ནི་གནས་མཆོག་རྡོ་རྗེ་གདན་ཡོད་རེད། ད་ང་ཚོའི་ཕ་ཡུལ་ལ་ཡ་ད་འདི་གཉིས་རྦད་དེ་ཡོངས་གྲགས་འདྲ་བོ་ཅིག་རེད། འདི་མ་གཏོགས་དོ་བ་ལ་ཡ་སློབ་གྲྭ་ཡོད་འགྲོ་བསམ་པ་དང་། ང་ཚོ་བོད་མིའི་གཞིས་ཆགས་ཡོད་འགྲོ་བསམ་པ་དང་། བོད་པའི་འཐབ་རྩོད་ལ་འདི་འདྲའི་ཤུགས་ཆེན་པོ་ཡོད་འགྲོ་བསམ་པ་འདི་སྤྱིར་བཏང་གི་ང་ཚོའི་ལུང་པར་འདྲ་བོ་ཅིག་ཡིན་ན་འདི་གོ་ཡ་ཐོས་ཡ་འདི་དཔེ་ཉུང་ཉུང་རེད། འདུག་ཟེར། ཨ་ནི་འདི་ཡིན་དུས་ཙམ་པ་ད་ང་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་གྱི་རེད། རྡོ་རྗེ་གདན་གནས་སྐོར་ཅིག་ཡོང་གི་རེད། དེ་ཚོ་བྱུང་པ་ཡིན་ན་ཨ་ནི་ང་བོད་ལ་ལོག་གི་ཡིན་ཟེར་ནས་ངས་འདི་འདྲའི་དང་པོ་དམིགས་ཡུལ་འདི་འདྲ་ཟེར་ནས་སླེབས་པ་རེད། ཨ་ནི་དེ་དང་པོ་བཞུགས་སྒར་ལ་ཡར་འདུག་བཅར་དུས་ཙམ་པ་སྐུ་མདུན་གྱི་ཞལ་རས་དང་པོ་མཇལ་དུས་ཙམ་པ་ཨ་ནི་སྐུ་མདུན་གྱི་ངོས་ནས་ང་ཚོ་ལོ་ཆུང་བ་འདི་གས་འདི་ལ་ཡ་ཕྱག་གི་མཛུབ་མོ་བཙུགས་གནང་ནས་ཨ་ནི་ཁྱེད་རང་ཚོ་ལོ་ཆུང་བ་འདི་གས་འདི་ངེས་པར་དུ་སློབ་སྦྱོང་བྱེད་དགོས་རེད་ད། ང་ཚོ་ཚང་མ་ལ་ཡང་མི་རིགས་ཀྱི་འཐབ་རྩོད་བྱེད་ཀྱི་འགན་ཆ་ཚང་ལ་ཡོད་དུས་ཙམ་པ་ལོ་ཆུང་བ་ཚོ་ཡིན་གཅིག་མིན་གཉིས་ཀྱི་སློབ་གྲྭ་ལ་འགྲོ་དགོས་རེད་ཟེར་ནས་འདི་འདྲའི་བཀའ་གནང་སོང་། ད་བཀའ་འདི་ག་དུས་ཡིན་པ་ཡིན་ན་ཡང་ངའི་སེམས་ནང་ལ་ངས་བསྡད་པ་ཅིག་འདི་འདྲ་ཆགས་ཏེ་འདི་གི་བརྒྱུད་རིམ་གྱི་ཐོག་ནས་ང་འདུག་སེ་བཀའ་འདི་འདྲ་ཅིག་གནང་པར་བརྟེན་ནས་ང་སློབ་གྲྭ་ལ་འགྲོ་བ་རེད། སློབ་གྲྭ་གི་འགྲོ་བའི་བརྒྱུད་རིམ་གྱི་ནང་ལོགས་ནས་ཨ་ནི་ང་ཚོའི་གི་བོད་པའི་གི་འཐབ་རྩོད་དེ་ཨ་ནི་ཅིག་གི་རྒྱལ་སྤྱིའི་རང་བཞིན་གྱི་འཐབ་རྩོད་ཅིག་ཏུ་ཅིག་འགྲོ་གི་ཡོད་པ་དང་། ཨ་ནི་ཅིག་གཞིས་ཆགས་ཁག་དེ་ཨ་ནི་ལོ་ད་ང་སླེབས་དུས་དེ་འདྲ་རེད། ད་ཕལ་ཆེར་ལོ་40་གྲངས་ཅིག་རེད། དེ་འདྲའི་གི་སྐབས་ལ་ཡ་ཚགས་ཚུད་དང་ཡར་རྒྱས་འདུག་སེ་མུ་མཐུད་ནས་གནས་ཐུབ་པ་དེ་འདྲའི་ཅིག་ང་རང་གིས་མཐོང་ཐོས་བྱུང་། འདི་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ད་ང་རང་དང་པོ་བོད་ནས་སླེབས་དུས་ད་ལྟ་བ་འདྲ་པོ་དེ་ཆབ་སྲིད་ཀྱི་ལྟ་བ་འདྲ་པོ་དེ་རང་བཙན་ཡིན། དངོས་གནས་དྲང་གནས་ཀྱི་རྒྱ་མི་ཞིག་ད་ལྟ་འདི་ཐུག་པ་ཐུག་པ་ཡིན་ན་ངས་ག་རེ་བྱེད་དགོས་འདུག་ཅིག་ད་ལྟ་རང་ངས་འཛིང་བསམ་པ་འདྲ་པོ་ཅིག་ད་འདི་བོད་ནས་སླེབས་པའི་ང་རྒྱལ་འདྲ་པོ་ཅིག་ཡིན་ས་རེད་བ། ད་ལྟ་རང་འཛིང་ང་ངས་ད་ལྟ་རང་ཅིག་བྱེད་ཀྱི་ཡིན་བསམ་པའི་ང་རྒྱལ་དེ་ཡོད། ད་ཡིན་པ་ཡིན་ན་ཡང་ཕྱིས་སུ་ཨ་ནི་ཅིག་དབུ་མའི་ལམ་གྱི་སྲིད་བྱུས་ཟེར་བྱས་འདུག་བོད་རང་བཙན་གཙང་མ་རྩོད་ཡ་བྱས་འདུག་དེ་འདྲའི་ཡིན་དུས་ཙམ་པ་ང་རང་གི་ངོས་ནས་ད་སྲིད་བྱུས་ཚང་མ་ལ་རྒྱུས་ལོན་བྱས་པ་ཡིན། རྒྱུས་ལོན་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་ད་ངེས་ཤེས་འདྲ་བོ་ཅིག་དང་འདི་ལ་ཡ་ད་ཅིག་རྒྱུ་མཚན་མང་བ་འདྲ་བོ་ཅིག་ད་ལྟའི་གི་གནས་སྐབས་དང་བལྟས་པ་ཡིན་ན་འདི་ལ་ཡ་རེ་བ་ཡོད་པ་ཅིག་དང་འདི་དངོས་གནས་རྩ་ཆེ་ཤོས་ཤིག་འདི་ལས་ལྷག་པ་མེད་པ་འདྲ་བོ་ཞིག་མཐོང་ནས་ཨ་ནི་ངས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཡ་ཤར་བསྐྱོད་བྱས་འགོ་བཙུགས་པ་ཡིན། སློབ་སྦྱོང་བྱས་འགོ་བཙུགས་པ་ཡིན། ཨ་ནི་འདིའི་རྗེས་ནས་དབུ་མའི་ལམ་གྱི་ད་ཅིག་ལས་འགུལ་རབ་དང་རིམ་པ་མང་པོ་ཅིག་ལ་མཉམ་ཞུགས་བྱས་དང་ཟབ་སྦྱོང་མང་པོ་ཅིག་ལ་མཉམ་ཞུགས་བྱས། ལྷག་པར་དུ་ཨ་ནི་འདིའི་རྗེས་ནས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཞོན་དང་རྒྱུན་ལས་དེ་གའི་གི་འགན་འཁྱེར་ཡ། ད་ག་ནང་བཞིན་གཞིས་ཆགས་ཁག་ད་ཕལ་ཆེར་30་སོ་གྲངས་ཅིག་ཡོད། དེ་འདྲ་ཅིག་ལ་ཡ་ང་རང་གི་ངོས་ནས་གོ་རྟོགས་སྤེལ་ག་ལ་ཡ་འདུག་སེ་འགྲོ་ཐུབ་སོང་། ད་ག་ནང་བཞིན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་ཡ་ད་རྩོམ་ཡིག་འདྲ་བོ་ཡིན་ན་གཉིས་གསུམ་ཞིག་འདུག་སེ་ནས་བྲིས་བཞག་ཡོད། འདི་བརྒྱུད་རིམ་གཅིག་དེ་ཡིན། ད་ག་ནང་བཞིན་ད་ང་ཚོ་བོད་པ་ཚོ་ག་ཚོད་རེད། དེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ཡོད་དུས་ཙམ་པ་ཨ་ནི་ཚོགས་པ་ཁག་གི་ནང་ལ་ཡ་ད་ལས་ཀ་བྱེད་པའི་བརྒྱུད་རིམ་འདྲ་བོ་ཞུས་པ་ཡིན་ན་དབུས་གཙང་ཆོལ་ཁའི་གི་ད་དབུས་སྤྱི་ཁྱབ་ཀྱི་རྒྱུན་ལས་བྱས་མྱོང་པ་དེ་འདྲས་ཅིག་ཡིན། ད་ག་ནང་བཞིན་རྡ་རམ་ས་ལ་ས་གནས་འཐུས་ཚོགས་ཀྱི་ད་ཚོགས་གཙོ་ལོ་6་འདུག་སེ་བྱས་མྱོང་། བརྒྱུད་རིམ་འདི་ཚོ་གཉིས་ཀྱི་ནང་ལོགས་ནས་ད་ཅིག་བོད་མིའི་སྒྲིག་འཛུགས་དང་མི་མང་བར་གྱི་བར་ལ་ཡ་ད་འབྲེལ་བ་ག་འདྲས་ཡོང་གི་འདུག་ལས་དོན་ག་འདྲས་བྱེད་ཀྱི་འདུག་འདི་གི་ཐོག་ལ་ཡ་ཉམས་མྱོང་ཅིག་ཐོབ་བྱུང་། ད་ག་ནང་བཞིན་གཞིས་ཆགས་དང་འདི་ཚོ་སྲ་བརྟན་དང་ཡར་རྒྱས་ག་འདྲས་འགྲོ་གི་འདུག་གནས་སྟངས་ག་འདྲས་རེད། འདི་འདྲའི་ཐོག་ལ་འདུག་སེ་ཉམས་མྱོང་ཡོད་པ་འདི་འདྲས་ཅིག་ཡིན། ཨ་ནི་འདི་དང་ད་དམིགས་བསལ་གྱི་ད་ངས་འདས་ཟིན་པའི་ནང་ལོགས་ལ་ཡ་ད་ཅིག་ལས་ཀ་སོ་སོའི་ངོས་ནས་འདོད་པ་ཁེངས་ཤོས་དང་མི་མང་ལ་ཡ་ཕན་ཐོགས་ཤོས་འདྲ་བོ་དེ་ལས་ཀ་གཉིས་འདྲ་བོ་ཅིག་ཞུ་ཡ་བྱུང་སོང་། གཅིག་དེ་ད་འདི་རེད། ནད་ཡམས་ཀྱི་སྐབས་ལ་ང་ཚོ་ནད་ཡམས་ཀྱི་སྐབས་ལ་ང་ས་གནས་འཐུས་ཚོགས་ཚོགས་གཙོ་རེད། ཨ་ནི་སྐབས་དེ་དུས་ད་མི་དོན་གཉེར་དཀོན་པོ་ཞེ་པོ་ཅིག་རེད། མི་མང་ལ་ཞབས་ཕྱི་ཞུ་མཁན་དཀོན་པོ་ཞེ་པོ་ཅིག་ཡིན་དུས་སོ་སོ་རང་གི་ངོས་ནས་ཆུ་ཚོད་24་དང་བླངས་ཞུ་གི་ཡིན་ཟེར་ནས་རྡ་རམ་ས་ལ་གི་མི་མང་ལ་ཡ་ཞབས་ཕྱི་ཧུར་ཐག་ཞེ་པོ་ཅིག་ཞུས་བཞག་ཡོད། ཨ་ནི་འདི་དང་བོད་དང་རྒྱ་ནག་གི་བར་ལ་ཡ་ད་ཞིབ་འཇུག་གི་ལས་དོན་ལོ་5་ཕྱིན་ནས་གྲུབ་འབྲས་དེ་འདྲ་ཅིག་འདུག་ཟེར་ནས་ཐོན་བསྡད་ཡོད། ཨ་ནི་འདི་དང་ད་སྤྱི་འཐུས་ལ་ལངས་དགོས་ཀྱི་རྒྱུ་མཚན་འདི་ད་ང་དེ་རིང་ཞུས་པ་ནང་བཞིན་བོད་ནས་སླེབས་པ་ཅིག་ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེའི་བཀའ་ཇི་མ་ཇི་བཞིན་སྐྱབས་མགོན་རིན་པོ་ཆེའི་བཀའ་དེ་ནས་འཆར་གཞི་ཅིག་བསྒྲུབ་ན་བསམ་པའི་དེ་འདྲའི་ཅིག་དང་ད་ང་རང་གི་མི་ཚེ་ཁོ་རང་སྐྱབས་མགོན་རིན་པོ་ཆེ་ལ་དང་ཟེར་ན་རེད། བོད་གཞུང་ལ་ཡང་དག་བཟོ་འདྲ་ཅིག་ལ་སོགས་པ་འདི་འདྲའི་གི་ཐད་ད་གང་ལྟར་སྤྱི་པའི་གི་ལས་དོན་ག་རེ་ཡིན་པ་ཡིན་ན་ཡང་སྒྲུབ་ཡ་ལ་ཡང་གྲ་སྒྲིག་ཆ་ཚང་ཡོད་པའི་ཐོག་ནས་འདུག་སེ་སྤྱི་འཐུས་ལ་ལངས་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དུས་ཚོད་རྫོགས་སོང་། ལགས་སོ། ད་དེ་རིང་ང་ཚོའི་གི་བགྲོ་གླེང་འདི་དག་དངོས་གཞི་དེ་ཡིག་ཐོག་ཏུ་ཞུ་ཆོག་ཅེས། ཨ་ནི་ད་ད་རིང་ང་ཚོ་གི་བགྲོ་གླེང་འདི་དག་དྲི་བ་འདི་གི་ནང་ལ་ཡང་ཨ་ནི་ང་ཚོ་ལས་ཁུངས་ངོས་ཀྱི་ད་དྲི་བ་རིགས་གཅིག་བྱས། དེ་ནི་ང་ཚོ་ངོས་ནས་ད་ག་རེ་ཟེར་ན། ད་རེས་ཀྱི་བགྲོ་གླེང་གི་བརྗོད་གཞི་ཁོ་རང་དམངས་གཙོ་ཡིན་པའི་ཆ་ནས་ཨ་ནི་ སྤྱི་ཚོགས་ཀྱི་ད་མི་མང་དང་ད་དྲ་ལམ་གྱི་ཐོག་ནས་ད་བསམ་ཚུལ་དང་ཁོ་ཚོའི་དྲི་བ་བསྡུ་ལེན་བྱས། འདི་འདྲ་གི་རིམ་པ་གཅིག་ཡོད། ད་དྲ་ལམ་དང་སྤྱི་ཚོགས་ཀྱི་ད་བསམ་ཚུལ་བསྡུ་ལེན་བྱས། དེ་ག་ནས་ད་དྲི་བ་མང་པོ་ཞེ་དྲག་ཅིག་རེད། དེ་ནས་ད་དུས་ཚོད་དང་འདི་འདྲ་གི་ཐོག་ནས་ཨ་ནི་ང་ཚོ་དྲི་བ་དེ་གི་ད་རུབ་རུབ་ཅིག་རྡོག་རྡོག་ཁ་ཤས་ཅིག་བཟོས་ཤག་འདི་འདྲ་ཡིན། འདི་ཅག་ཨ་ནི་དྲི་བ་རེ་རེ་ལ་རྣམ་པ་ཚོ་གི་ལན་སྐྱོན་པའི་སྐབས་ལ་ད་ང་ཚོ་ལས་དུས་མང་པོ་ལས་དུས་དེ་ལ་དྲི་བ་རེ་རེ་ལན་འདི་སྐར་མ་3ནང་ནས་ཨ་ནི་སྐྱོན་འགྲོ་གི་ཡོད། འདི་ཡིན། འདི་བྱས་ཙང་ཨ་ནི་ད་དྲི་བ་དང་པོ་དེ་ག་རེ་ཟེར་ན། ད་ང་རང་ཚོ་ད་དམངས་གཙོ་ཟེར་ཡ་དེ་ད་འཛམ་བུ་གླིང་ད་འགྲོ་བ་མིའི་རིགས་ད་རྒྱལ་རབས་ལོ་རྒྱུས་ཀྱི་སྒང་ནས་ད་ཆབ་སྲིད་ཀྱི་ལམ་ལུགས་རབ་དང་རིམ་པ་ཅིག་འཕོ་འགྱུར་བྱུང་བའི་ནང་ནས་ད་རིན་ཐང་ཆེ་ཤོས། མཚན་ཐང་ཆེ་ཤོས། དམངས་གཙོ་ཡོད་པའི་རྒྱལ་ཁབ་དང་སྤྱི་ཚོགས་ཀྱི་ངོས་ཆ་བཞག་ན་དེ་ལ་གཅེས་སྤྲས་བྱེད། དམངས་གཙོ་དང་དམངས་གཙོ་མེད་པའི་ད་མི་འགའ་ཚོའི་ངོས་ཆ་བཞག་ན་དམངས་གཙོ་བརྩོན་ལེན་བྱེད་ཡག་གི་ཆེད་དུ་ད་རང་སྲོག་བློས་གཏོང་བྱེད་ད་འདི་འདྲ་ཅིག་རེད་བ། འདི་ཡིན་དུས་ཙམ་པ་ད་ད་ལྟའི་ང་ཚོ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་ད་ང་རང་ཚོ་ད་ཡོངས་གྲགས་ལ་ཨ་ནི་བཤད་པ་ནང་བཞིན་ཡང་ད་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་ཟིན་རེད་བ། འདི་ཡིན་དུས་ཙམ་པ། དམངས་གཙོའི་འཛིན་སྐྱོང་ཚད་ལྡན་ཟེར་དུས་ད་ཡང་སྙིང་ག་འདྲ་ཅིག་ཡང་ཨ་ནི་ལབ་དགོས་པ་རེད། དམངས་གཙོའི་འཛིན་སྐྱོང་ཚད་ལྡན་ཟེར་འདི་གི་ཐོག་ལ་ཨ་ནི་ད་དེ་རིང་འདིར་ཕེབས་པའི་རྣམ་པ་ལྷན་རྒྱས་ཀྱིས་སོ་སོའི་ངོས་ནས་ཨ་ནི་དམངས་གཙོའི་འཛིན་སྐྱོང་ཚད་ལྡན་ཟེར་དུས་ཡང་གོ་བ་ག་འདྲ་ཅིག་ལེན་གྱི་ཡོད་པས། གལ་སྲིད་རྣམ་པ་ཚོ་དངོས་སུ་སྤྱི་འཐུས་ཀྱི་ད་དེ་ནང་སླེབས་ཡིན་ན། སྤྱི་འཐུས་ཀྱི་གྲོས་ཚོགས་དེ་དམངས་གཙོ་ཚད་ལྡན་ཅིག་ཏུ་འགྱུར་ཡས་ལ་རྣམ་པ་ཚོ་སོ་སོའི་ངོས་ནས་དེ་གི་སྐབས་ཡང་ཨ་ནི་འགན་དབང་ཟེར་ནའི་འདྲ། ཆ་ཤས་ཟེར་ནའི་འདྲ། ནུས་པ་ཟེར་ནའི་འདྲ། ག་འདྲ་ཅིག་འདུག་ཡིན་པས། ད་དྲི་བ་འདི་ལ་ཡང་ཨ་ནི་རྣམ་པ་ལྷན་རྒྱས་ཚང་མས་སོ་སོ་སོའི་དགོངས་ཚུལ་དེ་ཡང་ཕུལ་ཡིན། དང་པོ་དེ་ཡང་ད་ཟེར་བ་ཡིན། ལགས་སོ། ད་དྲི་བ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཡང་དུས་ཚོད་འདི་སྐར་མ་3མེད་དུས་ཙམ་པ་ད་ཅིག་དེ་ནས་མདོར་བསྡུས་ཅིག་ཞུ་ཆོག་ཞུ་གི་ཡིན། སྤྱི་བཏང་གི་དམངས་གཙོ་ཚད་ལྡན་ཟེར་ཅིག་ད་ཚད་ལྡན་དེ་ག་འདྲ་ཅིག་ལ་ངོས་འཛིན་ཞུ་དགོས་མེད་ངས་ཤེས་མ་སོང་། སྤྱི་བཏང་གི་མང་གཙོའི་ལམ་ལུགས་མང་པོ་ཅིག་ཡོད་པ་རེད། མང་གཙོའི་ལམ་ལུགས་ཡོད་རེད། ཡིན་ན་ཡང་ད་ལྟའི་གི་སྐབས་ལ་ཡང་ང་ཚོ་འདི་འདྲ་བོ་བྱས་པ་ན་གྲོས་ཚོགས་ལམ་ལུགས་ཀྱི་མང་གཙོ་ཅིག་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོའི་འདིའི་ནང་ལ་ཚད་ལྡན་ཟེར་དེ་སྤྱི་བཏང་གི་ང་ཚོ་ད་ལྟ་འཛིན་སྐྱོང་དང་ཁྲིམས་བཟོ་ལྷན་ཚོགས། ཨ་ནི་འདི་གང་ལྟར་ཅིག་ལྗིད་སྙོམས་སྟངས་འཛིན་ཟེར་ཞིག་འདུག་བ། འདི་གཞི་ལ་བཞག་པའི་སྐོར་ནས་ཨ་ནི་མང་གཙོ་ཚད་ལྡན་ཅིག་དགོས་པར་བསམ་པ་དྲན་གྱི་འདུག་ལྗིད་སྙོམས་སྟངས་འཛིན་ཟེར་དེ་མེད་པ་ཡིན་ན། Check and balance ཟེར་དེ་མེད་པ་ཡིན་ན། ཨ་ནི་གཅིག་དབང་གཅིག་ལ་འདུ་ཡ་དང་གཅིག་གི་དབང་ཆ་དེ་གཅིག་ལ་ཤོར་ཡ། ཨ་ནི་ད་ག་ནང་བཞིན་འདི་གི་བར་དུ་ལ་ཡ་ད་འདྲ་མཉམ་གྱི་ཐག་གཅོད་མ་ཡོང་ཡ། ཨ་ནི་ད་ག་ནང་བཞིན་གནད་དོན་མང་པོ་ཅིག་ལ་ཡ་ད་ལྗིད་སྙོམས་སྟངས་འཛིན་མེད་པ་ཡིན་ན། ཨ་ནི་རང་འགན་རང་གིས་འཁུར་དགོས་ཡ་གི་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། དེ་ཡོང་གི་མ་རེད། ཨ་ནི་སྤྱི་ཚོགས་ཐོག་ལ་ལྷག་པར་དུ་འདྲ་མཉམ་དུ་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན། ད་གང་ལྟར་ལྗིད་སྙོམས་སྟངས་འཛིན་ཟེར་དེ་ཚད་དང་ལྡན་པ་ཞིག་ཡོད་པ་ཡིན་ན། འདི་དམངས་གཙོ་ཚད་ལྡན་ཅིག་ལ་ངོས་འཛིན་ཞུ་ཆོག་གི་རེད། ད་ང་ཚོའི་སྤྱི་ཚོགས་ལ་ཆ་བཞག་ཞུ་གི་ཡོད་རེད། ད་འདི་མ་གཏོགས་སྤྱི་བཏང་གི་དམངས་གཙོ་ཚད་ལྡན་ཟེར་ཁོ་རང་ང་ཚོ་གི་ག་འདྲའི་ཞིག་ལ་ཚད་གཞི་བཟུང་དགོས་མིན་དེ་ང་ཚོ་ད་ལྟ་དྲི་བ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོའི་གི་ད་ལྟའི་སྤྱི་ཚོགས་འདི་ལ་བརྟེན་ནས་ཞུས་པ་ཡིན་ན། ལྗིད་སྙོམས་སྟངས་འཛིན་ཟེར་ཞིག་རེད་བ། ལྗིད་སྙོམས་སྟངས་འཛིན། ཨ་ནི་ཁྲིམས་བཟོ་ལྷན་ཚོགས་དང་ཨ་ནི་ཅིག་རང་དབང་ཅན་གྱི་ཁྲིམས་ཞིབ་པ་འཛིན་སྐྱོང་དེ་གས་དེ་ཨ་ནི་ལྗིད་སྙོམས་སྟངས་འཛིན་དགོས་ཡ་དེ་ཨ་ནི་ཡོད་པ་ཡིན་ན། ཨ་ནི་དེ་དམངས་གཙོ་ཚད་ལྡན་ཅིག་ལ་ངོས་འཛིན་ཞུ་ཆོག་གི་རེད་ཟེར་ནས་དེ་འདྲས་ཅིག་ཞུ་ཡོད། ཐུགས་རྗེ་ཆེ། དམངས་གཙོ། ད་དམངས་གཙོ་གི་སྐོར་དེ་ནས་ང་ཚོ་ད་ང་རང་གིས་ཅིག་ཤེས་ཚད་ཅིག་བཤད་གི་ཡིན། ང་འདི་ཡང་དག་པ་ཡིན་པའི་གི་ངེས་པ་ཡོད་མ་རེད། ངས་གང་ཤེས་པ་དེ་ཅིག་བཤད་པ་ཡིན་ན། ད་ང་ཚོ་འཛམ་བུ་གླིང་ལ་དམངས་གཙོ་དེ་དར་ནས་བཟུང་ནས་ཨ་ནི་ལོ་ངོ་1580ལྷག་ཙམ་ཙམ་འགོར་ཡོད་རེད། དེ་གྷི་རིག་གི་ནང་ལ་དར་ནས་དམངས་གཙོ་ལབ་ཡ་དེ་མི་མང་ལ་ངོས་འཛིན། ཁོ་ཚོ་གི་དམངས་གཙོ་ངོས་འཛིན་དང་། དེ་ཌི་མོ་ཀི་ར་སི་ལབ་ཡ་དེ་ཁྲིམས་ལ་ངོས་འཛིན། ཨ་ནི་མི་མང་ཁྲིམས་ཀྱིས་སྐྱོང་བ་ལབ་ཡ་དེ་ནས་འགོ་བཙུགས་ནས་ཨ་ནི་ད་ལོ་འདི་ནས་ཞིག་འགོར་ཚར་རེད། ཡིན་ན་ཡང་ད་ཕྱིའི་རྒྱལ་ཁབ་མང་པོ་ལ་དམངས་གཙོ་དར་བ་ནས་བཟུང་ནས་དམངས་གཙོ་ཚད་ལྡན་འགྲོ་གི་ཡོད་མཁན་ཡང་ཡོད་རེད། འགྲོ་གི་མེད་མཁན་ཡང་ཡོད་རེད། ཨ་ནི་ཡོད་མཁན་དེ་ཚོ་ཅིག་ད་འཚོ་བ་དེ་ང་ཚོ་སེམས་ལ་བདེ་སྐྱིད་དེ་ཡོང་ནས་ཨ་ནི་ད་འཚོ་བ་སྐྱེལ་བཞིན་པ་རེད། མེད་མཁན་དེ་ཚོ་ད་ང་ཚོ་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་དང་རྒྱལ་པོའི་ལམ་ལུགས་དང་འོ་དེ་སྒང་ལ་འགྲོ་དུས་ཚང་མ་ཁོ་ཚོ་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། དེ་འདྲ་ཞིག་ཡིན། དེ་ནས་ང་ཚོ་གི་དམངས་གཙོ་དེ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ལ་2011ལོ་ནས་གནང་ནས་བཟུང་ནས་ལོ་ངོ་67འཁོར་ཡོད་རེད། དེའི་ནང་ནས་ཨ་ནི་ང་ཚོ་གི་ད་ མང་གཙོ་གི་ད་གཞི་འཛིན་ས་ཚད་མཐོ་ཤོས་དེ་ཨ་ནི་ཡང་དག་པ་དེ། འཚེ་མེད་ཞི་བའི་ལྟ་བ་འདི་གཞིར་བཟུང་བྱས་ནས་ཨ་ནི་དྲང་བདེན་དང་འདྲ་མཉམ་ཡང་ན་རང་དབང་འདི་སྒོ་ནས་ཨ་ནི་ང་ཚོ་གི་ད་དམངས་གཙོ་འདི་འཛིན་སྐྱོང་བྱེད་དགོས་པ་དང་། དེ་ཡང་ད་ཕོ་མོ་འདྲ་མཉམ། ཨ་ནི་ཅིག་དབུལ་ཕྱུག་ལ་ཁྱད་པར་མེད་པ། ཨ་ནི་དེ་འདྲའི་ཞིག་གི་སྒང་ནས་ང་ཚོ་དམངས་གཙོ་འདི་དེ་འདྲའི་ཞིག་གི་སྒང་ནས་འགྲོ་ན་ང་ཚོ་དམངས་གཙོ་དེ་ཚད་ལྡན་ཞིག་ཆགས་ཀྱི་རེད། དེ་འདྲའི་ཞིག་བསམ་གྱི་འདུག་འདི་འདྲའི་གོ་སྐབས་ད་སྤྱིར་བཏང་གི་ད་ལྟ་གི་དྲི་བ་འདི་ཨ་ནི་ག་ཚོད་དེ་དོན་དངོས་ཀྱི་སྒང་ནས་བཤད་ཅིག་དང་ང་ཚོ་གཞུང་ལུགས་ཀྱི་སྒང་ནས་བཤད་ཅིག་ད་འདིའི་ནང་ལ་གཉིས་ཡོད་རེད་པ། ད་མ་གཞི་དེ་ང་ནི་ཅིག་ག་ཟེར་བོད་ཡིག་གི་སྐད་བརྡ་དེ་ལ་སློབ་སྦྱོང་བྱ་གི་འགན་འཁྱེར་བྱེད་ཙམ་དེ་ལ་དང་པོ་དེ་ལ་ཅིག་གང་ཡོད་ད་ང་ཚོ་ཚད་དང་ལྡན་པ་ཟེར་དགོས་པ་རེད་པ། ཚད་དང་ལྡན་པ་དེ་ལ་ང་ཚོས་རྟེན་འབྱུང་གི་རེ་ཞིག་དགོས་པ། ག་འདྲ་ཅིག་ལ་ཁོ་ཚད་དང་ལྡན་པ་ཟེར་དུས་ན་དེ་ལ་ཕ་རན་དེ་ལྡན་པ་ཅིག་དགོས་རེད་པ། ད་ཡིན་པ་ཡིན་ན་ཡང་དུས་རབས་མི་འདྲ་བ་དེ་གང་ལ་ད་ག་འདྲ་ཞིག་ལ་ཁོ་དམངས་གཙོ་ཚད་དང་ལྡན་པ་ཅིག་ཟེར་དགོས་དེ་ནམ་རྒྱུན་ང་རང་གིས་བསམ་བློ་གཏོང་ཡ་ད་ལྟ་གོང་ནས་ང་ཚོ་གི་སྐུ་མགྲོན་གྱིས་གསུངས་པ་ནང་བཞིན་དེ། ཨ་ནི་ང་ཚོ་ཁྲིམས་ཀྱི་སྟངས་འཛིན་དང་དམངས་གཙོ་དང་མཐུན་པ་དང་ཁྲིམས་ཚད་ལྡན་དགོས་པ་ཞིག་ཁྲིམས་ཚད་ལྡན་དགོས་པ་དེ་ཨ་ནི་སྤྱི་ཡོངས་ཀྱི་ཅིག་གི་འགྲོ་གི་དེ་ང་ཚོ་ཤེས་མ་དགོས་པ་ཞིག་དེ་ཁོ་དམངས་གཙོ་ཡིན་མིན་གྱི་རྟགས་དེ་དེ་པ། དམངས་གཙོ་ཡིན་མིན་གྱི་རྟགས་དེ་གཙོ་བོ་དེ་གང་ལ་ཟེར་ན་དེ་གི་ལུང་པ་དེ་ན་དབང་སྒྱུར་བྱེད་པོ་ཡིག་གི་ཁྲིམས་ག་རེ་ཞིག་གཏན་འབེབས་བྱས་པ། ད་དེ་མིའི་རིགས་ཀྱི་ཁོ་དགོས་མཁོ་དང་བསྟུན་ཏེ་མིའི་རིགས་ཀྱི་སྤྱི་ཚོགས་ཀྱི་རང་དབང་དང་བསྟུན་ཏེ་དེ་དུས་ཀྱི་ཁྲིམས་ཅིག་གཏན་འབེབས་བྱས་དེ་དུས་ཀྱི་ཁྲིམས་ཀྱི་མངའ་ཁོངས་ཀྱི་ལུང་པ་ལ་ནི་ད་དེ་ལ་ང་ཚོས་དམངས་གཙོ་ཟེར་བ་རེད། དེ་ལྟར་གྱི་ཁོ་དམངས་གཙོ་ཡིན་དང་མིན་ཟེར་དེ་གཙོ་བོ་དེ་ལ་ལུང་པ་དེ་གི་ཁྲིམས་ག་འདྲ་ཞིག་ལག་ལེན་ལ་བསྟར་གི་འདུག་ང་ཚོས་དེ་ལྟ་དགོས་པ་རེད། ད་ཡིན་པ་ཡིན་ན་ཡང་ནི་དམངས་གཙོ་ཚད་ལྡན་ཅིག་བྱུང་བ་ཁྲིམས་ཚད་ལྡན་ཅིག་ཡོད་པ་གི་སྒང་ནས་ང་ཚོ་དམངས་གཙོ་ཚད་ལྡན་ཅིག་བྱུང་གི་ཡོད་པ་དེ་ང་ལ་དེ་ལ་ཡིད་ཆེས་མེད། ང་རང་གི་ནམ་རྒྱུན་འདི་སྒང་ལ་བསམ་བློ་རབ་གཏོང་དགོས་ན་ཨོ། དམངས་གཙོ་ཟེར་བ་འདི་ཁོ་ཡང་དག་པ་ཅིག་དང་ཚད་དང་ལྡན་པ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་དམངས་གཙོ་གི་རྟགས་དེ་གཏོང་ཐུབ་ཀྱི་ཡོད་པ་གི་མིའི་རིགས་ཀྱི་ཤེས་ཡོན་གྱི་ཚད་ཟིན་ཏེ་ད་མཐོ་པོ་ཅིག་དགོས་ཀྱི་འདུག་ཨ་ཟེར་བ་དེ་དེ་ང་དེ་བསམ་བློ་དེ་དཔེ་ཆེ་ཤོས་ཅིག་ང་ཚོ་སྤྱི་ཚོགས་ཀྱི་ཤེས་ཡོན་གྱི་ཚད་གཞི་དེ་མཐོན་པོ་ཅིག་མེད་པ་ཡིན་པ་ན་དམངས་གཙོ་གི་ཁྲིམས་ག་ཚོད་ཀྱི་ཚད་དང་ལྡན་པ་ཅིག་ང་ཚོ་གི་ལག་ལེན་བསྟར་པ་ཡིན་པ་ང་ཚོ་ཡོང་འབབ་མེད། དཔེ་བཞག་པ་ན་ང་ཚོ་རིན་པོ་ཆེ་གི་གསེར་རྒྱ་མ་100་དེ། ང་ཚོ་སོང་ནས་གོང་ལོ་གཅིག་ག་བཀའ་བཞིན་པ་འདི་གོང་གཅིག་གི་ཆགས་མ་རུང་ཡིན་པ་དེ་ཁོ་གསེར་གྱི་གསེར་དེ་རིན་པོ་ཆེ་རེད། འཛམ་བུ་གླིང་གི་མཐའ་དག་འོ་དེ་རིན་པོ་ཆེ་དགོས་མཁོ་ཅན་རེད། ཡིན་པ་དེ་ང་ཚོ་ཁམས་ཀྱི་ས་དེ་འོ་དེ་ཅན་དེ་ཁོ་ཆགས་ཀྱི་མ་རུང་། སོང་ཙང་ག་རེ་བྱེད་ལབ་པ་ཡིན་ན་ང་ཚོ་དམངས་གཙོ་ཟེར་བ་དེ་ཚད་དང་ལྡན་པ་ཡང་དག་པ་ཅིག་ཡོང་དགོས་དགོས་པ་ཡིན་ན་གང་ནས་མ་ར་དབང་སྒྱུར་བྱེད་ཡག་གི་ཁྲིམས་དེ་དང་དབང་སྒྱུར་བྱེད་ཡག་གི་ཁྲིམས་དེ་ཉམས་སུ་ལེན་མཁན་པ་གི་སྤྱི་ཚོགས་དེ་ལ་ཡ་ཤེས་ཡོན་གྱི་ཚད་གཞི་མཐོན་པོ་ཅིག་དགོས་པ་ཡིན་པ་ན་ད་ད་གཟོད། ང་ཚོ་དམངས་གཙོ་ཚད་དང་ལྡན་པ་ཞིག་གི་ནང་འགྲོ་དགོས་པ་དང་ང་ཚོ་དམངས་གཙོ་ཚད་དང་ལྡན་པ་ཅིག་ལོངས་སུ་སྤྱོད་ཡག་གི་ཨ་ནི་ང་ཚོ་སྐལ་བ་དང་ལྡན་པར་གྱུར་པ་མ་གཏོགས་གལ་སྲིད་ཁྲིམས་ཚད་དང་ལྡན་པ་ག་ཚོད་ཅིག་ཡོད་པ་ཡིན་པ་ན་ཡང་ང་ཚོ་གི་མི་མང་གི་ཤེས་ཡོན་དེ་ཨ་ནི་ཅིག་དེ་འདྲའི་མ་གོ་བ་མང་པོ་འགྲོ་ཐ་ན་དེ་འདྲ་བྱུང་པ་ན་ང་ཚོ་ཡང་དག་པ་དང་ཚད་དང་ལྡན་པ་གི་དམངས་གཙོ་ཅིག་ཟེར་དེ་དཀའ་ལས་ཁག་པོ་རེད། དཔེ་བཞག་པ་ཡིན་པ་ན་མིག་མདུན་དུ་ཡོད་བསྡད་པ་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ལ་ང་ཚོ་ཅིག་དཔེ་བཞག་པ་ཡིན་པ་ང་ཚང་མ་སེམས་ལ་ར་སྤྲོད་དགོས་པ། ང་ཚོ་ཡང་དག་པ་གི་ཁྲིམས་གཅིག་ཡོད་པ་རེད། ང་ཚོ་ཡང་དག་པ་གི་དམངས་གཙོ་གི་ལམ་སྲོལ་ང་ཚོ་ངོ་གནོང་མི་དགོས་པ་འཛམ་བུ་གླིང་གི་ཚང་མ་གི་ཡིད་མི་ཆེས་དགོས་པ་ཅིག་ཡོད་རེད། ཡིན་པ་ན་ནི་ང་ཚོ་གི་སྤྱི་ཚོགས་དེ་དམངས་གཙོ་ཚད་དང་ལྡན་པ་ཅིག་འགྲོ་ཐུབ་ཀྱི་ཡོད་རེད་བས་མ་རེད། ཁག་པོ་རེད། ང་ཚོ་དགག་སྒྲ་རེད་མ་རེད་ཟེར་དེ་འོ་རེད། དེ་ག་རེ་བྱེད་མ་རེད་ལབ་ན་ངས་བསམ་བློ་གཏོང་ཡ་ལ་ང་ཚོ་མི་མང་གི་ཤེས་ཚད་དེ་ད་ཧ་ལས་པ་སྐྱོ་བོ་རེད། ད་ལྟ་ལོ་60་ལྷག་ཅིག་གི་རིང་ལ་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་སྒང་ནས་ཚང་མ་གིས་འབད་བརྩོན་དུ་བྱས་པ་དེ་ད་དུང་ང་ཚོ་མང་པོ་ ཐུགས་རྗེ་ཆེ་གནང་། ཨ་ནི་འདི་བྱེད་དགོས། ཧེ་ལོ། ལགས་སེ། ད་ད་རེས་དྲི་བ་འདི་དཔེ་གནད་འགག་རེད་བསམ་གྱི་འདུག་ང་རའི་ངོས་ནས། ཨ་ནི་བོད་མིའི་མང་གཙོ་ཚད་ལྡན་ཟེར་ཡ་འདི་ད་ད་ལྟའི་གོང་ལ་གཙོ་སྐྱོང་བ་ཞུ་བ་ནང་བཞིན། རྒྱལ་བ་རིན་པོ་ཆེ་མཆོག་གིས་དམངས་གཙོ་གསོལ་རས་སྩལ་ཟེར་ཡ་གི་ཚིག་འདི་ཧ་མ་གོ་སྔོན་ལ་ང་རང་ཚོ་གིས་མཁྱེན་དགོས་ཡ་གཅིག་འདི་ག་རེ་བསམ་གྱི་འདུག་ལབ་ན། སྐྱབས་མགོན་རིན་པོ་ཆེ་མང་གཙོ་མར་གསོལ་རས་སྩལ་བའི་སྐབས་ལ་མང་གཙོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་ཐུགས་འགན་བཞེས་པའི་སྐབས་ལ་མང་གཙོ་སྐྱབས་མགོན་རིན་པོ་ཆེ་ལ་ཡོད་བསྡད་པ་ཞིག་མ་རེད། ཁོ་ལོ་དང་ལོ་བསྟུན། མང་པོ་ཅིག་ནང་ལོགས་ལ་བརྒྱུད་རིམ་མང་པོ་ཅིག་ཁྲོད་ནས་སྐྱབས་མགོན་རིན་པོ་ཆེ་དང་པོ་དམངས་གཙོ་དེ་ག་དེ་ཧྲ་ཏག་ཏག་གཞི་ནས་མར་མང་གཙོ་གནང་བ་ཞིག་རེད། དཀའ་ལས་མང་པོ་བསྐྱོན་ཡོད་རེད། འདི་ང་ཚོས་མཁྱེན་དགོས་ཡ་གཅིག་རེད་བསམ་གྱི་འདུག་གཉིས་ནས་ད་དམངས་གཙོ་ཚད་ལྡན་ཟེར་ཡ་དེ། ང་རའི་ངོས་ནས་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཅིག་གི་ཐོག་ནས་བརྩིས་པ་ཡིན་པ་ན། མང་གཙོའི་ནང་ལོགས་ལ་གལ་ཆེ་ཤོས་གཉིས་བརྩི་གི་ཡོད། འགྲོ་བ་མིའི་སྤྱི་ཚོགས་ཆགས་པ་ནས་བཟུང་གསར་གཏོད་ཀྱི་ལས་རིམ་མང་པོ་ཅིག་ཕྱིན་པའི་ནང་ལོགས་ནས་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་འདི་ད་ཆེས་ཅིག་གཟི་བརྗིད་ལྡན་པའི་གསར་གཏོད་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཚང་མ་ལ་Rule of Law ཁྲིམས་ཀྱི་དབང་སྒྱུར། གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་འདི་གལ་ཆེན་པོ་གཅིག་ཆགས་ཡོད། གཉིས་པ་དེ་Will of the People ཟེར་ཏེ། མི་མང་གི་མངོན་འདོད། ད་དེ་ཉིད་ཁྲིམས་དེ་མི་མང་གི་མངོན་འདོད་མ་ཡིན་པ་ཆ་བཞག་པ་ཡིན་པ་ན་དེ་ཁྲིམས་དེ་ཁོ་བཟོ་བའི་རྒྱུ་མཚན་མི་འདུག་དེ་སོང་ཙང་། མི་མང་གི་མངོན་འདོད་དང་ཁྲིམས་ཀྱི་དབང་སྒྱུར་གཉིས་དེ་ཡོད་པ་ཡིན་ན་དེ་འདྲའི་གི་དམངས་གཙོ་ཅིག་ད་ཚད་ལྡན་ཅིག་ཆགས་ཀྱི་ཡོད་རེད། ང་རང་གིས་འདུག་ཞིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ང་རང་ཚོ་ཆ་བཞག་པ་ཡིན་པ་ན་91ལོ་ལ་ཡ་ད་ལྟ་ཡིན་པའི་བཅའ་ཁྲིམས་འདི་གཏན་འབེབས་ཞུས་པ་རེད། ད་ལྟ་བར་དུ་ལོ་35འགྲོ་གི་ཡོད་རེད། འདིའི་ནང་ལོགས་ལ་འགྱུར་བ་མང་པོ་ཞིག་ཕྱིན་བསྡད་ཡོད་རེད། ཆབ་སྲིད་ཀྱི་འགྱུར་བ་དམིགས་བསལ་2011ནས་དེ་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་ཕྱིན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་བཅའ་ཁྲིམས་འདི་ཁྲིམས་ཚང་མའི་གི་ཨ་མ་ཆགས་བསྡད་ཡོད་རེད། བཅའ་ཁྲིམས་ཀྱི་འོག་ལ་ཁྲིམས་སྒྲིག་གཞི་ད་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཡོད་རེད། འོས་བསྡུ་སྒྲིག་གཞི་དང་ཐོག་ནས་འབྲེལ་བ་ཡོད་རེད། ཨ་ནི་འཛིན་སྐྱོང་དང་ཨ་ནི་ཅིག་དམིགས་བསལ་གྱི་ཐོབ་ཐང་དང་དེ་འདྲའི་ཐོག་ནས་སྒྲིག་གཞི་མང་པོ་ཡོད་པ་དེ་ཁྲིམས་ཀྱི་ཨ་མ་དེ་བཅའ་ཁྲིམས་ལ་ཐུག་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟའི་གི་བཅའ་ཁྲིམས་ལ་ཆ་བཞག་ན་ལེའུ་11དོན་ཚན་115ཡོད། དེ་གས་དེ་ང་ཚོ་ཅིག་གཟིགས་ཐུབ་པ་ཡིན་པ་ན་ད་དོན་ཚན་ཁ་ཤས་ཕྱིར་འདོན་གནང་ཚར་བ་རེད། དེ་གས་དེ་ང་ཚོ་ཞིབ་ཅིང་ཚགས་པ་ཅིག་ད་དེ་ལ་ང་ཚོ་བསྐྱར་སྣོན་བྱེད་དགོས་ག་རེ་འདུག་གཟིགས་དགོས་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་སོ་སོ་ཡིན་པ་ཡིན་ནའི་ཁྲིམས་འདི་ཅར་ཊར་ཟེར་ཡ་འདི་ཡིག་ཆ་གསོན་པོ་ཅིག་ལ་ངོས་འཛིན་བྱེད་དགོས་རེད། Living document ཟེར་ཡ་ཅིག་ཡོད་རེད་བ། འདིའི་དུས་དང་ཨ་ནི་གནས་སྐབས་ལ་དཔག་པའི་འགྱུར་བ་གཏང་གིན་གཏང་གིན་མ་ཕྱིན་ན་ཨ་ནི་ང་ཚོ་མང་པོ་ཅིག་ཁྲིམས་ཀྱི་དབང་སྒྱུར་བྱེད་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་སོ་སོ་ངོས་ནས་ཡིན་པ་ནས་དོན་ཚན་37དང་42། 63 དེ་གས་དེ་དོན་ཚན་ཁག་ཅིག་ཁ་ཤས་ཅིག་ཡིན་གཅིག་མིན་གཅིག་ང་ཚོ་ད་ལྟའི་དུས་ཚོད་ཆ་ལ་འགྱུར་བ་གཏོང་དགོས་ངེས་ཅན་ཅིག་མཐོང་གི་འདུག་ཞུ་ཡིན། བྱས་ཙང་མཐའ་དོན་དེ་ལ་དྲི་བ་འདི་དང་འབྲེལ་བའི་ཐོག་ནས་ཁྲིམས་བཟོ་དགོས་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ད་ང་ཚོ་རྒྱ་གར་གྱི་རྩ་ཁྲིམས་ཀྱི་ཨ་ཕ་ཟེར་ན་མི་འདུག་ཨམ་བེད་ཀར་མཆོག་གིས་ག་རེ་གསུངས་པ་ལབ་ན། ཁྲིམས་དེ་ག་ཚོད་མོ་ག་ཚོད་ཡག་པོ་ཡོད་པ་ཡིན་ནའི་ཁྲིམས་ལག་བསྟར་བྱེད་མཁན་དེ་ཡག་པོ་མེད་པ་ཡིན་ན་ཁྲིམས་དེ་ག་ཚོད་ཡག་པོ་བཟོས་པ་ཡིན་ནའི་དགོས་པ་རྒྱུ་མཚན་ཆགས་ཀྱི་མ་རེད། བྱས་ཙང་ལག་བསྟར་བྱེད་མཁན་དེ་ཡིན་གཅིག་མིན་གཅིག་ངེས་པར་དུ་ཡག་པོ་དགོས་ཀྱི་རེད། དེ་སོང་ཙང་ཁྲིམས་ལག་བསྟར་བྱེད་པ་ལ་མི་མང་བཟོ་ཡ་གལ་ཆེན་པོ་རེད། འགོ་ཁྲིད་བཟོ་ཡ་གལ་ཆེན་པོ་རེད་ཟེར་ཞུ་ཡིན། ཐུགས་རྗེ་གནང་། ཧ་ལོ། ད་དྲི་བ་འདི་ཁག་པོ་ཞེ་པོ་ཅིག་དང་འདི་འབུམ་རམས་པའི་གི་དེ་རྩོམ་ཡིག་བྲིས་ཡས་ནང་བཞིན་རེད་ཤག་དྲི་བ་མཁྲེགས་པོ་དེ་འདྲ་སྔོན་ནས་ཧ་གོ་ཡོད་ན་དེ་རིང་ཡོང་ས་མ་རེད་ཤག་ཟེར། ཏོག་ཙམ་མེད་ལ་རྩེད་མོ་ཏོག་ཙམ་ཞུས་ཡང་ཚང་མ་བེད་སྐོར་ཞེ་པོ་ཅིག་བེད་སྐོར་འཇིགས་པ་ཚ་པོ་ཆགས་བསྡད་འདུག་ཨ་ནི་དེ་ད་དམངས་གཙོ་ཚད་ལྡན་ལབ་ཡས་དེ་ད་ང་ཚོ་གི་ཅིག་དགོངས་པ་ལབ་ནས་བཞེད་པ་དང་བཤད་སྲོལ་འདྲ་མ་འདྲ་མང་པོ་ཞིག་ཡོད། ཡིན་པས་ནས་ད་ད་ལྟ་བར་དུ་ང་ཚོས་ཀྱི་ཨ་ནི་ལོ་རྒྱུས་མར་བལྟས་སོང་ན་ཨ་རིའི་སྲིད་འཛིན་ཨབ་ར་ཧམ་ལིན་ཁོན་གྱིས་གསུང་རྒྱུ་བ་ད་1800ག་ཚོད་ནང་དུ་གསུང་རྒྱུ་གི་ཨིན་ཇི་སྐད་ལབ་ན། Democracy is of the people, by the people, for the people ལབ་ཞུ་བ། ཨ་ནི་དམངས་གཙོ་ལབ་ཡས་དེ་ཨ་ནི་མི་མང་གི་ཨ་ནི་མངོན་འདོད་ཅིག་དོན་དུ་དེ་མཉམ་དུ་ཨ་ནི་དམངས་གཙོའི་ནང་འཛིན་སྐྱོང་གི་ཡ་གང་སླེབས་རྒྱུ་དེ་མི་མང་གིས་བདམས་པ། གང་ལྟར་འཛིན་སྐྱོང་གི་གཞུང་དེ་ཆ་དེ་གི་ཨ་ནི་ལས་ཀ་དེ་མི་མང་གི་ཆེད་དུ་བྱེད་ཀྱི་ཡིན་བྱེད་ཀྱི་ཡོད་པ། ད་རྡོག་རྡོག་དེ་མི་མང་ཚོ་དཀྱིལ་ལ་བཞག་པའི་གི་ཨ་ནི་ཅིག་ལམ་ལུགས་ཅིག་ལབ་ནས་འདྲ་གཞུང་ལབ་ནས་དེ་ལ་ཨ་ནི་དམངས་གཙོ་ག་ལ་གང་འཚམ་གྱི་ཚད་ལྡན་ཟིན་གྱི་ཡོད་ར། ད་དེ་ལ་ཅིག་ཁ་ཤས་སྲིད་འཛིན་ལམ་ལུགས་དང་ཁ་ཤས་གྲོས་ཚོགས་ལམ་ལུགས་དེ་ཚོ་ད་ང་རང་ཚོའི་གི་ཅིག་ནང་ལོགས་ཀྱི་ཡོང་སྟངས་ཅིག་རེད་བ། དེ་གའི་ནང་ལ་ཡོང་ཡ་གཙོ་བོ་དེ་ད་ང་རང་ཚོའི་གི་ཁྲིམས་ཀྱི་དབང་སྒྱུར་དང་གང་ཟག་དབང་སྒྱུར་ལས་ཁྱད་པར་བཟོ་རྒྱུ་ར། དམངས་གཙོའི་གི་ནང་གི་གཙོ་བོ་དེ་ད་རྟེན་གཞི་བཞག་ས་དང་བེད་སྐོར་ཚད་བཀག་འཛིན་ས་དེ་ད་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས། ཁྲིམས་ཀྱི་དབང་སྒྱུར་དེ་གང་ཟག་གི་དབང་སྒྱུར་མིན་དུས་ཙམ་པ་ཡང་ཁྲིམས་ཀྱི་དབང་སྒྱུར་དེ་ལ་ཡང་སྐབས་རེ་གང་ཟག་དང་ཡང་ང་ཚོ་སྐབས་རེ་གང་ཟག་འཁྲུག་རེད་དོ། ཡང་གང་ཟག་ཁ་ཤས་མཉམ་དུ་སྦྲགས་ནས་ཨ་ནི་ཡང་དོ་པོ་བྱས་བྱས་གང་ཟག་ཆགས་འགྲོ་ཡ་ཅིག་ཉེན་ཁ་ཡོད་ར། འདི་ཡིན་དུས་ཙམ་པ་ད་ང་རང་ཚོ་གྲོས་ཚོགས་ནང་ལ་ག་དུས་ནས་སྐད་ཆ་ཞིག་སླེབས་བསྡད་ཀྱི་ཡོད་པ། ལྗིད་སྙོམས་སྟངས་འཛིན་གང་ལྟར་ང་རང་ཚོ་དབྱིན་ཇི་སྐད་ལ་Division of Power ལབ་ཀྱི་ཡོད། ཨ་ནི་དམངས་གཙོའི་གི་ལམ་ལུགས་ནང་ལ་ད་ང་རང་ཚོའི་ཁྲིམས་བཟོ་ཁྲིམས་འཛིན་ཨ་ནི་ཁྲིམས་སྐྱོང་ལྷན་ཁང་གསུམ་འདི་གའི་ཨ་ནི་ལྷན་ཁང་གསུམ་འདི་གའི་དང་མཉམ་དུ་ད་ད་ལྟའི་ཆ་ལ་ནི་ཨ་ནི་གསར་ཁང་ཁག་ཡིན་ནའི་དམངས་གཙོའི་ཀ་བ་བཞི་པ་ཟེར་གྱི་ཡོད་ར། དེ་ཚོ་གི་ཨ་ནི་ཅིག་དབང་ཆ་ཡིན་ནའི་འདྲ་ཨ་ནི་འདི་གའི་སྟངས་འཛིན་འདྲ་མཉམ། ཅིག་ག་རེ། ཚང་མ་སྤྱི་སྙོམས་པ་རབ་ཅིག་ཡོད་སོང་ན་ཅིག་ཁོ་རང་གིས་ང་རང་ཚོའི་ངོས་ནས་བཤད་ན་ཨ་ནི་དམངས་གཙོ་ཚད་དང་ལྡན་པ་རབ་ཅིག་དེ་འདྲ་ཅིག་ཆགས་འགྲོ་གི་རེད་བསམ་འདུག་ཐུགས་རྗེ་ཆེ། ཨ་ནི་ད་ང་ཚོའི་དྲི་བ་དང་པོ་དེ་ག་རེད་ད། ཧ་ལས་ན་ཚད་དང་ལྡན་ད། གཉིས་པ་དེ་ད་ང་རང་ཚོ་ད་དམངས་གཙོའི་སྤྱི་ཚོགས་ནང་ད་ལྷག་པར་དུ་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ཆ་མཚོན་པ་ཡིན་ན་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཧ་ལས་པའི་གལ་ཆེན་པོ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་གྱི་ཨ་ནི་སྒྲུབ་ཕྱོགས་དང་དེ་ཚད་དང་ལྡན་པ་ཞིག་བྱུང་མིན་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་ཨ་ནི་ག་རེ་ཟེར་ན་ལས་འགན་ཡིན་ནའི་འདྲ་ག་རེ་ཡིན་ནའི་ཚད་དང་ལྡན་པ་ཅིག་ཡོང་ཡ་འདི་འདྲ་གི་ད་གལ་ཆེན་པོ་ཞིག་ཆགས་ཡོད་པ། འདི་ཡིན་དུས་ཙང་ལ་རྣམ་པ་ལྷན་རྒྱས་དངོས་སུ་སྤྱི་འཐུས་ཆགས་འདུག་ན། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་སྒྲུབ་ཤུགས་ཆེ་རུ་གཏོང་ཡ་དང་ལས་འགན་དེ་ཚད་དང་ལྡན་པ་ཅིག་ཡོང་བའི་ཆེད་དུ། ཨ་ནི་ཁྱེད་རང་སྤྱི་འཐུས་ཆགས་འདུག་ན་འདི་ག་ཨ་ནི་ནུས་ཤུགས་འདོན་ཡིན་ནའི་འདྲ། ཨ་ནི་ཆ་ཤས་ཡིན་ནའི་འདྲ། ག་འདྲ་ཅིག་གནང་ཡིན་པས། འདི་གི་ག་ནི་རྣམ་པ་ལྷན་རྒྱས་ཚང་མས་ཨ་ནི་སོ་སོའི་དགོངས་ཚུལ་ད་ལྟ་ནས་ཞིག་གསུང་རོགས་གནང་། ཕན་ནུས་ཞུ་ཡིན་ད་རེད། ལགས་སོ། ཨ་ནི་ང་སྤྱི་འཐུས་ཆགས་པ་ཡིན་ན་ད་དེའི་གི་དམངས་གཙོ་ཚད་དང་ལྡན་པ་དང་ཨ་ནི་ནུས་ཤུགས་ག་རེ་བཏོན་ཡོད་ན། ད་ད་ལྟ་ང་དེ་ནམ་རྒྱུན་ཡིན་ན་གཞིས་ཆགས་ཁག་འགྲོ་དུས་ཤོག་བུ་ཅིག་རེ་འདུན་མཉམ་དུ་འཁྱེར་འགྲོ་གི། དེའི་ནང་ང་རང་གི་འོས་བསྡུ་གི་འཆར་སྣང་དེའི་ནང་ལ་དང་པོ་ཁོ་རང་དེ་ལ་ལས་དོན་བྱེད་ཕྱོགས་ཁག་བཞི་གི་དང་པོ་ཁོ་རང་ལ་ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་སྒེར་གནས་ཤེས་པའི་ཐོག་ནས་ལས་དོན་སྒྲུབ་རྒྱུ་ལས་ང་རའི་དོན་དག་དང་པོ་དེ་བཞག་ཡོད། ང་རང་ཚོའི་གི་དམངས་གཙོའི་གི་དམིགས་བསལ་ང་རང་ཚོའི་སྤྱི་འཐུས་ཀྱི་གྲུབ་ཆ་ང་རང་ཚོའི་དམངས་གཙོའི་ལམ་ལུགས་དེའི་ནང་ལ་ཨ་ནི་ལུང་པ་གཞན་པ་དང་མ་འདྲ་བའི་ང་རང་ཚོའི་སྤྱི་འཐུས་དེ་ཐུན་མོང་མ་ཡིན་པ་ག་རེ་བ་ཡོད་ན། ལུང་པ་གཞན་པ་ཡིན་ན་ད་གྲོས་ཚོགས་ཁང་དེ་ཕྱོགས་འགལ་ཆབ་སྲིད་ཚོགས་པ་ཨ་ནི་གཞུང་འཛིན་ཚོགས་པ་ཟེར་ཁག་གཉིས་བགོ་བཤའ་བརྒྱབ། ཨ་ནི་ཕར་ཚུར་ལ་མཛུབ་གུ་བཙུགས་རེས་བརྒྱབ་བཏང་སྟངས་དེ་ཡས་བྱོས་ར། ད་ང་རང་ཚོའི་སྤྱི་འཐུས་45་དེ་གས་མ་གཞི་ཅིག་ཆོལ་ཁ་ཆོས་ལུགས་དང་ཨ་ནི་ཅིག་ཕྱི་རྒྱལ་ཁབ་ཁག་ནས་འབུ་སླེབས་ཡོད་དེ་ཡིན་ནའི་ལས། སྤྱི་འཐུས་45་དེ་སྤྱི་འཐུས་ཆགས་པའི་རྗེས་ལ་ཨ་ནི་ཨིན་ཇི་སྐད་ལ་ང་རང་ཚོ་ཨིན་ཌི་པེན་ཌེན་ཊི་གི་ཨ་ནི་རི་པི་རི་ཛེན་ཊེ་ཊིབ་གང་ལྟར་གང་ཟག་སྒེར་པ་གི་འཐུས་མི་ཆགས་ཡོད་ར། ཨ་ནི་སྤྱི་འཐུས་རེ་རེ་དང་ཨ་ནི་གློ་སྙིང་བྲང་གསུམ་དཀྱིལ་ལ་བསྡད་པའི་ཐོག་ནས་ཨ་ནི་དེ་ལ་ལས་འགན་གལ་ཆེན་པོ་ཞེ་པོ་ཞིག་སྒྲུབ་དགོས་པ་རེད། གཅིག་གི་ཕྱོགས་ནས་ཨ་ནི་འཛིན་སྐྱོང་གི་ངོས་ནས་ཨ་ནི་ལས་ཀ་ཡག་པོ་དང་ཁྲིམས་འཆར་ཡག་པོ་དེ་འདྲ་རྒྱལ་ཁབ་དང་མི་རིགས་ལ་ཕན་པ་དེ་འདྲ་དེ་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཡིན། དེ་གའི་ལམ་ལྷོང་ཡོང་ཡ་ལ་ང་ཚོས་ཀྱི་ཨ་ནི་རྒྱབ་སྐྱོར་ཞུས་བྱས་མི་མང་དང་ཨ་ནི་གཞུང་གི་བར་དུ་ཟམ་པ་བྱས་དེ་ཡག་པོ་བྱུང་། ཕྱོགས་གཞན་པ་ཞིག་ངོས་ནས་ཨ་ནི་ང་རང་ཚོའི་སྤྱི་འཐུས་དེ་གི་ཡང་ཨ་ནི་འཛིན་སྐྱོང་ལ་སྟངས་འཛིན་བྱེད་དགོས་དུས་ཡོད་དུས་ཙམ་པ་འཛིན་སྐྱོང་གི་ངོས་ནས་ཨ་ནི་ཅིག་ལས་ཀ་ཏག་ཏག་བྱེད་ཀྱི་མེད་པ་རེད། ཨ་ནི་འཛིན་སྐྱོང་གི་ག་རེ་ནས་དྲི་བ་དེ་ཚོ་ཨ་ནི་ཡང་ངས་ཀྱི་དེ་ལ་དྲི་བ་ཞིག་གནང་སོང་། ཡང་ང་གཉིས་ཀྱི་འབྲེལ་བ་སྡུག་རུ་འགྲོ་གི་འདུག་བསམ་པ་དང་དཔེ་ལས་ཤེས་པ་དེ་འདྲས་མ་ཡིན་པ། ཨ་ནི་དེ་དུས་ཁ་རི་ཁ་ཐུག་གསང་པོ་ལུང་དང་རྒྱུ་མཚན་ཡོད་པའི་ཐོག་ནས་དྲི་བ་བཏང་ཐུབ་པ་དང་ཨ་ནི་དེ་རྗེས་རྒྱབ་སྐྱོར་བྱེད་ཐུབ་པ། ཨ་ནི་དགོས་སར་གོ་དུས་ཨ་ནི་དྲི་བ་བཏང་ཐུབ་པ། ཨ་ནི་བཀར་སར་བཀར་ཐུབ་པ་དེ་འདྲས་ཀྱི་སྤྱི་འཐུས་གནད་འགག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ང་རང་གི་ངོས་ནས་ཨ་ནི་ལས་འགན་དང་པོ་དེ་དེའི་ཐོག་ཏུ་ཞིག་ཤུགས་རྒྱག་གི་ཡིན། ལས་འགན་གཞན་པ་དེ་ཚོ་ཡང་ད་ལྟ་རྐུབ་སྟེགས་མར་དྲི་བ་ཡོང་གི་རེད། དེ་བཞག་ཆོག་པ་བྱེད། ཧེ་ལོ། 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 ལགས་སོ། ད་ལྟ་སྤྱི་འཐུས་འདེམས་ཐོན་བྱུང་བ་ཡིན་པ་ཡིན་ན་ང་རང་ཚོས་ལས་འགན་ག་རེ་གནང་དང་གནང་ཐུབ་ཀྱི་རེད་ཟེར་ཏེ་སོ་སོ་ཡིན་པ་ཡིན་ན། ད་ལས་འགན་སྤྱིར་བཏང་ནས་རབ་དང་རིམ་པ་མང་པོ་ཡོད་རེད་དེ། ཆེ་འབྲིང་ཆུང་གསུམ་མང་པོ་ཡོད་རེད་དེ། གཙོ་ཆེ་ཤོས་སོ་སོ་ངོས་ནས་གཉིས་བརྩི་གི་ཡོད། ལས་འགན་འཁྱེར་སྟངས་དེ་ཡང་སྤྱི་འཐུས་ལྷན་ཚོགས་དེ་ང་ཚོ་ད་ད་ལྟའི་ཆ་བཞག་ན་སྤྱི་དོན་ཚན་37ནང་ལོགས་ལ་གྲུབ་ཆ་དེ་སྤྱི་འཐུས་45ལས་གྲུབ་བྱས་པའི་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཚང་མ་ལ་སྤྱི་འཐུས་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་དགོས་དེ་ང་རང་གལ་ཆེ་ཤོས་བརྩི་གི་ཡོད། ཁོང་སོ་སོ་ག་བ་ནས་སླེབས་ཀྱི་ཡོད་ན་འདྲ། ཕྱི་རྒྱལ་ནས་སླེབས་ཀྱི་ཡོད་ན་འདྲ། ཆོས་ལུགས་ལས་སླེབས་ཀྱི་ཡོད་ན་འདྲ། ཆོལ་ཁ་ནས་སླེབས་ཀྱི་ཡོད་ན་འདྲ། གང་ལྟར་སྤྱི་པའི་མི་ཞིག་ཆགས་ཚར་བའི་གཞུག་གུ་དེ་ལ་ཡང་བོད་སྤྱི་པ་ལ་ཕན་པ་དང་བོད་རྒྱའི་དཀའ་རྙོག་དེ་སེལ་ཡག་གི་ཆེད་དུ་ང་ཚོ་ལས་འགན་བྱེད་དགོས་གལ་ཆེ་ཤོས་ཤིག་བརྩི་བསྡད་ཀྱི་ཡོད། དེ་ཡིན་དུས་ཚང་མ་ལ་དང་པོ་དེ་ང་ཚོ་ད་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་གྱི་ངོ་བོ་ཆ་ནས་ང་ཚོ་ཁྲིམས་བཟོ་མཁན་རེད་བ། བྱས་ཙང་ཁྲིམས་བཟོ་མཁན་ཡིན་དུས་ཚང་མ་ལ་སོ་སོའི་ལས་འགན་ཨ་མ་དེ་དྲན་པ་མ་བྱས་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ཁྲིམས་བཟོ་ཡ་ལ་ཨ་ནི་དང་པོ་ཁྲིམས་བཟོ་མཁན་དེ་གི་དེ་ཁྲིམས་ཀྱི་གོ་རྟོགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་སྤྱི་འཐུས་45ཆ་ཚང་ལོ་གཅིག་བཅའ་ཁྲིམས་རེ་རེ་འགྲེལ་བཤད་རྒྱག་དང་དོན་ཚན་རེ་རེ་བྱས་ནས་འགྲེལ་བཤད་རྒྱག་པའི་སྐབས་ལ་དྲི་བ་བཏང་བའི་སྐབས་ལ་འགྲེལ་བཤད་རྒྱག་ཤེས་མཁན་ཅིག་དང་ཁྲིམས་འགོ་ཚུགས་མཁན་ཅིག་མེད་པ་ཡིན་པ་ན། ཁྲིམས་བཟོ་མཁན་ཁོ་རང་གིས་ཁྲིམས་འགོ་མ་ཚུགས་ན། ཁྲིམས་ཀྱི་ནང་སྒྲོམ་གཞི་ནང་ལོགས་ལ་སྐྱོན་ག་རེ་ཡོད་དང་ཞན་ཆ་ག་རེ་ཡོད་པ་དང་དེ་ལ་བབས་པའི་བསྒྱུར་བཅོས་ག་རེ་བཏང་དགོས་དེ་ཤེས་ཀྱི་མ་རེད་བ། དེ་སོང་ཙང་ང་ཚོ་གི་ད་ཁྲིམས་བཟོ་ལྷན་ཚོགས་ཀྱི་ཁྲིམས་ཀྱི་ལས་ཀ་བྱེད་དཔེ་གལ་ཆེན་པོ་རེད་དྲན། དེ་སོང་ད་རེས་སྐབས་18པ་སྤྱི་འཐུས་སུ་ཕེབས་ཀྱི་ཡོད་ན་འདྲ། ཕེབས་ཀྱི་མེད་ན་ད་ང་ཚོ་གང་ལྟར་བསམ་བློ་བཏང་དགོས་ཡ་ཡིན་ན་ཕེབས་མཁན་དེ་གའི་དེ་ལོ་ལྔའི་ནང་ལོགས་ལ་དུས་ཡུན་གྱི་ནང་ལོགས་ལ་ཡ་ད་རེས་བཅའ་ཁྲིམས་བསྐྱར་བཅོས་དང་དེ་གའི་དེ་གཅིག་གི་ཕེབས་ལས་མེད་པ་བྱས་དུས་གཅིག་ལ་ཨ་ནི་རྒྱ་གར་དང་ད་རྒྱལ་སྤྱིའི་ནང་ལོགས་ལ་ཁྲིམས་ཀྱི་ཁེ་དབང་ཁོ་རང་ཡོད་པའི་ཐོག་ནས་ཚོགས་ཆུང་ཅིག་བཙུགས་པའི་ཐོག་ནས་ཁོ་སྤུས་དག་པོ་བྱས་བྱས་ཨ་ནི་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་བྱེད་དགོས་ཅིག་ལས་འགན་ཅིག་འཁྱེར་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ལས་འགན་གཅིག་ཆགས་ཡོད། གཉིས་པ་དེ་ད་ང་ཚོ་འཐབ་རྩོད་པ་ཡིན་པའི་ཆ་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་རེད། རྒྱལ་སྤྱི་ལ་སྙོབ་དགོས་ཀྱི་ཡོད་རེད། བོད་ནང་གི་གནས་སྟངས་དེ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ན་ནིང་གི་ད་ད་ལྟའི་སྐབས་ཀྱི་སྐབས་17་པ་རུ་ཆ་བཞག་ན་ཁོ་རང་ཚོ་ལོ་5་ཡི་རིང་ག་ལ་ཡ་ཐབས་ཇུས་འཆར་གཞི་ཞིག་ཁོང་ཚོས་བཟོས་གནང་ཡོད། དཔེར་ན་བཀའ་ཤག་ཡིན་པ་ཡིན་ན་ཕུགས་དམིགས་ཀྱི་ཡིག་ཆ་ཞིག་བཟོས་གནང་འདུག་བ། དེ་གཞི་བཟུང་བྱས་བྱས་ད་ད་རེས་སྐབས་18་པ་སུ་ཕེབས་ཀྱི་ཡོད་ན། ལོ་5་དེ་ནང་ལོགས་ལ་སྤྱི་འཐུས་ཀྱི་ལས་འགན་ཟེར་ཡ་དེ་བོད་རྒྱ་ཆེ་མི་མང་གི་ཚབ་ཡིན་དུས་ཙམ་པ་ལ་ཞོར་ལས་དེ་འདྲ་གནང་ཡ་མ་རེད་ད། པར་ཊའིམ་ཇོབ་དེ་འདྲ་མ་རེད་བ། དེ་འདྲ་ཡིན་དུས་ང་ཚོའི་བོད་གཞིས་བྱེས་གཉིས་ཀའི་གི་མི་མང་གི་ད་སྡུག་བསྔལ་དང་བདེ་བ་ག་རེ་ཡིན་ན་སྐྱབས་བཅོལ་ས་དེ་ང་ཚོ་ལ་ད་འགན་འཁྱེར་ཡོད་དུས་ཙམ་པ་ལ་ཞོར་ལས་མ་ཡིན་པར་ལོ་5་དེ་ནང་ལོགས་ལ་འཆར་གཞི་སྤུས་ཚད་ལྡན་པ་ཞིག་ག་རེ་ཆབ་སྲིད་ཐོག་ནས་ག་རེ་ཕྱིན་པ། སྤྱི་ཚོགས་བདེ་དོན་གྱི་ཐོག་ནས་ག་རེ་ཕྱིན་པ་དེའི་ཐོག་ལ་ང་ཚོ་གི་འཆར་གཞི་ཡག་པོ་ཞིག་བཏིང་བྱས་ཨ་ནི་ལག་བསྟར་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱི་ཞུ་གཏུག་གི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡའི་ཆེད་དུ་ད་ལྟའི་གི་རྒྱལ་སྤྱིའི་ནང་ལོགས་ལ་བོད་རྒྱའི་དཀའ་རྙོག་སེལ་གྱི་གནས་སྟངས་དེ་ད་ལྟ་ག་འདྲ་ལྷག་བསྡད་ཡོད་རེད། འདི་ཁྲིམས་དང་ཆབ་སྲིད་ཀྱི་ཐོག་ནས་གོ་ལ་སྙོབ་དགོས་ཀྱི་འདུག་བློ་འདོན་ལྟེ་གནས་ཁང་ཡིན་ནའི་རེད། ཨ་ནི་ཁྲིམས་བཟོ་ལྷན་ཚོགས་གཞན་པ་ཡིན་ནའི་འདི་སྙོབ་དགོས་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཞུ་ཡིན། ཐུགས་རྗེ་གནང་། ད་ངའི་ནམ་རྒྱུན་རེ་རེ་བསམ་བློ་གཏོང་དགོས་པ་སྤྱིར་བཏང་གི་གལ་སྲིད་ང་རང་མ་འོངས་པ་གི་བོད་ཀྱི་ཐོག་ཏུ་འགྲོ་མཁན་གྱི་སྤྱི་འཐུས་ཀྱི་བོད་ཀྱི་ལ་མང་གཙོའི་སྡེ་པ་ཅིག་གཏོང་པར་བྱེད་ན་མི་རིགས་གཅིག་ལ་འགན་འཁྲི་ཀུན་ལྡན་པ་དོན་ཚན་བཞི་ཟེར་རོ། མ་ད་དེ་ནི་ངས་གཙོ་བོ་དེ་དབང་ཐོན་པ་དེ་ངས་ཆིག་སྒྲིལ་དུ་ངས་ཆིག་སྒྲིལ་མཐོང་བ་གི་རྒྱུ་མཚན་ཟེར་ག་རེ་ཅིག་ན་རྣམ་པ་ཚོ་ཚང་མ་གི་མཁྱེན་པའི་བ་དེ་ཞིག་ལ་ད་དེ་བདེན་པའི་སྐབས་སུ། ང་ཚོ་ཕྱི་རྒྱལ་དུ་ཡོད་དུས་ཙམ་ན་ང་ཚོ་བོད་བཙན་པོ་དེ་དེ་ག་རང་ག་འདྲ་ཞིག་ཡོད་པ་རེད། ཨོ་རྒྱན་འཇིགས་མེད་གླིང་པས་གསུངས་པ་ནང་བཞིན། འཛམ་གླིང་རྒྱལ་པོ་ཞིག་སོང་ཟེར་ཏེ་འཛམ་གླིང་རྒྱལ་པོ་དེ་མེད་པར་ད་ང་ཚོ་ཡར་ལངས་ཨེ་ཤ་ཡའི་རྒྱལ་པོ་ང་ཚོ་ཏན་ཏན་ཆགས་ཡོད་རེད། དཔེ་བཞག་པ་ཡིན་ན་ང་ཚོ་གི་གལ་ཏེ་ཆེད་དུ་དུས་ཅི་སོང་བ་ཡིན་པ་ན། ལྷན་ཅིག་གིས་མི་ཁོང་གི་མི་ཁྱི་ལ་གཉིས་ཐག་གིས་གང་གི་ཁ་གིས། རིགས་སམ་མགོན་པོའི་སྐྱེ་བའི་རྒྱལ་ཁམས་ཀྱི་ཕྱོགས་བཞིའི་རྒྱལ་ཁམས་ཚེ་ཡི་བྱ་བ་ཡིན་ཚོར་བ། ང་ཚོ་ད་དེ་འདྲའི་གི་རྒྱལ་ཁམས་ཚེ་གཅིག་ཀྱང་གཞན་དུ་མ་རུང་བ་དེ་འདྲའི་གཅིག་དགོས་པ་དེ་འདྲའི་གི་སྟོབས་ཤུགས་གཅིག་དགོས་པ་དེ་ཐ་མ་དེ་ལ། ང་ཚོ་ད་རེས་གཅིག་ཐོག་མཉམ་འདེགས་བྱས་པ་ད་རེས་གཅིག་ང་ཚོ་ཐོག་ཞུགས་བྱས་པ། དེ་ནས་ཐོག་ཞུགས་དེ་སོང་བཞག་སྟེ་དེ་རང་གི་སྡུག་བསྔལ་དེ་ང་ཚོ་དེ་ནས་བྱུང་བ། དེ་ལ་ང་ཚོ་དེ་དུས་གང་ན་ང་ཚོ་ཆིག་སྒྲིལ་མེད་པ་ཅིག་ཆིག་སྒྲིལ་དེ་ག་བ་ནས་མ་ཁོ་མཐོ་རིམ་དང་དབང་འཛིན་པ་གི་ནང་ཆིག་སྒྲིལ་མ་བྱུང་བ་ནས་བྱུང་དེ་ནས་ད་གཟོད་དེ་ལྟ་བུའི་སྟོབས་ཤུགས་དང་ལྡན་པ་དེ་ལྟ་བུའི་གཟི་བརྗིད་དང་ལྡན་པ་མགོན་པོ་གནམ་ལ་ཟླ་ལུག་བོད་བཙན་པོའི་རྒྱལ་ཁབ་དེ་ཁ་ཐོར་ལོང་དུ་ཕྱིན་ཚར་བ་རེད། དེའི་ཉམས་མྱོང་གང་འདྲ་ང་ཚོ་ག་རེ་ཞིག་ལྟ་དགོས་ན། དེ་རིང་སང་ཉིན་ང་ཚོའི་གྲོས་ཚོགས་ར་བའི་ནང་སླེབས་ཚར་བའི་རྗེས་ལ་ལས་ཀ་ཆེ་ཆུང་གང་དང་གང་ཁོ་མང་པོ་ཞིག་ཡོད་པ་འདྲ། དེ་ཚོ་ཚར་ཐབས་དང་ཨ་མ་ལྟ་བུ་དེ་གང་ལ་ད་ང་ཚོའི་ཆིག་སྒྲིལ་དེ་གཞི་ལ་བཞག་ནས། ཨ་ནི་ང་ཚོ་ལས་ཀ་ཅིག་བྱས་པ་ཡིན་ན་ནི། དཔེ་བཞག་པ་ན་ང་ཚོ་རྒྱ་མཚོ་གི་ཕ་རོལ་དེ་བསྐྱོད་དགོས་པ་རེད། ང་ཚོ་གི་ཆིག་སྒྲིལ་དེ་གྲུ་གཟིངས་དེ་རེད། གྲུ་གཟིངས་དེ་མེད་ན་ང་ཚོ་རྒྱ་མཚོ་ཕ་རོལ་དེ་བསྐྱོད་ཐབས་ཡོད་མ་རེད། ང་ཚོ་སྐར་རྩིས་ཀྱི་ཁ་ཐུག་འདི་འདི་རེད་པ། ང་ཚོའི་སྐར་རྩིས་དེ་འཆར་གཞི་ཡོད་པ་ཡིན་ན། ང་ཚོ་སྐར་རྩིས་དེ་འདི་འཆར་བ་ཕར་བསྐྱོད་ཐུབ་ཡ་ཐུབ་པ། ང་ཚོའི་དོན་ཡ་གྲུ་གཟིངས་དགོས་རེད་པ། ང་ཚོའི་ཆིག་སྒྲིལ་དེ་གྲུ་གཟིངས་རེད། ང་ཚོ་བོད་དོན་ཞུ་གཏུག་བྱ་དགོས་པ་དེ་ཀ་གང་དང་གང་ཞིག་ལས་དགོས་པ་ཡིན་ན། ང་ཚོའི་ཆིག་སྒྲིལ་གྱི་གྲུ་གཟིངས་དེ་ཡོད་ཚར་བའི་རྗེས་ལ་ཆིག་སྒྲིལ་གྱི་གྲུ་གཟིངས་དེའི་ནང་དུ་བ་དེ་ད་མཉམ་དུ་ཐོབ་པ་ཡིན་ན་ནི། ད་ང་ཚོ་གང་ལ་གང་འཚམ་གྱི་གྲུབ་འབྲས་ཅིག་ཐོབ་དགོས། དེ་ལ་བརྟེན་པའི་དབང་གིས་ང་རང་བྱས་པ་ནི་གལ་སྲིད་མ་འོངས་པ་ན་གྲོས་ཚོགས་ཀྱི་ནང་ལ་ཡོང་རྒྱུ་ཅིག་གཏོང་པ་ཡིན་ན་ནི། ཆིག་སྒྲིལ་དེ་སོ་སོ་གི་སྙིང་བྱེད་དུ་བཅུག་དགོས་ཟེར། ཆིག་སྒྲིལ་དེ་སོ་སོ་གི་མིག་བྱེད་དུ་བཅུག་དགོས་ཟེར། དེ་ནི་ལྟོས་པའི་གཏམ་ཚིག་བརྟན་པོ་ཡིན། ད་ཡང་ཡང་དུ་ཆོས་ཁང་གཅིག་ལ་ག་ནས་ཡོང་དགོས་པ་ད་ཁོ་ཡར་སོང་ཚར་བའི་རྗེས་ལ། ང་ཚོ་བོད་ནང་ད་ཆེ་ས་བཤད་སོང་པ་ཡིན་ན་ཁོ་ས་ཡ་སྟེང་གི་ཁུ་ཚུར་རོགས་ཤིག་གོ། ས་ཡ་སྟེང་གི་ཁུ་ཚུར་དེ་ཚུར་ད་ནི་ཁང་པ་ཆུང་ཆུང་དུ་དེ་མི་45་གི་ནང་དུ་ཕར་ཚུར་འཛུལ་དུས་ཅི་ལ་བལྟས་པ་ད་ས་ཡ་སྟེང་གི་ཡང་དཀའ་ཆུང་ཅིག་ཡོང་དགོས་ཡོང་། དེ་འདི་ག་ད་ངས་ག་རེ་ལབ་ན། མ་འོངས་པ་ནས་དེ་ཚོ་རེ་བའི་གྲུབ་འབྲས་དང་ལ་དགོས་ཀྱི་ཟེར་བ་གང་བའི་སྟེང་གལ་ཆེན་པོ་དེ་ལ་ཆིག་སྒྲིལ་ཀུན་འཛིན་གྱི་ཆིག་སྒྲིལ་གང་ལ་ཞིག་རེད་ཟེར། ཨ་ནི་མ་འོངས་པ་སྤྱི་འཐུས་ཆགས་ན་ད་ག་རེ་བྱེད་ཀྱི་ཡིན་ལབ་དེ། ཞིག་ག་རེ་འདུག་ལབ་དེ་གི་དྲི་བ་དེ་ལ། མ་འོངས་པ་གལ་སྲིད་དེ་འདྲའི་གི་སྐལ་བ་བཟང་པོ་གི་དུས་ཚོད་ཅིག་རག་པ་ཡིན་ན། ང་རང་གི་གཙོ་བོ་དེ་ད་ལྟ་སེམས་ནང་ལ་ནམ་རྒྱུན་དུ་ཤར་བསྡད་པ་དེ་ང་ཚོ་ལ་ཆིག་སྒྲིལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ཆིག་སྒྲིལ་ཅིག་མེད་པ་ཡིན་ན་ལས་ཀ་ཆུང་ཆུང་ཅིག་བྱས་པ་ན་ཡང་ང་ཚོ་ལ་ནུས་པ་གང་ཡང་ཐོན་གི་ཡོད་མ་རེད། ད་སྔོན་མ་གི་བཙན་པོ་གི་སྐབས་ལ་བཤད་དུས་ཚང་མ་ང་ཚོ་བཙན་པོ་གི་སྐབས་ནས་ང་ཚོ་སུམ་གཉིས། ད་ས་གསུམ་སུམ་གཉིས་དབང་ལ་འཇུག་པའི་དུས་སྐབས་ལ་དུས་ཚོད་ཅིག་ལ་ང་ཚོ་ཤར་ཡོད་རེད། ཨ་ནི་ལྷོ་ཕྱོགས་ཀྱི་ནང་ནས་ང་ཚོ་སྟོབས་ཆེན་རྒྱལ་ཁབ་ཅིག་ཡང་ང་ཚོ་གྱུར་ཡོད་དེ་འདྲའི་གི་ལོ་རྒྱུས་ཡོད་རེད། འོ་དེའི་སྐབས་ལ་དེ་རྗེས་ལ་ང་ཚོ་བཙན་པོ་གི་རྗེས་ལ་ཨ་ནི་ང་ཚོ་བོད་སིལ་བུར་འཐོར་བ་ནས་བཟུང་ནས་ང་ཚོ་གི་སྟོབས་ཤུགས་གང་ཙམ་ཉམས་སོང་བ་རེད། དེའི་སྒང་ལ་བརྟེན་ནས་ང་ཚོ་ཁ་སང་དེ་རིང་གི་གནས་སྟངས་འདི་སྒང་ལ་སླེབས་དུས་ཚང་མ་ད་ང་ཚོ་གི་མཐུན་སྒྲིལ་ལ་ཅིག་ཡོད་ན་ང་ཚོ་གི་ནུས་པ་ག་འདྲ་ཞིག་ཐོན་ས་རེད། དེ་ང་ཚོ་བསམ་བློ་ ང་རང་ཡིན་ན་བསམ་བློ་དང་པོ་བཟུང་བསྡད་ཡོད། ད་མཐུན་སྒྲིལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཅི། ཨ་ནི་ད་སྤྱི་འཐུས་ཀྱི་ནང་ལ་གི་ཚེ་སླེབས་པ་ཡིན་ན་ང་ཚོ་བཅའ་ཁྲིམས་ཀྱི་སྐོར་ནས་བཟོ་བཅོས་རྒྱག་ཡ་མང་པོ་ཞིག་མཐོང་སོང་། ང་རང་ངས་བཅའ་ཁྲིམས་ཀློག་ཡིན། ད་ཀློག་དུས་ཙམ་པ་བཅའ་ཁྲིམས་ནང་ནས་བཟོ་བཅོས་རྒྱག་དགོས་ཡ་མང་པོ་འདུག་ཡིན་ན་ཡང་དེ་ཡང་བཅའ་ཁྲིམས་དེ་ཡང་མི་མང་དང་ཁ་གཏད་ནས་ང་ཚོས་བཟོ་དགོས་ར། ང་ཚོ་ད་མི་ད་མ་འོངས་པ་མི་45་གི་བཟོ་ཡ་མ་རེད། མི་མང་དང་ཁ་གཏད་ནས་བཟོ་བའི་སྐབས་ལ་ཨ་ནི་མི་མང་དང་ལྷན་དུ་མཉམ་ཞུགས། ཨ་ནི་བླ་ཆེན་དཔོན་ཆེན་མཉམ་དུ། ཨ་ནི་སྤྱི་འཐུས་ཀྱི་འཐུས་མི་མཉམ་དུ། ཨ་ནི་མི་མང་མཉམ་དུ་འཛོམས་ནས་ཨ་ནི་ང་ཚོ་གི་དེ་གི་བཅའ་ཁྲིམས་སྒང་ལ་བགྲོ་གླེང་བྱས་ནས་ཨ་ནི་ང་ཚོ་གི་དུས་སུ་བཟོ་ན་ཨ་ནི་བཅའ་ཁྲིམས་དེ་ཅིག་བརྟན་པོ་ཆགས་ཀྱི་རེད། ང་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་སླེབས་སོང་། ངས་བཅའ་ཁྲིམས་དོན་ཚན་ཀློག་པའི་སྐབས་དེ་ལ་དེ་འདྲ་ཅིག་སླེབས་སོང་། དེ་ནས་ད་གཙོ་བོ་དེ་ལངས་ཕྱོགས་དེ་ང་ཚོ་གི་འགྱུར་བ་མེད་པའི་སྒོ་ནས་ཨ་ནི་དེ་ལ་སླེབས་སོང་ན་ང་ཆོལ་ཁ་ཟིག་གི་ངོས་ནས་སླེབས་པ་ཡིན་ན་ཡང་ང་ཚོ་གི་བོད་མི་ས་ཡ་6་ཨ་ནི་ཁ་སང་དེ་རིང་གི་སྤྱི་ཚོགས་ཀྱི་བདེ་སྡུག་ཡོངས་སུ་ལ་ལྟ་བའི་སྒོ་ནས་ང་ཚོ་བལྟ་དགོས་རེད་མ་གཏོགས་ང་ཚོ་ད་མིག་གཅིག་གི་ཕྱོགས་གཅིག་ལ་ལྟ་ཡག་མ་རེད། མིག་གཉིས་ཆ་གི་ཕྱོགས་ཚང་མ་ལ་ལྟ་དགོས་ཡ་དེ་ཡང་ང་རང་གི་དཔེ་གལ་ཆེན་པོ་མཐོང་གི་འདུག་དེ་དང་མཉམ་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཚོ་ཡང་ང་ཚོ་གི་ད་དེབ་སྒང་ན་ཡོད་རེད། དྲ་ཐོག་ན་ཡོད་རེད། དེ་ཚོ་ཡང་ར་ཡང་ང་ཚོ་གི་ཉན། ང་ཚོ་གི་ལྟ། ཨ་ནི་དེ་ཚོ་སེམས་ཀྱི་སྙིང་ལ་བཅངས་ནས་ང་ཚོ་ལས་ཀ་བྱེད་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་བཀའ་དྲིན་ཆེ། ལགས་སོ། ད་ལྟ་འདི་དྲི་བ་འདི་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་སྒྲུབ་ཤུགས་ཆེ་རུ་འགྲོ་ཡ་ལ་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ས་རེད་ཟེར་ཡོད་རེད་བ། འདི་ད་ང་རང་གི་ངོས་ནས་ངོས་འཛིན་འདྲ་བོ་དེ་ག་རེ་ཞུ་དགོས་ཞུས་པས་ན། དང་པོ་ངས་ལ་ལས་འགན་སྒྲུབ་ཡ་གི་ནུས་ཤུགས་ཆེ་རུ་བཏང་ཡ་ལ་ཡ་སྤྱི་འཐུས་ལྷན་ཚོགས་ཟེར་དེ་ག་འདྲ་ཅིག་རེད་པས། འདི་གི་ལས་འགན་ག་རེ་རེད། འདི་ངོ་འཕྲོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྤྱི་འཐུས་ལྷན་ཚོགས་འདི་ད་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཙམ་ཅིག་མ་ཡིན་པར། འཛིན་སྐྱོང་གི་ལས་ཀ་ལ་ཡང་ལྟ་རྟོག་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། འཛིན་སྐྱོང་ལ་ཡང་སྟངས་འཛིན་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ཞུ་གཏུག་གི་ལས་འགུལ་གལ་ཆེན་པོ་ཁག་ལ་མཉམ་ཞུགས་གནང་མཁན་འདི་འདྲས་ཅིག་འདུག་སེ་ཆགས་བསྡད་ཡོད་དུས་ཙམ་པ། དང་པོ་སྔོན་ལ་སྤྱི་འཐུས་ལྷན་ཚོགས་ཟེར་ཁོ་རང་ང་ཚོ་ངོ་འཕྲོད་པ་བྱེད། འདི་ངོ་འཕྲོད་པའི་རྗེས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ནུས་ཤུགས་དང་འདི་གི་གཅིག་སྒྲིལ་ཡོང་ཡ་ལ་ཡ་ནུས་པ་ཆེ་རུ་གཏོང་ཡ་ལ་ཨང་དང་པོ་འདི་ང་ཚོ་ནང་ཁུལ་གྱི་ནང་ལ་ཡ་མ་མཐུན་པ་ག་རེ་འདུག་ནང་ཁུལ་གྱི་ནང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ནས་སྤྱི་འཐུས་ཀྱི་ཚོགས་མི་རྣམ་པ་ཚོ་གིས་མི་མང་གི་མངོན་འདོད་དང་། མི་མང་གི་རེ་བ། མི་མང་ལ་ཡ་ག་ཚོད་རེད། བསམ་བློ་བཏང་པའི་སྒོ་ནས་ལས་དོན་ཞིག་གནང་གི་འདུག་མི་འདུག་འདི་སྔོན་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་ཤག་འདི་མ་ཡིན་པར་མི་མང་གི་མངོན་འདོད་དེ་ཡ་མེད་བཏང་། ཨ་ནི་སོ་སོ་ཡ་གི་ལ་རང་སྣང་གང་དྲན་བཤད། རེད་བ། མི་མང་གི་སེམས་ཁམས་ལ་གནོད་སྐྱོན་བྱེད། སྤྱི་ཚོགས་ཀྱི་གཅིག་སྒྲིལ་ལ། ང་ཚོའི་གི་སྤྱི་ཚོགས་བར་མ་གང་དེ་གཅིག་སྒྲིལ་ལ་གནོད་པ་རྒྱག་པའི་བཀའ་མོལ་གསུང་མཁན་ལ་སོགས་པ་ཡོད་པ་ཡིན་པ་ཡིན་ན། འདི་གས་དེ་སྔོན་ལ་དང་པོ་དེ་ང་ཚོ་ག་འདྲས་ཟེར་ནས་ཐག་གཅོད་བྱེད་དགོས་འདུག་འདི་ཐག་གཅོད་ཞུ་ཐུབ་པ་ཡིན་ན་ཨ་ནི་གཞི་ནས་ང་ཚོའི་སྤྱི་འཐུས་ཀྱི་ནུས་པ་དེ་གཅིག་ལ་འགྲིལ་གྱི་རེད། འདི་མ་བྱུང་པ་ཡིན་པ་ཡིན་ན་ཨ་ནི་གཅིག་ལྷག་པར་དུ་མི་མང་གི་མངོན་འདོད་དེ་ག་རེ་ཡིན་པ་དེ་ལ་བདག་པོ་གཅིག་བརྒྱབ། འདི་ལ་ཡ་ག་རེ་བྱེད་དགོས་འདུག་དུས་ལ་བསྟུན་ནས་རེད་བ། འདི་མ་གནང་པ་ཡིན་པ་ཡིན་ན་ང་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་ནུས་པ་དེ་ག་དུས་ཡིན་ན་ཡང་ཡར་རྒྱས་ཡོང་གི་མ་རེད། དེ་ཡིན་པ་སོང་ཙང་མི་མང་གི་མངོན་འདོད་དེ་གཞི་ལ་བཞག་པའི་ཐོག་ནས། གཅིག་སྒྲིལ་གྱི་བསམ་བློ་དེ་གཞི་རྩ་ལ་བཞག་པའི་ཐོག་ནས། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་ཡ་ད་ཅིག་ག་སུ་རེད། ཁྲིམས་དང་སྒྲིག་གཞི་མཐུན་པའི་སྒོ་ནས་ད་ཡི་ག་ལ་བཀའ་མོལ་གསུང་དགོས། ལས་དོན་སྒྲུབ་དགོས། དེ་གས་དེ་གནང་པ་ཡིན་ན་ཨ་ནི་ཏན་ཏན་ང་ཚོ་གི་ཅིག་སྤྱི་འཐུས་ཀྱི་ལས་དོན་ག་རེ་སྒྲུབ་པ་ཡིན་པ་ཡིན་ན་འདི་སྒྲུབ་ཡ་ལ་ཡ་ཕྱོགས་ཚང་མའི་སྒོ་ནས་ནུས་པ་སྤུངས་ཐུབ་ཡ་དེ་འདྲས་ཀྱི་ཡོང་གི་རེད་བསམ་པ་ཞིག་འདུག་དྲན་གྱི་འདུག་འདི་དང་ད་སོ་སོ་སྒེར་གྱི་ངོས་ནས་ཡ་ག་སླེབས་པ་ཡིན་ན་ད་སྤྱི་འཐུས་ཀྱི་ནུས་པ་དང་སྤྱི་འཐུས་ཀྱི་ཡ་ག་ལས་ཀ་ཕན་ཐོགས་ཡ་ལ་ཡ་ཁོ་ཁྲིམས་དང་སྒྲིག་གཞི་གཅིག་གི་སྒོ་ནས་འགྲོ་གི་ཡོད་དུས་ཙམ་པ་མི་གཅིག་གིས་གང་བྱེད་ཐུབ་ཡ་ཟེར་ད་ཡོད་མ་རེད། ཡིན་པ་ཡིན་ན་ཡང་སྤྱི་ཚོགས་འདི་ལ་ཡ་ད་ང་ཚོ་ཁ་སྐོང་གི་གནད་དོན་ག་ཚོད་འདུག་ད་ལྟ་ཆད་པ་ག་ཚོད་འདུག་དངོས་གནས་དྲང་གནས་ཀྱི་དགོས་ངེས་ཀྱི་གནད་དོན་ག་རེ་ག་རེ་རེད་འདུག་དེ་གས་འདི་ཨ་ནི་གཅིག་ཡར་འཁྱེར་ནས་ཁོ་ཁྲིམས་དང་སྒྲིག་གཞི་གི་འགྲོ་ལུགས་ནང་བཞིན་འཁྱེར་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ཐོག་ལ་ཡང་སླེབས་ནས་ད་འདི་ལ་ཡང་ལག་ལེན་ཡོང་ཡ་དང་འདི་ཨ་ནི་འདི་ལ་ཡང་གཅིག་འབྲས་བུ་ཡོང་ཡ་ལ་ཡང་འབད་བརྩོན་ཞུ་ཡ་དེ་འདྲས་ཅིག་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་འདྲས་ཅིག་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་བྱས་ད་ང་ཚོའི་དྲི་བ་གཉིས་པ་དེ་ད་ལྟ་གྲུབ་བྱས། ཨ་ནི་ང་ཚོའི་གི་དྲི་བ་འདི་གའི་ཐོག་ལ་ད་དྲི་བ་བཏང་པའི་བརྒྱུད་རིམ་ནང་ལ་རྣམ་པ་ཚོ་ལན་འདེབས་གནང་མཁན་ཚོ་གི་དེ་ག་ང་ཚོ་ཏིག་ཙམ་ཕྲན་བུ་ཕྲན་བུ་མ་འདྲ་བ་ཡོད། ད་ལྟ་གོང་ལ་དྲི་བ་བཏང་པ་གཉིས་དེ་གའི་ག་ལ་རྣམ་པ་ཚོ་ཚང་མས་གི་དྲི་བ་ལ་ག་རེ་ཟེར་ན་ད་ལན་འདེབས་བྱས་ད་ལྟ་ཆ་ཤས་དེ་བྱས་དེ་བ། ད་དེའི་འོག་ད་ད་དྲི་བ་ཁ་ཤས་ཞུ། དྲི་བ་འདི་ག་ལ་ཡང་ཨ་ནི་རྣམ་པ་ཚོ་ཡང་མི་གཉིས་གཉིས་ཀྱི་དྲི་བ་གཅིག་ལ་ཨ་ནི་ལན་འདེབས་ཞུས་ན་འགྲིག་གི་ཡོད། འདི་བྱས་ད་དྲི་བ་གསུམ་པ་དེ་ག་རེ་ཟེར་ན་ང་རང་ཚོ་ད་གཞོན་སྐྱེས་དང་ འབྲེལ་བ་ཡོད་པའི་འབྲེལ་བ་ཅིག་ཡོད། ད་ག་རེ་ཟེར་ན། གཞོན་སྐྱེས་ཟེར་དུས་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དང་བོད་མི་རིགས་ཙམ་མ་ཟད་ཅིག་འགྲོ་བ་མིའི་རིགས་ཁྱོན་ཡོངས་ཆགས་ཐུབ་ཡིན་ནའི་ད་ང་རང་ཚོ་ད་འཛམ་བུ་གླིང་གི་མ་འོངས་པ་ད་ག་འདྲ་ཆགས་དང་ཕར་ཆགས་ཟེར་དེ་ད་ལྟ་གི་མི་རབས་གསར་པ་དང་ད་གཞོན་སྐྱེས་ཚོ་ལ་རག་ལས་ཡོད་རེད་བ། དེ་ཡིན་དུས་ཙམ་ལ་ད་སྐབས་བབ་དེ་ང་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ཆགས་ཐུབ་ཡིན་ན་ད་ད་ལྟའི་སྐབས་ལ་དཔེར་ན་ད་ད་ལྟའི་བཀའ་ཤག་གི་ངོས་ཆ་བཞག་ནས་ད་ནུས་པ་མཉམ་སྤུངས་ཟེར་གི་ད་སྲིད་བྱུས་ཅིག་དང་འབོད་སྒྲ་ཅིག་ད། གནང་ཡོད་རེད་བ། དེ་ཡིན་དུས་ཙམ་ལ་ད་ད་ལྟའི་སྐབས་ཡང་ང་རང་ཚོ་སྤྱི་ཚོགས་ནང་གི་ཡང་ད་ཤེས་ཡོན་དང་སློབ་སྦྱོང་དང་དེ་འདྲ་ཡོད་པའི་ད་གཞོན་སྐྱེས་དང་དེ་འདྲ་མང་པོ་ཅིག་ད་ཅིག་ཕྱི་རྒྱལ་དང་དེ་པ་ཕྱིན་བྱས་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡང་དངོས་གནས་དྲང་གནས་ནུས་པ་མཉམ་སྤུངས་བྱེད་ཡ་ལ་ད་དེ་དཀའ་ངལ་ཅིག་མང་པོ་ཅིག་འཕྲད་ཡོད་རེད་བ། དེ་ཡིན་དུས་ཙམ་ལ་ད་མ་འོངས་པ་ང་རང་ཚོ་ད་སྤྱི་ཚོགས་ཀྱི་མི་མང་ཡོངས་དང་ལྷག་པར་དུ་གཞོན་སྐྱེས་ད་ཤེས་ཡོན་ཡོད་པ་སློབ་སྦྱོང་ཡོད་པ་འདི་གས་ཀྱི་ནུས་པ་དེ་གཅིག་ཏུ་སྤུངས་ཡ་དང་མཉམ་དུ་སྤུངས་ཡ་གི་ཐད་ལ་ཡང་རྣམ་པ་ཚོའི་ངོས་ཆ་བཞག་ནས་ད་སོ་སོའི་དངོས་སུ་སྤྱི་འཐུས་ནང་སླེབས་ཡིན་ན་འདི་གའི་སྐབས་ལ་ཨ་ནི་ཕྱག་ལས་གནང་ཡ་ཡིན་ནའི་འདྲ་ཕ་གིའི་སྐབས་ད་ཆ་ཤས་ལེན་ནའི་འདྲ་ག་འདྲ་ཟེར་ན་ཡིན་རེད། བ་འདི་ཡིན་ད་དྲི་བ་དེ་འདི་གའི་སྐབས་ལ་ཨ་ནི་རྣམ་པ་ཚོ་ནང་ལ་ད་མི་གཉིས་ཀྱི་དྲི་བ་ལ་ཨ་ནི་ལན་ཕུལ་ན་འགྲིག་གི་དང་པོ་དེ་ལྷ་རོང་ཡིན་ད། Hello, check. ཨ་ཙི། རྒན་ལགས་ཀྱིས་ད་ལྟ་དྲི་བ་འདི་གཙོ་བོ་གཞོན་སྐྱེས་ཚོ་དམིགས་ནས་རེད་བ། རེད་རེད། ད་གཞོན་སྐྱེས་ད་མང་པོ་ཅིག་ད་ཕྱི་རྒྱལ་འགྲོ་གི་རེད་བ། ཕྱི་རྒྱལ་ཕྱིན་ཏེ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ད་ནུས་པ་གཅིག་ཏུ་སྤུངས་ཡ་ཅིག་ཡོད་རེད་བ། འོ་འདི་གི་ག་ལགས་སེ། ལགས་སེ། དེ་དྲི་བ་དཔེ། ད་དེ་ག་ཆེད་མངགས་ཡིན་གཅིག་མིན་གཅིག་ཡང་བོད་མིའི་སྒྲིག་འཛུགས་ལ་ནུས་པ་གཅིག་ཏུ་སྤུངས་ཡ་ཟེར་དུས་ཙམ་ལ་ཡིན་གཅིག་མིན་གཅིག་ད་རྡ་རམ་ས་ལ་ཡོང་བྱས་དེ་ལ་ངེས་པ་རྒྱག་ཡོད་མ་རེད། ཕྱི་རྒྱལ་བསྡད་བྱས་ད་དེང་སང་དྲ་རྒྱའི་ཐོག་ལ་ཕྱག་ལས་གནང་ཡ་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་ལ་གོ་བ་དེ་འདྲ་ཅིག་ཡིན་ནོ། ཨ་ལས་ལགས་སོ་ལགས་སོ། དེ་རྒན་ལགས་ཀྱི་དྲི་བ་དཔེ་གནད་འགག་རེད། ང་རང་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ད་ད་ལྟ་ང་ཚོ་བཙན་བྱོལ་ནང་ག་བྱས་ལོ་67་ལྷག་ཕྱིན་ཚར་བ་རེད་བ། དེ་ད་ང་ཚོ་ཡོད་པ་དེ་བོད་ནི་2008་ཀྱི་དེ་ནི་ང་ཚོ་ས་ཁུལ་ཆེན་པོ་འདི་གྱེན་ལངས་བྱུང་ཚར་བའི་རྗེས་ལ་རྒྱ་ནག་གིས་ང་ཚོ་གནད་འགག་གཏོང་ནས་ཁོང་ཚོས་ཀྱི་བོད་ནས་མི་བཏང་ཡ་དེ་མཚམས་བཞག་རེད་བ། ད་དེ་འདི་ནི་ང་ཚོ་ཅིག་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ད་འཐབ་རྩོད་པའི་མི་རིགས་ཅིག་གི་ཐོག་ནས་འདི་ན་དཔེ་འགྲོ་ཤུགས་ཆེན་པོ་ཅིག་ཕྱིན་བཞག་བསམ། ད་ད་ལྟ་ཡོད་པ་འདི་ང་རང་ཚོ་མི་ཆ་གི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་སྲིད་པ་ཞིག་རེད། མི་ཉུང་བའི་སྒང་ལ་ཡང་མི་ཡོད་པ་དེ་གི་གསོ་སྐྱོང་བྱས་བྱས་ད་ང་ཚོ་སྔོན་མ་གི་གནས་སྟངས་བརྩིས་པ་ཡིན་པ་ན་མི་རབས་རྒན་པ་ཚོའི་གནས་སྟངས་དང་ང་ཚོའི་གནས་སྟངས་ཁྱོན་ནས་འདྲ་གི་མི་འདུག་ང་ཚོ་སློབ་སྦྱོང་གི་གོ་སྐབས་ཡག་ཡོད་རེད། དེ་སོང་ཙང་ཤེས་བྱ་གི་ཐོག་ནས་ང་ཚོ་ཡག་ག་བྱུང་ཡོད་རེད། ད་ང་ཚོ་མ་འདང་ས་ཚད་དེ་སྐབས་རེ་ང་ཚོ་ལྷག་བསམ་དང་དེ་འདྲས་ཀྱི་ང་ཚོ་འཐུས་ཤོར་ཕྱིན་པ་འདི་མང་པོ་ཡོང་གི་ཡོད་རེད། ཡིན་པ་ནི་མི་དེ་དེ་ལ་ཡ་ཁོ་ཤེས་ཡོན་གྱི་ཐོག་ནས་རེད། འཇོན་ཐང་གི་ཐོག་ནས་ཡོད་པ་ཡིན་པས་ནས་ནུས་པ་གཅིག་ལ་སྤུངས་དགོས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་དེ་ཚང་མ་ལ་ད་དེ་འདྲའི་གཙོ་སྐྱོང་བ་ཞུ་བ་ནང་བཞིན་ཚང་མ་རྡ་རམ་ས་ལ་སླེབས་བྱས་སྲིད་སྐྱོང་དང་སྤྱི་འཐུས་བཀའ་བློན་གནང་ཐུབ་ཀྱི་མ་རེད་བ། དེ་སོང་ཙང་ད་རེས་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞིག་གིས་དམིགས་བསལ་གྱི་དྲ་རྒྱ་མདུན་ལ་མ་ཐོན་ནས་རྒྱབ་ལོགས་ལ་ཕྱག་ལས་གནང་བསྡད་མཁན་དཔེ་མང་པོ་ཡོད་རེད། སྤྱི་ཚོགས་ཞབས་ཞུ་གི་ཐོག་ནས་ཡོད་རེད། ཤེས་ཡོན་གྱི་ཐོག་ནས་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཡོད་རེད། མང་པོ་ཞིག་ཡོད་རེད། མི་རིགས་གཞན་པ་མཉམ་དུ་འབྲེལ་བ་ཡོད་པ་ཡིན་པ་ནི་སོ་སོའི་ངོས་ནས་འགན་བོད་པ་ཞིག་ཡིན་པའི་ཆ་ནས་འགན་འཁྱེར་བྱས་ཁྱེད་རང་ཕྱི་རྒྱལ་གྱི་མི་སེར་ཆགས་ཡོད་པ་ཡིན་པ་ནི་ཚེ་འདི་ལ་ང་ཚོ་ཤ་ཁྲག་རུས་གསུམ་དེ་བོད་པ་ཡིན་པ་ཚང་མ་སེམས་ནང་ལ་ཡོད་རེད་བ། དེ་སོང་ཙང་སོ་སོའི་ངོས་ནས་མཐོང་དགོས་འདི། ད་ང་ཚོ་ག་རེ་བྱེད་དགོས་ལབ་ན། Human Resource། མི་ཆ་དེ་ག་དེ་ངོས་འཛིན་བྱེད་པ་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་ཡོན་ཡོད་པ་དེ་ག་དེ་ཆ་ཚང་ཞིག་ཤེས་ཡོན་ང་ཚོ་ཚོགས་ཆུང་དེ་འདྲའི་ནང་ལོགས་ལ་ཁོང་ཚོ་སྐད་བཏང་བྱས། ཨ་ནི་དཔེར་ན་ཤེས་ཡོན་སྲིད་བྱུས་དེ་ཚོ་ནང་ལོགས་ལ་ཤེས་ཡོན་དང་ཁྱད་པར་གྱི་ཐོག་ནས་ཤེས་ཡོན་སྲིད་བྱུས་དེ་ཚོ་ཐོག་ལ་ནུས་པ་སྤུངས་ཆོག་བསམ་བློ་སྤུངས་ཆོག་ཡ། ཆབ་སྲིད་དེ་ཚོ་ཡིན་པའི་ནང་ལོགས་ལ་ཆབ་སྲིད་དང་དེ་ཚོ་ནང་ལ་བུ་རམ་པ་ཅི་བྱ་རྒྱུ་དང་དེ་ག་དེ་ཚོ་གི་དང་། སྤྱི་ཚོགས་ཞབས་ཞུ་དང་འཕྲོད་བསྟེན་གྱི་ཐོག་ནས་ཡིན་ན་དུས་ཚོད་ཐོག་ལ་སོ་སོ་སོའི་ཁྱད་པར་དེ་ག་དེ་ངོས་འཛིན་བྱེད་པ་དཔེ་གལ་ཆེན་པོ་ཞིག་རེད་ཤག་གཉིས་ནས་ད་ང་ཚོ་མི་ཆ་ཡོད་པ་དེ་ག་དེ་ཆ་ཚང་ཞིག་རྡ་རམ་ས་ལ་ནས་ཐག་རིང་པོ་ཡིན་གྱི་རེད་དེ་ལས། འབྲེལ་བ་བྱེད་ས་ཀྱི་འདི་ཞིག་བཟོ་དགོས། བརྒྱུད་ལམ་ཅིག་བཟོ་དགོས་འདུག་རེད་བ། དམིགས་བསལ་དཔེར་ན་སོ་སོ་མཐོ་སློབ་འགྲིམ་བཞིན་པའི་སྐབས་ལ་ཡིན་པས་ནས། གཞོན་སྐྱེས་ཚོས་ཀྱི་བོད་མིའི་སྒྲིག་འཛུགས་ག་རེ་གནང་གི་ཡོད་མཁྱེན་གྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་གཞོན་སྐྱེས་ཚོས་ག་རེ་གནང་གི་ཡོད་ཅེས་མཁྱེན་གྱི་ཡོད་མ་རེད་ན་ད་ཧམ་པ་ཚ་འགྲོ་གི་ཡོད་རེད་དེ་གང་ལ་གང་འཚམ་མཁྱེན་གྱི་ཡོད་མ་རེད་ངས་ཤེས་ཀྱི་ཡོད། དེ་ནས་སོང་ཙང་ཁོ་འཚམས་གཟིགས་ཙམ་མ་ཡིན་པ་ཅིག་ད་ཕྱོགས་བསྐྱོད་རེད་ཟེར་ནས་ཕྱོགས་བསྐྱོད་སྐབས་དུ་ཕྱིན། ཁ་ཤས་མའི་སུར་དུ་ཆ་བཞག་ན་ང་རང་མའི་སུར་མཐོ་སློབ་ཡིན་ཙམ་མ་ལ་ཕྲུ་གུ་150་ལྷག་ཙམ་ཡོད་རེད། བཀའ་བློན་ཕེབས་པ་ཡིན་པ་ནི་ཕྲུ་གུ་10་15་མ་འཛོམས་ཀྱི་ཡོད་མ་རེད། དེ་ཕྱོགས་བསྐྱོད་ཙམ་གྱི་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་འཛོམས་ཀྱི་མ་རེད་བ། དེ་སོང་ཙང་མི་གི་ནུས་པ་ཧ་གོ་ཡ་ལ་གཞུང་དང་མི་མང་གཉིས་བར་ལ་དུས་ནས་དུས་སུ་ཨ་ནི་ཅིག་འབྲེལ་བ་དེ་ཉར་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་ཞིག་ཞུ་ཡིན། གཉིས་པ་དེ་ནུས་པ་མཉམ་སྤུངས་བྱེད་དགོས་ཡོད་པ་ཡིན་ན། བོད་སྤྱི་པ་ལ་ཕན་པའི་ལས་ཀ་སུས་གནང་གི་ཡོད་ན་འདྲ་ཚང་མ་ལ་ཅིག་སྡིངས་ཆ་ཕུལ་ཡ་དང་བསྔགས་བརྗོད་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཞེས་དེ་ལ་སོགས་བཤད་ན། ལགས་སོ། ད་ང་ཚོ་གཞོན་སྐྱེས་ཚོ་གི་ནུས་པ་མཉམ་སྤུངས་ཡོང་ཡ་ལ་ཡ། གལ་སྲིད་སྤྱི་འཐུས་སླེབས་པ་ཡིན་ན་ག་རེ་བྱེད་ཀྱི་ཡིན་ཟེར་ཞུས་ཡོད་རེད་པ་ལ། ད་འདི་ང་འདྲ་བོ་བྱས་ན་འདི་རེད། ད་ལྟ་ང་རང་སྤྱི་འཐུས་ལ་ལངས་དགོས་ཡ་གི་འབོད་སྒྲ་འདི་ནང་ལ་ཡ་ངས་ནུས་པ་མཉམ་སྤུངས་ཟེར་བྱས་ནས། ནུས་པ་མཉམ་སྤུངས་བྱེད་ཀྱི་ཡིན་ཟེར་ནས་ངས་འདུག་བྱས་ནས་ཞུ་གི་ཡོད། ད་འདི་ཡ་གཙོ་བོ་ད་ལྟ་འདི་ནས་གཙོ་སྐྱོང་གིས་དྲི་བ་བཏང་པ་ནང་བཞིན་རེད། གཙོ་བོ་འདི་ནུས་པ་མཉམ་སྤུངས་བྱེད་ས་དེ་གཞོན་སྐྱེས་ཚོ་རེད། ད་གཞོན་སྐྱེས་ཚོ་ནུས་པ་མཉམ་སྤུངས་ག་འདྲས་སེ་བྱེད་དགོས་རེད་ཞུས་པ་ཡིན་ན། ནུས་པ་མཉམ་སྤུངས་བྱེད་དགོས་ཀྱི་འདུག་ཟེར་དུས་ད་ལྟ་ནུས་པ་མཉམ་སྤུངས་མེད་པ་ཞིག་ད་བསྟན་གྱི་ཡོད་རེད་བ། ནུས་པ་མཉམ་སྤུངས་ག་འདྲས་བྱས་ནས་ཡོང་གི་ཡོད་མ་རེད་ཟེར་ན། གཞོན་སྐྱེས་ཚོ་གི་ནང་ལ་ཡ་ད་གཞོན་སྐྱེས་ཚོ་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཁ་འཐོར་བསྡད་ཡོད་རེད། དེ་ཡིན་དུས་གཞོན་སྐྱེས་ང་ཚོའི་བོད་པའི་གཞོན་སྐྱེས་ཚོའི་ནང་ལ་ཡ་ཨང་དང་པོ་དེ་ང་བོད་པ་ཡིན་བསམ་པའི་བསམ་བློ་དེ་ཁོ་རང་ཉུང་ཉུང་རེད། འདི་ཡིན་དུས་ཙམ་པ་སོ་སོ་བོད་པ་ཅིག་ཡིན་པ་དང་ཨ་ནི་ཅིག་སྐྱབས་བཅོལ་བ་ཅིག་ཡིན་པ། དེ་གའི་དེ་གི་འདུ་ཤེས་དེ་ཕར་ཚུར་ལ་བསམ་བློའི་ནང་ལ་བསྐྲུན་དགོས་ཡོད་རེད། བསམ་བློའི་སློབ་གསོ་རྒྱག་དགོས་ཡོད་རེད། གཅིག་དེ་རེད། གཉིས་ནས་ང་ཚོའི་གི་ཐུན་མོང་མ་ཡིན་པའི་ནང་བསྟན་རིག་པའི་གཞུང་ལུགས་དེ་འཛམ་བུ་གླིང་ལ་ཡ། འཛམ་བུ་གླིང་ཞི་བདེ་ལ་ཕན་པ་གི་ལེགས་སྐྱེས་ཕུལ་ཐུབ་པ་གི་དེ་འདྲའི་གི་རིག་གཞུང་ཡོད་པ། དེ་ཡང་ང་ཚོའི་སྐད་དང་ཡི་གེ་དེ་ཧ་ཅང་ཕྱུག་པོ་ཡིན་པ། དེ་འདྲའི་གི་ཐོག་ནས་འཛམ་བུ་གླིང་གཞན་པ་གི་འགྲམ་ཆུ་ལྡང་དགོས་ཡ་བཟོ་འདྲ་བ་ཞིག་འཛམ་བུ་གླིང་གཞན་པ་གིས་ང་ཚོ་བོད་པ་ལ་ཡ་དགའ་མོས་དང་བོད་པ་ལ་ཡ་རྒྱབ་སྐྱོར་དང་བོད་པ་ལ་ཆེ་མཐོང་དང་བརྩི་འཇོག་བྱེད་དགོས་ཡ་དེ་ང་ཚོ་འདི་ནས་ཡོང་གི་ཡོད་རེད། འདིའི་གི་ཞག་རྩི་དེ་ད་ལྟ་གཞོན་སྐྱེས་ཀྱི་ནང་ལ་ཡ་ཏོག་ཙམ་ཉུང་ཉུང་དྲགས་ཡོད་རེད། ད་དྲང་པོ་ཞུས་ན། འདི་གི་རིག་གནས་འདི་འདྲའི་ག་སོ་རེད། ཐུན་མོང་མ་ཡིན་པའི་རིག་གཞུང་འདི་འདྲའི་རྩ་ཆེན་པོ་ཡོད་པ་ཞིག་ང་ཚོའི་མེས་པོ་རྣམས་ཀྱིས་བདག་ཉར་བྱས་ནས་ད་ལྟ་འཛམ་བུ་གླིང་གི་ནང་ལ་ཡ་བོད་པ་ཟེར་དུས་སྤོབས་པ་བྱས་ནས་འགྲོ་དགོས་ཡ། འདི་གི་ལྟ་བ་ལངས་ཕྱོགས་དེ་གཞོན་ནུ་ཚོ་ལ་ཡ་བསྐྲུན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་ད་ལྟ་སྐྱབས་བཅོལ་བའི་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་འཚོ་བ་གི་ཆ་ནས་འགྲིག་བསྡད་པ་ཡོད་རེད། ཡིན་ན་ཡང་ང་ཚོ་སྐྱབས་བཅོལ་ལ་ཡོང་དགོས་ཡ་འདི་ང་ཚོ་ལུང་པ་ལ་མེ་ཤོར་བ་དང་ཐན་པ་བྱུང་བ་འདི་འདྲས་མ་རེད་བ། རྒྱ་མི་གི་བཙན་དབང་གི་འོག་ནས་མ་འགྲོ་ཐབས་མེད་ཀྱི་སྐྱབས་བཅོལ་ཞིག་ལ་འགྲོ་དགོས་བྱུང་བ་རེད་བ། ང་ཚོའི་ལུང་པ་འདི་རྒྱ་མི་གི་ལག་པ་ལ་ཤོར་བ་རེད་བ། དེ་འདྲའི་གི་ད་ང་ཚོ་སྐྱབས་བཅོལ་བ་ཞིག་ཡིན་པ་དང་ཉི་མ་གཅིག་བོད་ལ་ཕར་ལོག་ནས་གཞིས་བྱེས་མཉམ་འཛོམས་རང་དབང་གི་བདེ་སྐྱིད་ལྡན་པའི་ལོངས་སུ་ག་རེ་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་རང་དབང་བདེ་སྐྱིད་ལྡན་པའི་འཚོ་བ་ལ་ཡང་ལོངས་སུ་སྤྱོད་དགོས་པ། ང་ཚོ་མི་ཚེ། ང་ཚོའི་མི་ཚེ་རེད། ང་ཚོའི་སྤུ་གུ་སྤུ་གུ་རེད། སྐྱབས་བཅོལ་ལ་བསྡད་ནས་འགྲིག་གི་མེད་པ། བོད་ལ་ཡིན་གཅིག་མིན་གཉིས་ལོག་དགོས་ཀྱི་ཡོད་པ། དེ་འདྲའི་གི་ལྟ་བ་དང་ལངས་ཕྱོགས་དེ་འདྲའི་གི་བསམ་བློ་ཅིག་ད་ལྟའི་གི་གཞོན་ནུ་ཚོ་ལ་ཡང་བསྐྲུན་ཐུབ་པ་ཡིན་ན། ཨ་ནི་ནུས་པ་མཉམ་སྤུངས་ཟེར་དེ་ཡོང་གི་རེད། དེ་འདྲའི་གི་གཞོན་ནུ་དེ་མ་འོངས་པ་ལ་ཡང་ཨ་ནི་སོ་སོའི་རྒྱལ་ཁབ་ལ་ཤ་ཞེན་ཡོད་པ། མི་རིགས་ལ་བརྩེ་བ་ཡོད་པ། མ་འོངས་པའི་ཕུགས་ལམ་དེ་ག་རེ་ཕུགས་བསམ་ཡོད་པའི་མི་ཅིག་འཇིག་རྟེན་ག་ཚོད་ལ་ད་འཛམ་གླིང་ལ་ཡང་ཕན་པའི་ད་གང་ལྟར་གཞོན་སྐྱེས་ཅིག་ཆགས་ཡ་དེ་འདྲའི་གི་ཐོག་ནས་མི་ཅིག་ཆགས་ཡོང་གི་རེད། དེ་ཡིན་དུས་ཙམ་པ་གཞོན་སྐྱེས་ཚོ་ལ་ཡང་འདིའི་རིགས་དེ་ཨ་ནི་ཅིག་སློབ་གསོ་དང་ལམ་སྟོན་གནང་དགོས་ཀྱི་འདུག་བསམ་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ད་དེའི་གཤམ་གྱི་དྲི་བ་དེ་དག་ང་ཚོའི་ད་སྤྱི་ཚོགས་ཀྱི་ད་གལ་འགངས་ཆེ་ཤོས་ཆིག་སྒྲིལ་དང་མཐུན་སྒྲིལ་དང་འབྲེལ་བ་ཡོད་པའི་དྲི་བ་གཅིག་ཡིན། ད་ང་རང་ཚོ་དམངས་གཙོའི་སྤྱི་ཚོགས་ཟེར་ཁོ་རང་རང་གི་ཡང་ག་རེ་ཟེར་ན་ད་སྲིད་དབང་གཅིག་སྡུད་དང་སྲིད་དབང་སྒེར་གཅོད་དང་དེ་ཚོ་དང་མ་འདྲ་བའི་ཁྱད་ཆོས་ཁོ་རང་ག་རེ་ཟེར་ན་བསམ་བློ་མ་འདྲ་བ་དང་ལངས་ཕྱོགས་མ་འདྲ་བ་ལྟ་བ་མ་འདྲ་བ་མང་པོ་ཅིག་མཉམ་དུ་གནས་བསྡད་པའི་སྤྱི་ཚོགས་ཤིག་རེད་བ། དེ་ཡིན་དུས་ཙམ་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོའི་སྤྱི་ཚོགས་ནང་ཆ་བཞག་ནས་བསམ་ཚུལ་མ་འདྲ་བ་དང་ལྟ་བ་མ་འདྲ་བ་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ཙམ་ལ་བསམ་ཚུལ་མ་འདྲ་བ་དང་ལྟ་བ་མ་འདྲ་བ་འདི་དག་ཨ་ནི་མེ་ཏོག་གི་ལྡུམ་ར་གཅིག་གི་ནང་ལ་ད་མེ་ཏོག་སྣ་ཁ་བརྒྱ་ཕྲག་མང་པོ་ད་ག་ར་ཕ་གི་ལ་བཞད་པ་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ཅིག་ག་འདྲ་ཟེར་ཡོང་གི་རེད། འདི་འདྲས་ཀྱི་ཐོག་ནས་ཨ་ནི་གལ་སྲིད་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན་གྲོས་ཚོགས་ཀྱི་ནང་ནས་ང་ཚོའི་སྤྱི་ཚོགས་འདི་མེ་ཏོག་སྣ་བརྒྱ་བཞད་པའི་གི་ལྡུམ་ར་གཅིག་ནང་བཞིན་བསམ་ཚུལ་མི་འདྲ་བ་ལྟ་ཚུལ་མི་འདྲ་བ་སྣ་ཚོགས་ཨ་ནི་གཅིག་ཏུ་སྒྲིལ་བའི་སྤྱི་ཚོགས་ཅིག་ག་འདྲ་ཟེར་ནས་སྣེ་ཁྲིད་ཡིན་པས། འདི་གི་སྒང་ལ་ཨ་ནི་རྣམ་པ་ཚོ་ངོས་ཆ་ཤས་ལེན་ཡོད་ད་སོ་སོ་དེ་ག་འདྲ་བྱེད་ཡིན་པས། ད་དྲི་བ་དེ་ལ་ལན་གྱི་གི་མི་གཉིས་ཀྱང་དང་པོ་དེ་ལྷ་ལུང་གིས། སྤྱིར་བཏང་ང་རང་གིས་ད་ལྟ་ལོ་མང་པོ་གི་བསྒྲགས་གཏམ་གྱི་ནང་དུ་དོན་ཚན་གཅིག་དེ་ད་ལྟ་གོང་ནས་ཆིག་སྒྲིལ་ཟེར་བ་དེ་ཞིག་འདི་ནང་གི་ཆ་ཤས་གཅིག་གོང་དུ་སོང་ཟིན་པ་རེད། སྤྱིར་བཏང་གི་ད་ཆིག་སྒྲིལ་ཟེར་བ་ཆིག་སྒྲིལ་ཟེར་བ་གི་ཐ་སྙད་འདི་གནའ་སྔ་མོ་ནས་ང་ཚོ་བོད་ཀྱི་གང་དུ་བསྡད་པ་གི་ད་ང་ཚོ་ས་སྐྱེས་རྡོ་སྐྱེས་གི་ད་ཐ་སྙད་གལ་ཆེན་པོ་ཞིག་དང་ད་ང་ཚོ་ཡིན་པ་ལ་རྟེན་འབྲེལ་ཟེར་བ་བ། ད་ང་ཚོ་ཚང་མ་དེང་རབས་ཀྱི་ཤེས་ཡོན་པ་ཤང་ཀང་ང་ཚོ་མ་གཞི་སྤྱི་ཚོགས་ཟེར་བ་འདི་ ཨ་ནི་ཁྲིམས་གཅིག་ཐོག་རུང་འདེགས་བྱེད་ཀྱི་མི་གཅིག་གི་ཐོག་རུང་འདེགས་བྱེད་ནས་མཉམ་གཅིག་ཏུ་ཚོགས་བཞག་པ་དེ་འདྲ་རེད་འགྲོ། ང་ཚོ་རང་བཞིན་གྱིས་ཨ་ནི་མ་ནི་མ་ར་ནང་གི་སེམས་ཅན་གང་དང་གང་གི་ནང་ལ་ཁོ་སྤྱི་ཚོགས་ཅིག་ཡོད་ཡོད་པ་རེད། ཁོ་ག་ཅི་ལབ་པ་ན་དེ་གའི་ང་ཚོ་གང་དགོས་དགོས་པ་ལ་སྤྱི་ཚོགས་དེ་མེད་བཏང་ན་རང་གི་ཁེར་རྐྱང་གི་ནང་དུ་འཚོ་བ་དེ་རོལ་མི་ཐུབ་པ་ཉག་ཐུབ་པ་ཟེར་དགོས། དེ་རིགས་དེ་ག་ལ་སྤྱི་ཚོགས་འདི་ཁོ་རང་བཞིན་གྱིས་གྲུབ་པ་ག་རེ་ཅིག་རང་བཞིན་གྱིས་གྲུབ་པ་དེ་མིའི་བྱེ་བྲག་པ་རེ་རིགས་ཀྱི་འཚོ་བའི་དགོས་མཁོ་གི་ཆེད་དུ་ཨ་ནི་ང་ཚོ་སྤྱི་ཚོགས་དེ་གྲུབ་འགྲོ་བ། དཔེ་བཞག་པ་ན་ངས་དེ་རིང་འདི་རྒྱ་མ་རྒྱ་ཁུལ་ནས་མར་རྡ་རམ་ས་ལ་འགྲོ་དགོས་པ་ན་ང་འགྲོ་ཐུབ་དགོས་པ་མ་རེད། ངས་ཁོང་ཚོ་གཞིས་ཆགས་མཉམ་འབྲེལ་བྱས་བགོ་བཤའ་བརྒྱབ་ནས་མཉམ་དུ་སོང་པ་ན་ངས་ཏག་ཏག་མར་བསྐྱལ་ཐུབ་དགོས་པ་རེད། དེ་ནི་ག་ལ་ང་ཚོ་སྤྱི་ཚོགས་ཁོ་རང་དང་པོ་དེ་ནང་དུ་གྲུབ་དགོས་པའི་རྒྱུ་མཚན་སྤྱི་ཚོགས་དེ་གྲུབ་པའི་བརྒྱུད་རིམ་གྱི་ནང་དུ་བ་ན་ང་ཚོ་ཆིག་སྒྲིལ་ཟེར་བ་དེ་རང་བཞིན་གྱིས་ཡོད་རེད། མ་ཟད་ང་ཚོ་སྤྱི་ཚོགས་གཅིག་གྲུབ་ཚར་བའི་རྗེས་དུ་བ་ན་ཆིག་སྒྲིལ་དེ་ཁོ་མེད་ས་མི་འགྲོ་བ་དེ་འདྲ་ཞིག་རེད་བ། དེ་ང་ཚོ་སྤྱི་ཚོགས་དང་ཆིག་སྒྲིལ་གཉིས་ཆ་གི་གྲུབ་རིམ་དང་འཕེལ་རིམ་ལ་ང་ཚོ་གི་བསམ་བློ་གཅིག་བཏང་པ་ན་དེ་འདྲ་ཞིག་གི་ཡོང་གི་ཡོད་པ་རེད། རེད་དེ། ད་སྤྱི་ཚོགས་ཀྱི་ཁྱད་ཆོས་ཟེར་ན་མི་འདུག་ཨ་ནི་སྤྱི་ཚོགས་ཤིག་གྲུབ་ཚར་བའི་རྗེས་དུ་བ་ན་ཡང་རང་བཞིན་གྱིས་ཁོ་རྙོག་དྲ་ཞིག་རྙོག་དྲ་དེ་ཁོ་དགོས་ཀྱི་རེད། དཔེ་བཞག་པ་ན་ཁོ་མར་ཁེ་སི་གི་ལྟ་བ་གཅིག་གི་ནང་གང་བཤད་ཀྱི་འདུག་ལབ་ན་སྤྱི་ཚོགས་གཅིག་གི་ནང་ན་རྙོག་དྲ་མེད་པ་ཡིན་ན་སྤྱི་ཚོགས་དེ་འཕེལ་རྒྱས་མི་འགྲོ་ཟེར་གྱི་འདུག་དེ་ང་ད་ཚེ་འདོད་པ་ཡོད། ཇི་ལྟར་དེ་ང་མར་ཁེ་སི་གི་གཞུང་ལུགས་དང་སློབ་སྦྱོང་གི་དེབ་དེ་གས་མ་རེད་ད། ཨེ་ཐོ་རེ་ངས་ཀྱང་དེབ་འདྲ་བོ་ཅིག་ཀློག་ཅིག་ཁོ་རང་གི་ཁ་ཤས་ཁ་ཤས་ལ་བསམ་བློ་གཏོང་དགོས་པ་རེད། དེ་གི་ནང་ལོགས་ནས་དེ་ངས་དཔེ་གལ་ཆེན་པོ་ཞིག་མཐོང་གི་ཡོད། སྤྱི་ཚོགས་གཅིག་གི་ནང་ལོགས་ན་རྙོག་དྲ་དགོས་ཀྱི་རེད། སྤྱི་ཚོགས་དེ་གི་རྙོག་དྲ་དེ་སྤྱི་ཚོགས་དེ་གི་ཆ་ཤས་ཅིག་རེད། སྤྱི་ཚོགས་དེ་གི་ནང་ལོགས་ན་རྙོག་དྲ་ཡོད་པ་ཙམ་གྱིས་ང་ཚོ་ཅིག་ཤེས་དགོས་པ་དང་རིག་དགོས་པ་དེ་འདྲ་ཡོད་པ་རེད། ང་ཚོ་ནང་མི་ཕན་ཚུན་གྱི་ནང་སྤྱི་ཚོགས་ཅིག་རེད་བ། དེ་གི་ནང་ལོགས་ན་རྙོག་དྲ་ག་ཚོད་ཡོད་པ་དེ་ང་ཚོས་ཧ་གོ་གི་རེད་བ། ད་ཡིན་པ་ཡིན་ན་ཡང་། ང་ཚོ་སྐབས་ཐོག་སྐབས་ཐོག་ལ་བྱུང་བསྡད་པ་གི་སྤྱི་ཚོགས་ཀྱི་ནང་གི་རྙོག་དྲ་དེ་སྐབས་ཐོག་སྐབས་ཐོག་ལ་ང་ཚོས་མེད་པར་གཏོང་། སྐབས་ཐོག་སྐབས་ཐོག་ལ་ང་ཚོས་དེ་འཇོམས་དགོས་པ་དེ་དཔེ་གལ་ཆེན་པོ་རེད། དཔེ་བཞག་པ་ན་ང་ཚོ་མི་གཅིག་འབབ་ཐུབ་པ་རེད། ང་ཚོས་དེ་བཞག་བཞག་པ་ན་འདྲ་མ་འདྲ་རྒྱ་ལོང་ཞིག་ཡོང་ཞིག་དེ་ང་ཚོ་སྤྱི་ཚོགས་ཁྱོན་ཡོངས་དུ་མི་གཅིག་ཡོད་པའི་ཉེན་ཁ་ཡོད། ང་ཚོ་མི་དེ་ཁོ་ཆུང་ས་ནས་དང་ང་ཚོས་དེ་མེད་པར་གཏོང་དགོས་དེ་དཔེ་གལ་ཆེན། དེ་མེད་པར་གཏོང་ཡག་གི་ཐ་སྙད་དེ་གི་ནང་ལ་ད་ག་རེ་ལབ་དགོས། དེ་གི་མིང་ལ་ད་ག་རེ་ལབ་དགོས། ད་ང་ཚོས་ཆིག་སྒྲིལ་ཟེར་གི་ཡོད་པ་རེད་བ། ད་ཆིག་སྒྲིལ་དེ་དང་པོ་བསམ་བློ་ནས་སྐྱེ་གི་ཅིག་ཨ་ནི་གཉིས་པ་ལག་ལེན་ལ་འདེབས་ཀྱི་ཅིག་ཆིག་སྒྲིལ་ཟེར་དུས་གང་ལ་སྤྱིར་བཏང་གི་བསམ་པ་དང་སྦྱོར་བ་རེད། བསམ་པ་གི་ནི་ངས་འཛིན་དགོས། འོ་འདི་རིགས་ཅིག་འདུག་འདི་ཡག་པོ་མི་འདུག་ཟེར་བ་གི་བསམ་ཚུལ་དེ་དང་པོ་ཡོད་ཚར་བའི་རྗེས་ལ། ཨ་ནི་ཡག་པོ་མེད་ན་དེ་ག་འདྲ་ཅིག་མེད་པར་གཏོང་། དེ་ག་འདྲ་ཅིག་ཐག་གཅོད་བྱེད་དགོས། དེ་ང་ཚོ་ལ་ལག་ལེན་ཅིག་ཡོང་དགོས། ལགས་སོ། ང་དངོས་གནས་བྱས་ན་དྲི་བ་བདུན་འདི་འདི་ག་འདུག་ས་ད་ཡིན་ན་ད་ལན་རྒྱབ་ཆོག་ཞིག་ཨ་ནི་ང་ཚོའི་ད་ལྟ་སྤྱི་ཚོགས་ལ་ཆིག་སྒྲིལ་སྐབས་རེ་ཡང་ང་ཚོས་ཀྱི་ག་རེ། རྒྱ་ནག་དམར་ཤོག་གི་བསམ་བློ་བཏང་སྟངས་ཏིག་བཏང་གི་མེད་འགྲོ་བསམ་འདུག་བེད་ཁོར་ཆིག་སྒྲིལ་ལབ་དུས་ཚང་མ་ལག་པ་གཡས་ལ་ཁོ་དུས་ཅིག་རྒྱ་མི་དམག་མི་རུ་སྒྲིག་སྟངས་སོགས་དེ་འདྲས་ཀྱི་ཆིག་སྒྲིལ་རབ་བྱུང་ན་བསམ་ཡོད་ཞིག་ང་ཡིན་ན་ང་ཚོ་དེ་འདྲས་བྱས་ན་འདོད་པ་ཁ་ཚ་དྲགས་རེད་ལ་སྤྱི་ཚོགས་ལ་མཐུན་སྒྲིལ་ལ་དེ་འདྲས་ཀྱི་བསམ་བློ་བཏང་ཡོང་གི་མ་རེད་བསམ་འདུག་སྤྱི་ཚོགས་ལ་དེ་རང་བཞིན་ང་ག་དུས་ཡིན་ནའི་དཔེ་སྦྱང་གི་ཡོད། ང་རང་ཚོ་གཟུགས་པོ་ལ་ལག་པ་འདུག་སྟ་ན་ལག་པ་དེ་ལ་གཟུགས་པོ་ག་རེ་བྱས་ན་དེ་ཕ་མའི་ཁོག་ནས་སྐྱེས་དུས་སྦོམ་པ་ཐུང་ང་རིང་ང་ཅིག་ཏོ་སྐྱ་ཀ་སྐྱོ་པོ་ཚ་དེ་ག་རེ་ཐོན་དགོས་ཟེར་ན་སྤྱི་ཚོགས་ལ་དེ་ཁོ་རང་གྲུབ་ཆ་དེ་རང་བཞིན་གྱི་ཅིག་ག་འཇུ་མ་འཇུ་ཅིག་ཡོང་ཡ་ཞིག་ད་ཅིག་ཡོད་པ་དེ་འོ་འདི་ཡིན་དུས་ཙམ་པ་འདི་ང་རང་ཚོའི་གནས་ལུགས་དེ་ཧ་གོ། འདི་ཡིན་དུས་ཙམ་པ་ད་གནས་ལུགས་འདི་ཁས་ལེན་པའི་ཐོག་ནས་ག་རེ་ཟེར་ང་རང་ཚོའི་ངོས་འཛིན་འགྲོ་བ། ང་རང་ཚོའི་སྤྱི་ཚོགས་ལེ་ཝེལ་འདིའི་ནང་ལ་མི་ཁ་ཤས་བསམ་བློ་འདི་འདྲས་དགའ་པོ། ཁ་ཤས་མངར་མོར་དགའ་པོ། ཁ་ཤས་སྐྱུར་མོར་དགའ་པོ་འདི་འདྲས་ཡོད་ར། འོ་འདི་ཁས་ལེན་པའི་ཐོག་ནས་ང་ཚོ་ཕར་ཚུར་ལ་ཁས་ལེན་སོང་ན་ཏིས་གུས་བརྩི་སླེབས་ཀྱི་རེད་བསམ། སྐབས་རེ་ང་རང་ཚོའི་སྤྱི་ཚོགས་ནང་ག་རེ་ཡོང་གི་འདུག་ལབ་ན། ཨ་ནི། ང་ཚོ་ཆིག་སྒྲིལ་བྱེད་དགོས་རེད་ད། ཚང་མ་ཆིག་སྒྲིལ་བྱེད་དགོས། ནུས་པ་མཉམ་སྤུངས་བྱེད་དགོས། ཡིན་ནའི་ལས་ངའི་ཁ་ལ་ཉན་དགོས་རེད་ད་ལས་ཞུ། འོ་འདི་ཡ་ཨ་ནི་ང་རང་ཚོ་ཆིག་སྒྲིལ་ཡོང་གི་མ་རེད་བསམ་འདུག་ད་ད་ལྟ་གི་དྲི་བ་དེ་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་ཆིག་སྒྲིལ་ལ་ག་རེ་བྱེད་ཀྱི་ཡིན་ལབ་ཅིག་བརྗོད་ར། ང་རང་གི་ད་ཁ་སང་དེ་དང་པོ་ཨ་ནི་སྔོན་འགྲོའི་གི་འོས་བསྡུར་འོས་མི་ལངས་དུས་ནས་རང་ཨ་ནི་རྡ་རམ་ས་ལའི་ཁུལ་ལ། ཏིག་ཏུ་དགོངས་པ་བཏང་མ་སོང་། དང་པོ་ནས་རྒྱག་ཡ་ནས་འགོ་བཙུགས་ཡ་གལ་ཆེན་པོ་འདུག་སྐབས་དེ་དུས་ཨ་ནི་སོ་སོ་རང་གི་ཨ་ནི་དེའི་གཡས་གཡོན་ལ་སྐབས་དེ་དུས་སྤྱི་འཐུས་ཀྱི་ནང་ལ་བཞག་མཁན་མི་བརྒྱད་ཙམ་ཅིག་ད་ག་རང་འདུག་ར། ཕར་འབྲེལ་བ་ཞུས་བྱས་ང་ཚོ་མཉམ་དུ་ལ་ཅིག་ཆོལ་ཁ་ཆོས་ལུགས་ཡིན་ནའི་འདྲ་ལྟ་བ་ལངས་ཕྱོགས་ཚང་མ་རྡོག་རྩ་གཅིག་གི་སྒང་ལ་བསྡད་བྱས་ཨ་ནི་མཉམ་རུབ་བྱས་བྱས་སྐད་ཆ་དེ་འདྲས་བཤད། དེ་འདྲས་བྱས་ཙང་ཨ་ནི་སོ་སོའི་གི་ལྟ་བ་ཡིན་ནའི་འདྲ་ལངས་ཕྱོགས་ཡིན་ནའི་འདྲ་བསམ་བློ་བཏང་ཚུལ་དེ་གསང་པོ་ལ་ཡོད་ཡ་བཤད་པའི་བཤད་ཡ་ཡོད་རྒྱུ་ཅིག་ཡིན་པས་ནི་ལས་སྡིངས་ཆ་གཅིག་གི་ཐོག་ནས་བསྡད་ཐུབ་ཡ་གི་ཕར་ཚུར་གུས་བརྩི་ཅིག་ཡོད་སོང་ན་མི་མང་ནང་ལས་འདི་གི་བརྡ་ལན་ཅིག་འགྲོ་གི་རེད་དམ། སྤྱི་ཚོགས་ལ་ཕར་ཚུར་ཆིག་སྒྲིལ་དང་འཆམ་མཐུན་ལས་ཕན་ཅིག་ཐོགས་ཀྱི་རེད་བསམ། དགོངས་པ་འོ་དེ་ནས་འགོ་བཙུགས་ཡིན་ར། འདི་ཡིན་དུས་ཙམ་པ་ཨ་ནི་ཅིག་ད་དུང་ཡིན་ན་ད་རེས་འདྲ་བོ་ཁྱེད་རྣམ་པ་ཚོས་ཅིག་ ད་ཆོལ་ཁ་གཉིས་རང་ཆ་བཞག་ནས་ཅིག་ད་ཐེངས་དང་པོ་ཅན་ཅིག་ཆོལ་ཁ་གསུམ་ནས་བྱས་པ་འདུག་སེ་ཅིག་སྡིངས་ཆ་འདི་འདྲའི་བསྐྲུན་ཡ་དེ་ང་ནི་ཆིག་སྒྲིལ་ཡོང་ཡ་ལ་གོམ་པ་དཔེ་གལ་ཆེན་པོ་མཐོང་འདུག་སོ་སོ་ག་དུས་ཡིན་པ་ཡིན་ནའི་ལས་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་དང་ཨ་ནི་ཆོས་བརྒྱུད་ལ་སོགས་པའི་ཕར་ཚུར་ལ་དགོངས་པ་ག་རེ་ཡོད་ནའི་ལས་ལྟ་བ་ལངས་ཕྱོགས་ག་རེ་འདི་ཚོ་ལ་ག་དུས་ཡིན་ནའི་གུས་བརྩི་ཡོད་པའི་ཐོག་ནས་དེ་མཉམ་དུ་ལ་ཨ་ནི་ཅིག་མ་འོངས་པ་ལ་ཡིན་ནའི་ཅིག་ལྟ་བ་ལངས་ཕྱོགས་འདྲ་མ་འདྲ་འདི་འདྲས་ལས་ཅིག་ག་དུས་ཡིན་ནའི་གུས་བརྩི་ཅིག་ཡིན། གང་ཡིན་ཟེར་ན་མི་ལ་དེ་ཚོར་བ་ཞིག་ཡོད་ར། ང་གིས་ཅིག་ངས་དེ་ཞེ་པོ་ཅིག་ཡིན་ཟེར་ན་མི་ཕ་གཅིག་ལ་མཛུབ་གུ་བཙུགས་སོང་མི་ལ་དེ་ཚོར་བ་ནས་གྲུབ་ཆོག་གི་ཕུང་པོ་ཞིག་རེད། དེ་ཡིན་དུས་ཙམ་པ་ཨ་ནི་ཕ་གཅིག་དེ་ཁོང་ཁྲོ་ཟ་སྤྱི་ཚོགས་ནང་དཀའ་ངལ་བྱུང་གི་འདུག་དེ་ཡིན་དུས་ཙམ་པ་ང་རང་གི་ངོས་ནས་ཨ་ནི་སོ་སོའི་གི་ཕ་གི་གི་འོས་བསྡུ་གི་ཨ་ནི་དེ་ནང་བསྒྲགས་གཏམ་ནང་ལ་དང་པོ་རྩ་དོན་གཉིས་ཀྱི་ནང་ནས་རྩ་དོན་གཅིག་དེ་བོད་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ལས་འདི་ཨ་ནི་སོ་སོ་རང་གིས་འགོ་བཙུགས་བྱས་མི་གཞན་པ་ཞིག་གིས་བྱས་ན་བསམ་བྱས་ཅིག་ཨོ་ང་ཚོ་ཆིག་སྒྲིལ་བྱེད་དགོས་རེད། ད་ངའི་ཁ་ལ་ཉན་ཤོག་ལབ་ཡ་མིན་པ་གང་ཡིན་ཟེར་ང་ཚོ་ཆིག་སྒྲིལ་བྱེད་དགོས་རེད། ངས་ཀྱི་ཁྱེད་རང་ལྟ་བ་ལངས་ཕྱོགས་ཡིན་ནའི་འདྲ་ཆོལ་ཁ་ཆོས་བརྒྱུད་ག་རེ་ཡིན་ནའི་འདྲ་དེ་ལ་གུས་བརྩི་བྱེད་ཀྱི་ཡིན་ད། ད་ག་ནང་བཞིན་པའི་མཉམ་དུ་ལས་ང་ལས་ང་རང་གི་ལྟ་བ་ཡིན་ནའི་འདྲ་ལངས་ཕྱོགས་ཡིན་ནའི་བསམ་བློ་བཏང་ཕྱོགས་བྱོས་འདི་ལས་ཨ་ནི་མ་མཐའ་སེ་གི་གུས་བརྩི་ཅིག་དང་སྡིངས་ཆ་ཅིག་སྤྲད་རོགས། དེ་འདྲས་བྱུང་སོང་ན་ཨ་ནི་ངའི་བསམ་པ་ང་རང་ཚོ་བོད་ལ་མ་འོངས་པར་མཉམ་འབྲེལ་ཆིག་སྒྲིལ་འབྱུང་གི་རེད་བསམ་འདུག་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་ངའི་དྲི་བ་དེ་གྲུབ་རྗེས་ད་དེའི་གཤམ་གྱི་དྲི་བ་དེ། ད་རྒྱ་མི་གིས་བོད་ལ་འཛིན་པའི་སྲིད་བྱུས་ཟེར་ན་འདྲ། བོད་དོན་འཐབ་རྩོད་ལ་ཡ་ད་ཚུར་རྒོལ་བྱེད་ཡ་གི་སྲིད་བྱུས་ཟེར་ན་འདྲ། ད་དེ་ད་ལྟའི་སྐབས་ཡ་ད་རྣམ་པ་གསར་པ་ཟེར་ན་འདྲ། ཁོ་ཚོའི་ཐབས་བྱུས་གསར་པ་ཅིག་ག་རེ་ཆགས་ཡོད་པ་རེད་ཟེར་ན། བོད་ནང་ཡོད་པའི་ད་བོད་གཞིས་ལུས་རྒྱ་ཆེ་མི་མང་དང་བོད་ཀྱི་སྣོད་བཅུད་རིག་གཞུང་དང་བཅས་པ་ད་རྩ་མེད་གཏོང་བའི་སྲིད་བྱུས་ཅིག་ཡོད་པ་ཙམ་དུ་མ་ཟད། ད་འདི་ནས་ཀྱི་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བྱས་ད་རྒྱལ་སྤྱིའི་སྒང་ལ་ད་བོད་དོན་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ད་ག་ནང་བཞིན་བོད་དོན་གྱི་ལས་འགུལ་སྤེལ་མཁན་དང་འདི་འདྲ་གི་སྐབས་ལ་ཨ་ནི་ཁོ་ཚོར་ད་དཀའ་ངལ་སྤྲད་ཡ་དང་གནོན་ཤུགས་སྤྲད་དང་འདི་འདྲ་གི་རྒྱལ་མཚམས་བརྒལ་བའི་བཙན་གནོན་གྱི་ཟེར་ག་ད་སྲིད་བྱུས་ཅིག་ད་སྤེལ་དང་སྤེལ་བཞིན་ཡོད་པ། དེ་འདུག་དེ་ལ་རྣམ་པ་ལྷན་རྒྱས་ད་སྲིད་ད་སྤྱི་འཐུས་ནང་སླེབས་པ་ཡིན་ན། དེ་འདྲ་གི་ད་དེ་ལྟ་བུའི་གི་རྒྱ་ནག་གི་ད་ད་ལྟ་གི་རྒྱལ་མཚམས་བརྒལ་བའི་གི་སྲིད་བྱུས་ཟེར་འདི་ལ་ཡ་ཨ་ནི་གདོང་ལེན་བྱས་ཀྱི་ཐོག་ནས་ད་ཅིག་སྲིད་བྱུས་ང་ཚོའི་ངོས་ནས་སྲིད་བྱུས་གསར་པ་ཡིན་ནའི་འདྲ། ལས་འགུལ་གསར་པ་ཡིན་ནའི་འདྲ། ཅིག་ཐབས་བྱུས་གསར་པ་ཡིན་ནའི་འདྲ། དེ་འདྲ་ག་འདྲ་ག་འདྲ་ཟེར་སྤེལ་ཡོད་རེད། ལགས་འདིའི་སྐབས་ལ་ད་རྣམ་པ་ལྷན་རྒྱས་ནས་མི་གཉིས་ཀྱི་དྲི་བ་འདི་ལ་ལན་བསྐྱོན་ན་འགྲིག་གི་རེད། དང་པོ་དེ་ཡིན་འདི་ཡིན་ད། ད་རུང་། ཧེ་ལོ། ཨ་ཙི། ད་ལྟ་རྒྱལ་མཚམས་བརྒལ་བའི་ཨ་ནི་བཙན་གནོན་ཟེར་ན་Transnational Repression ཟེར་བ། ད་དེ་རྒྱ་ནག་ལ་རྒྱ་ནག་དཔེ་མཁས་པ་ཡོད་རེད། དེའི་ཐོག་ལ་རེད་བ། ད་ལྟ་ང་ཚོའི་འོས་བསྡུའི་ཐོག་ནས་ཡིན་པ་ཡིན་ནའི། དུས་ད་ན་གལ་མི་འགྱུར་རོ་ཞིག་ཡོད་རེད་དེ། དུས་ད་ན་གལ་མི་འགྱུར་རོ་ཞིག་ཡོད་རེད་དེ། རྒྱ་ནག་གིས་ད་ལྟའི་ཆ་ལ་ཡང་དམག་རྒྱག་མི་དགོས་ཐོག་ནས་Cognitive Warfare ཟེར་ན་ནི་ང་ཚོའི་གནས་ཚུལ་ཁྱབ་བསྒྲགས་བྱེད་པའི་ཐོག་ནས་དམག་མང་པོ་ཞིག་རྒྱག་གི་ཡོད་རེད། ལྷག་པར་དུ་ང་ཚོ་ད་བོད་ནས་ཡོང་རྒྱུ་ཅིག་ཡིན་པ་ན། ང་རང་འདྲ་ཞིག་ན་ཕ་མ་ནང་མི་ཆ་ཚང་ཅིག་བོད་ལ་ཡོད། དེ་སོང་ཙང་ཁོང་ཚོ་དེ་གའི་དེ་ཆ་ཚང་ཅིག་ངས་དེ་ག་རེ་བྱེད་ཀྱི་ཡོད་ཚང་མ་ཤེས་ཀྱི་ཡོད་རེད། སོ་སོ་ཡིན་པ་ན་བོད་ལ་འགྲོ་ཡ་ཐབས་ཤེས་ཐེངས་མ་གཉིས་བྱས་པ་ཡིན། ཆོག་མཆན་བྱུང་མ་སོང་། ད་མ་གཞི་རྣམ་པ་ཚོས་མཁྱེན་གྱི་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཨ་ནི་ང་ཚོ་གཞོན་སྐྱེས་ཀྱི་དབུ་ཁྲིད་པའི་གི་ཚོགས་པ་མང་པོ་ཞིག་གིས་ལས་དོན་བྱེད་པའི་སྐབས་ལ། ལས་དོན་གསུམ་བཅུའི་དུས་དྲན་ཡིན་ན་ཡང་འདྲ། ཨ་ནི་རྒྱ་ནག་གི་དཔོན་རིགས་འདི་འདྲས་ཕྱི་རྒྱལ་ལ་ཕྱོགས་བསྐྱོད་བྱེད་པའི་སྐབས་ལ། ངོ་རྒོལ་འདི་འདྲས་བྱེད་པའི་སྐབས་ལ། ཨ་ནི་གདོང་དང་གདོང་ཐུག་ཅིག་ཁ་རས་གོན་ཅིག་རྒྱུག་པ་འཁྱེར་བྱས་ཨ་ནི་ཅིག་འདི་འདྲས་ཀྱི་ཐུབ་ཚོད་བྱས་དེ་ཚོ་མཐོང་བསྡད་ཡོད་རེད། ལྷག་པར་དུ་ཆབ་སྲིད་ནང་ལོགས་ལ་ལས་ཀ་བྱེད་མཁན་ནམ་རྒྱུན་དེ་འདྲ་ཡིན་པ་ཡིན་ན། བོད་ནང་ལ་སྤུན་ཀྱག་དེ་འདྲ་ཡོད་ན། ཁྱེད་རང་བུ་འདི་འདྲ་འདི་འདྲ་བྱེད་ཀྱི་འདུག་ཁྱེད་རང་འདི་འདྲ་བྱས་པ་ཡིན་ན་ཁྱེད་རང་གི་ནང་མི་ལ་གནོད་ཀྱི་རེད། ཕྲུ་གུ་སློབ་གྲྭ་བཏང་གི་མ་རེད། ཕྲུ་གུ་སློབ་གྲྭ་ཐོན་པ་ཡིན་པ་ཡིན་ན་འདི་བྱེད་ཀྱི་མ་རེད་ཟེར་ཏེ་གནས་ཚུལ་དེ་བྱུང་བསྡད་ཀྱི་འདུག་ཨ། དེ་སོང་ཙང་དེ་གའི་དེའི་ཐོག་ལ་ཡ་དང་པོ་དེ་ང་ཚོ་སྡུག་བསྔལ་ཤེས་པར་བྱ་ལ། སྡུག་བསྔལ་ཁོ་གང་ཡིན་པ་དེ་ཨ་ལས་དང་པོ་གང་ཡོད་པ་དེ་ང་ཚོ་ཧ་མ་གོ་བ་ཡིན་པ་ཡིན་ན། དེ་ནི་མ་ལངས་པ་ཅིག་རྙེད་མ་རེད་བ། བྱས་ཙང་ཡོད་པ་དེ་གའི་དེ་ད་ཐེར་འདོན་བྱས་ཏེ་དཔེ་གལ་ཆེན་པོ་མཐོང་འདུག་དམིགས་བསལ་གྱི་རྒྱལ་ཁབ་སོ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 འི་ནང་ལོགས་ཡིན་པ་ན། དཔེར་ན་ང་ཚོ་རྒྱ་གར་ནང་ལ་དེ་བཞིན་ཡིན་ན་Transnational Repression རྒྱལ་མཚམས་བརྒལ་བའི་ཨ་ནི་བཙན་གནོན་གྱི་འོག་ལ་ཡིན་པ་ན། ང་ཚོ་དེ་གའི་དེ་ཕྱི་རྒྱལ་ཁག་ལ་མི་སེར་ཡོད་པའི་བོད་པ་ཚོ་ཡིན་པ་ན་ཏོག་ཙམ་ང་ཚོ་ཏོག་ཙམ་ཁག་ཁག་ཡོད་རེད། ཡིན་པས་ན་ང་ཚོ་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོད་དུས་ཙམ་པ་ལ་དེ་འདྲའི་གནས་སྟངས་བྱུང་བའི་སྐབས་ལ་ཁྲིམས་ཐོག་ནས་ཞུ་གཏུག་བྱས་དང་ཆབ་སྲིད་ཀྱི་ཐོག་ནས་ཁོང་ཚོའི་ལས་འགན་དེ་མ་ཐེར་འདོན་བྱེད་དགོས་དཔེ་གལ་ཆེན་པོ་མཐོང་འདུག་ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་ང་ཚོ་ད་བོད་པ་ཚོ་མི་སེར་ཆགས་ཡིན་ཚང་མ་ལ་ལུང་པའི་གི་ཁྲིམས་འགྲོ་སྟངས་གཞིར་བཟུང་བྱེད་པའི་ཚུལ་དུ་འདི་འདྲའི་ཆེད་ཀྱི་རྩིས་སྤྲོད་ཅིག་བྱེད་དགོས་པ་དང་ཐེར་འདོན་བྱེད་དགོས་པ་འདི་དམིགས་བསལ་གྱི་བརྒྱུད་ལམ་མང་པོ་ཡོད་པའི་ཐོག་ནས་དེ་ཚོ་དུས་ནས་དུས་སུ། ལགས་སོ། ཐེར་འདོན་བྱེད་དགོས་པ་དཔེ་མི་སྲིད་གལ་ཆེན་པོ་མཐོང་འདུག་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་ད་ལྟའི་ཆར་ལ་རྒྱ་ནག་གིས་ང་ཚོ་བོད་ལ་བཟུང་བའི་སྲིད་ཇུས་ད་སྣ་མང་ཟིག་ཡོད་རེད། ཡིན་ན་ཁོ་ཚོ་གི་སྲིད་ཇུས་དེ་ཚོ་ལོ་10་15་སྔོན་ནས་བཏིང་གི་ཡོད་རེད། ཡིན་ན་ཁ་སང་དེ་རིང་གི་སྲིད་ཇུས་གསར་བ་དེ་རིག་གཞུང་དང་མི་རིགས་རྩ་མེད་གཏོང་བ་དེ་ལོ་གསུམ་སྔོན་ནས་ཁོ་ཚོ་གིས་ད་འཆར་གཞི་དེ་བསྒྲིགས་ནས་ཨ་ནི་ཆབ་སྲིད་ཚོགས་པ་ཁག་གིས་ད་ཁ་སང་ཉི་མ་འདི་ད་ཁོ་ཚོ་གིས་གཏན་འབེབས་བྱས་ཡོད་རེད། ན་ཡང་ང་ཚོ་གི་དེ་ལ་ད་མ་འོངས་པ་སྤྱི་འཐུས་ནང་སླེབས་པ་ན་དེ་ལ་གདོང་ལེན་ག་འདྲ་ཞིག་བྱེད་ཀྱི་རེད་ལབ་ན། ང་ཚོ་གི་གནས་སྟངས་དེ་རྒྱལ་སྤྱིའི་སྟེང་ལ་ཡར་བསྒྲགས་ཡ་དང་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་དེ་སྙན་ཞུ་དེ་ཡར་ཕུལ་ཐུབ་པ་བྱས། དེ་སྒང་ནས་ཨ་ནི་ད་ལྟ་ང་ཚོའི་སྐད་དང་རིག་གཞུང་དེ་འཛམ་བུ་གླིང་གི་གཞོན་སྐྱེས་དེ་ཚོ་ལ་ཨ་ནི་དེ་གི་ང་ཚོའི་སྐད་དང་རིག་གཞུང་གི་རིན་ཐང་དེ་མར་དེ་ཅིག་ཁྱབ་སྤེལ་བཏང་ཡ་དེ་ཡང་ང་ཚོ་སྤྱི་འཐུས་ཀྱི་ངོས་ནས་ཅིག་མ་འོངས་པ་ཡིན་ན་ལས་འགན་གཙོ་བོ་ཅིག་མཐོང་གི་ཡོད། དེ་དང་མཉམ་དུ་ཨ་ནི་ད་ལྟ་ང་ཚོ་གི་ངོས་ནས་ཡིན་ན་ཡང་སོ་སོ་གི་མང་ཚོགས་ཚང་མ་གི་ཡོད་དོ་ཅོག་གི་ང་ཚོ་སྐད་དང་རིག་གཞུང་ད་ནམ་རྒྱུན་བེད་སྤྱོད་བཏང་སྟངས་དེ་ཡིན་ན་ཡང་ཡག་པོ་བཏང་གི་ཡོད་རེད་ན། ད་དུང་བེད་སྤྱོད་བཏང་སྟངས་དེ་ཚད་མཐོ་རུ་གཏོང་དགོས། སོ་སོ་གི་ངོས་ནས་སོ་སོའི་ངོས་ནས་ཚད་དམའ་རུ་བཏང་ནས་བསྡད་བསྡད་ན་རྒྱ་མི་གི་ད་སྲིད་ཇུས་དེ་མཉམ་གྱི་འཆར་གཞི་དང་མཉམ་དུ་ལ་ང་ཚོ་ཡང་ཁོ་ཚོ་མཉམ་དུ་འགྲོ་གི་ཡོད་ཅིག་མཐོང་གི་ཡོད་ཙང་ང་ཚོ་གི་ངོས་ནས་ཤུགས་རྒྱག་དགོས་རེད་བསམ་གི་འདུག་ཨ་ནི་གཞོན་སྐྱེས་དེ་ཚོ་ཡིན་ན་ཡང་ད་མང་པོ་ཞིག་བསམ་བློ་གཏོང་ཙམ་ན་སོ་སོ་གི་ངོས་ནས་ཀྱི་གཞུང་གི་བྱེད་སྟངས་ལས་སྟངས། སྐད་ཡིག་དང་རིག་གཞུང་གི་རིན་ཐང་མི་ཤེས་མཁན་མང་པོ་ཡོད་རེད་བསམ་གི་ཡོད། ཡོད་དུས་ཙམ་པ་ཁོང་ཚོ་ད་བློ་ལ་དེ་འདི་གི་ཅིག་ངེས་ཀྱི་ཅིག་ཡ་དེ་ད་ང་ཚོ་སྤྱི་འཐུས་མ་འོངས་པ་སྤྱི་འཐུས་དེ་ཚོ་གི་ལས་འགན་ཆེན་པོ་ཞིག་ལ་མཐོང་གི་ཡོད། དེ་ཚོ་ཅིག་གཉིད་སད་ཡ་ཅིག་ད་ང་ཚོ་གི་མི་རིགས་ཀྱི་སྲོག་ལ་ན་སྙིང་དང་གློ་བ་མཆིན་པ་དེ་ཚོ་འཕྲོ་བརླག་འགྲོ་བྱས་ན་ཨ་ནི་ད་མི་རིགས་ཤིག་གསོན་ཐུབ་ཀྱི་མ་རེད། མི་ཞིག་ལ་ཆ་བཞག་ན་དེ་ནང་བཞིན་ང་ཚོ་གི་སྐད་དང་ཡི་གེ་དེ་ཤི་ཚར་ན་ད་མི་རིགས་འཕྲོ་བརླག་ད་མི་རིགས་རྩ་མེད་དུ་རང་བཞིན་གྱིས་འགྲོ་ཚར་བ་ཞིག་ངོས་འཛིན་བྱེད་དགོས་ཙང་སྐད་དང་ཡི་གེ་སྒང་ལ་ང་ཚོ་གི་ད་ཐུན་མོང་ནས་ཤུགས་རྒྱག་དགོས་ཀྱི་འདུག་དེ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། འདི་ཅག་ཨ་ནི་ད་ལྟ་འདི་ནི་མར་ཡ་ད་ལྟ་རྣམ་པ་ལྷན་རྒྱས་ལ་ད་ལྟ་གསལ་བཤད་ཞུ་ཅིག་ག་རེ་འདུག་ཟེར་ན། ད་རེས་ང་ཚོའི་གི་ལས་ཁུངས་ཀྱི་ངོས་ནས་བགྲོ་གླེང་དེ་གོ་སྒྲིག་བྱས་པའི་བརྒྱུད་རིམ་གྱི་ནང་ལ་ཡ་ད་ལོའི་གི་ད་སྤྱི་འཐུས་ནང་དངོས་གཞི་གི་20་ཡོད་པ་འདི་གི་ནང་སླེབས་པའི་གི་ང་རང་ཚོ་བོད་ཆོལ་ཁ་གསུམ་ཀའི་གི་ཨ་ནི་དངོས་གཞི་གི་མི་སྣ་སླེབས་པ་ཚང་མ་ཡ་འབྲེལ་བ་ཞུས་པའི་འབྲེལ་བ་ཞུས་བྱས་ང་ཚོ་གི་ད་རེས་འགྲོ་གི་ནང་ལ་ཉིན་གུང་རྒྱབ་ལ་ད་མུ་མཐུད་ལས་རིམ་འདི་གི་ད་དེ་གི་ནང་ད་ཡིན་ད་ལྟའི་ང་ཚོ་གི་ད་ལས་རིམ་དེ་གི་ནང་ལ་ག་རེ་ཟེར་ཆ་ཤས་ལེན་མཁན་ད་ལྟ་མདོ་སྟོད་ཀྱི་དངོས་གཞི་གི་ནང་སླེབས་པ་ཅིག་ཡོད་རེད། དེ་ནས་ཁོ་རང་དགོངས་པ་ཞུས་བྱས་ཆེད་དོན་སྐྱོན་སོང་བ་དེ་ཞུ་ཡ་ཡིན། འདི་ཅིག་ད་ད་ལྟ་ང་ཚོ་གི་ལས་ཁུངས་ཀྱི་ངོས་ནས་ད་དྲི་བ་དེ་གི་ནང་ད་དྲི་བ་དེ་མཐའ་མ་ཆགས་ཀྱི་འདུག་ཨ་ནི་ད་དྲི་བ་དེ་ག་རེ་ཟེར་ན་ང་རང་ཚོ་ད་འདས་པའི་ད་ལོ་67་ཟེར་ན་འདྲ་ད་དེ་འདྲ་ཅིག་ནང་ལ་ཡ། རྒྱ་ནག་གུང་ཁྲན་ཏང་གི་ཐོག་མའི་གི་བསམ་ཚུལ་ནང་ལ་ཡ་གཅིག་བྱས་ན། ད་59་ལོ་ནས་བཟུང་སྟེ་ལོ་གཅིག་ལོ་གཉིས་ཀྱི་ཐོག་ལ་ད་ཕྱི་རྒྱལ་ལ་ད་བྲོས་བྱོལ་དུ་ཕྱིན་པའི་ཨ་ནི་བོད་པ་དེ་གས་ད་ག་ག་བྱས་ད་རིམ་པས་རིམ་པས་ཕྱི་རྒྱལ་སྤྱི་ཚོགས་ནང་འཇགས་ཡ་ཅག་ག་ག་བྱས་བྱེད་ཐུབ་ཀྱི་མ་རེད་བསམ་པའི་ཁོ་ཚོ་གི་དེ་འདྲ་གི་ད་ཚོད་དཔག་བྱས་བསམ་བློ་དེ་འདྲ་ཅིག་བཏང་ཡོད་རེད། རེད་དེ་ལས་འདས་པའི་ལོ་ངོ་67་གྱི་ནང་ལ་ཡ་ཁོ་ཚོ་གི་ཏག་ཏག་ཚོད་དཔག་བྱས་པ་དང་ཁོ་ཚོ་གི་བསམ་བློ་དེ་ལས་ཏག་ཏག་ཕྱི་ཐང་ལོག་བྱས་ང་ཚོ་ག་རེ་ཆགས་འདུག་ཟེར་ན་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཐ་ན། གནས་ཚུལ་ཁ་ཤས་ཀྱི་ཐོག་ལ་ཕལ་ཆེར་ང་རང་ཚོ་བཙན་བྱོལ་བོད་པའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་རྒྱལ་སྤྱིའི་སྟེང་གི་གཟུགས་བརྙན་དང་ཆེ་མཐོང་དང་ཤུགས་རྐྱེན་གྱི་ནུས་པ་འདི་རང་བཙན་ཡོད་པའི་རྒྱལ་ཁབ་ཁ་ཤས་ལས་ལྷག་པ་བྱུང་ཡོད་རེད། འདི་ག་རེ་དེ་ནས་བྱུང་བ་རེད་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་རླབས་ཆེན་གྱི་དགོངས་པ་ཅིག་དང་རླབས་ཆེན་གྱི་ཨ་ནི་དབུ་ཁྲིད་འདི་གི་བ་བྱུང་ཡོད་པ། ད་རེད་དེ་ལས་སྐྱབས་མགོན་རིན་པོ་ཆེ་རླབས་ཆེན་གྱི་དགོངས་པ་དང་དབུ་ཁྲིད་ཟེར་ཏེ་ང་ཚོ་གང་འདྲ་ཅིག་བཤད་རུང་ནང་དང་འདི་དུས་ནམ་ཞིག་ད་ནང་ཆགས་ཡོད་པ། འདི་ཡིན་དུས་ཙམ་ལ་ད་མ་འོངས་པར་ད་དུས་སྐབས་དེ་འདྲ་ཅིག་ཆགས་ཡོད་ན་ཡང་ང་ཚོའི་གི་བཙན་བྱོལ་བོད་མིའི་སྤྱི་ཚོགས་བཙན་བྱོལ་བོད་མིའི་དམངས་གཙོའི་གི་གནས་སྟངས་དེ་མུ་མཐུད་ད་ལྟ་ནང་བཞིན་རྒྱུན་མཐུད་གོང་འཕེལ་དང་སྲ་བརྟན་གྱི་ཡོང་ཡག་གི་ཐོག་ལ་ཨ་ནི་རྣམ་པ་ཚོས་ད་ཅིག་གི་ཕྱག་གི་ལས་ཀྱི་ནང་ཆ་ཤས་ལེན་དང་འབད་བརྩོན་ག་འདྲ་ཞིག་གནང་ཡིན་པས་ད་དེ་རྣམ་པ་རིག་པ་ཚང་མས་དེའི་ཁར་ཨ་ནི་དྲི་བ་དེ་ལན་བསྐྱོན་ནས་འགྲིག་འདུག་དེ་གི་ག་ད་སྐར་མ་1་ལས་མེད་ལགས། ལགས་སོ། ལགས་སོ། ད་རྒྱུན་མཐུད་དང་སྲ་བརྟན། རྒྱུན་མཐུད་དང་སྲ་བརྟན་ཡོང་བའི་ཟེར་དེ་གཙོ་བོ་དེ་ད་ང་ཚོ་མང་གཙོའི་གི་ལམ་ལུགས་ལ་འགྲོ་གི་ཡོད་དུས་ཙམ་པ། མང་གཙོའི་གི་སྤྱི་ཚོགས་ཅིག་ཡིན་དུས་མང་གཙོའི་གི་ལམ་ལུགས་དང་མང་གཙོའི་གི་སྤྱི་ཚོགས་དེ་གི་ཁྱད་ཆོས་དེ། ཁྱད་ཆོས་མང་པོ་ཅིག་ཡོད་རེད། མང་གཙོའི་གི་ཁྱད་ཆོས་དེ་གས་དེ་ཨ་ནི་མི་རབས་ནས་མི་རབས་ཕྱིན་ནས། ག་སོ་རེད། མ་གཅིག་གི་སློབ་སྦྱོང་བྱེད་དགོས་ཡ་དང་ཁོང་རྣམ་པ་ཚོ་ལ་ཡ་གོ་བརྡ་སྤྲོད་དགོས་ཡ། ཨ་ནི་ད་ག་ནང་བཞིན་ད་ལྟའི་གི་རྒྱལ་སྤྱིའི་གི་ཁག་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་གཞུང་ཚབ་རེད། ད་མི་སྒེར་རེད་དེ་ཡོད་པ་དེ་གས་དེ་གི་ཨ་ནི་མཐུན་རྐྱེན་རེད། ཆ་རྐྱེན་རེད། དེ་གས་དེ་ཚགས་ཚུད་པའི་ ཆེ་རུ་བཏང་ཡ། ཨ་ནི་ད་ག་ནང་བཞིན་རྒྱ་ནག་གི་ངོས་ནས་དུས་དང་རྣམ་པ་ཀུན་ཏུ་ང་ཚོ་ལ་ཡ་ཅིག་སྐྱོན་བརྗོད་དང་ང་ཚོ་ལ་ཡ་དེ་ག་རེ་ཡིན་ན་ཅིག་ཡོང་གི་ཡོད་དུས་ཙམ་པ་དེ་གས་དེ་ལ་ཉམས་ཞིབ་ཚད་ལྡན་བྱས་ནས་ཨ་ནི་ས་གནས་སོ་སོ་ལ་ཡོད་པའི་གི་ས་གནས་ཀྱི་མི་དེ་ཚོ་གི་འགན་འཁྱེར་ནས་ཨ་ནི་དེ་ནས་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཞུ་གཏུག་ཡིན་ན་རེད། ཨ་ནི་ཅིག་ག་བ་ལ་གཏུག་དགོས་དོ་དེ་འདྲས་ཀྱི་ད་ཁྲིམས་ཀྱི་ཐོག་ནས་གཏུག་དགོས་དོ་རྒྱ་ནག་ཞུ་གཏུག་རྒྱག་དགོས་དོ་ག་འདྲས་བྱེད་དགོས་ན་དེ་འདྲས་ཀྱི་བརྒྱུད་རིམ་ཅིག་འགྲོ་ནས་ཨ་ནི་འདུག་བྱས་ནས་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་འདི་མུ་མཐུད་གནས་བསྡད་ཀྱི་རེད། འདི་ལས་གལ་ཆེ་ཤོས་འདི་ང་ཚོ་གི་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་གཞུང་ལུགས་འདི་ཨ་ནི་འཛམ་བུ་གླིང་ལ་ཡ། འཛམ་བུ་གླིང་གི་ད་ནོར་བུ་འདྲ་ཆགས་ཡོད་དུས་འདི་མི་ཉམས་རྒྱུན་འཛིན་དང་མཉམ་པོ་གོང་འཕེལ་གཏོང་ཡ་ལ་ཡ་ཚང་མ་གི་ཐོག་ནས་འདིའི་སྐོར་ལ་ཡ་ལས་འགན་དང་འདིའི་སྐོར་ལ་ཡ་ནུས་པ་མཉམ་སྤུངས་དགོས་ཀྱི་ཡོད་པ་རེད། འདི་འདྲ་ཞུ་ཡ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ད་ལྟ་གི་དྲི་བ་དེ། ད་ང་ཚོ་གི་སོ་སོ་གི་སྤྱི་ཚོགས་དེ་རྒྱུན་གནས་ཐུབ་ཡ་ལ་ང་རང་བསམ་བློ་བཏང་ཕྱོགས་དེ་ག་འདྲ་ཞིག་ཡིན་ལབ་ན། ད་མི་རབས་རྒན་པ་མང་པོ་ཞིག་དང་ཨ་ནི་དེའི་ནང་ནས་ཡང་སློབ་སྦྱོང་ཡོད་མཁན། ཡང་ལྷག་བསམ་ཅན། དེ་འདྲའི་མང་པོ་གིས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཡས་དང་གཡོན་ནས་སྐྱོར་རེ་ད་ལྟ་གི་ཁ་སང་དེ་རིང་གི་འདི་ལ་ང་ཚོ་སླེབས་ཚར་ཡོད་རེད། དེ་རྗེས་ལ་ད་2011ནས་རྒྱལ་བ་རིན་པོ་ཆེ་གི་འགན་དེ་མི་མང་ལ་གནང་ཚང་མ་ང་མི་མང་ལ་གནང་ཡོད་དུས་ཚང་མ་ང་ཚོ་ལ་འགན་དཔེ་ད་ལྗིད་པོ་ཅིག་ཆགས་ཚར་དུས་ཚང་མ་ང་ཚོ་ད་ང་ཚོ་གི་འདི་ནང་ནས་མི་རབས་རྒན་པ་གི་མཉམ་དུ་ལ་གཞོན་སྐྱེས་གསར་བ་དེ་ཚོ་ལ་ཅིག་སྣེ་ཁྲིད་ཡ་གི་གོ་སྐབས་འདྲ་ཅིག་སྤྲད། ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལ་གཞོན་སྐྱེས་དང་རྒན་པ་བར་བར་ཐག་མ་ཤོར་བ་ཅིག་ལས་ཀ་བྱེད་སྟངས་དེ་མི་འགྲོ་ཐུབ་ལས། ཨ་ནི་ང་ཚོ་གི་བོད་གཞུང་འདི་རྦད་དེ་ད་ལྟ་ཡག་པོ་ཡོད་པའི་སྒང་ལ་ཨ་ནི་ཇེ་ཧྲ་ཇེ་ལེགས་ཇེ་བརྟན་ལ་བཏང་ཡ་དེ་ང་ཚོ་གི་ད་མི་རིགས་ཀྱི་ཅིག་རྒྱུན་གནས་ཐུབ་ཡ་གི་དེ་འདྲ་ཅིག་ལ་གཞི་བཞག་གི་ཡོད། དེ་དང་མཉམ་དུ་ཨ་ནི་ཡ་རབས་སྤྱོད་བཟང་། ཨ་ནི་ང་ཚོ་ག་དུས་ན་ཡ་རབས་སྤྱོད་བཟང་དང་ཨ་ནི་ཅིག་ག་རེ་ལབ་དགོས་རེད་ད། དེ་སྒང་ལ་སོ་སོ་མི་རིགས་ལ་བློ་དཀར་གཞུང་དྲང་བ་འོ་དེ་འདྲ་ཅིག་ཁོ་གི་ཨ་ནི་རྒྱུན་གནས་བྱེད་ཐུབ་ཀྱི་འདུག་བསམ་གི་འདུག་ཐུགས་རྗེ་གནང་། ལགས་སོ། ལྷ་མོ་རྒྱལ་ལགས། འདིའི་སྒང་ལ་ངས་འདིའི་སྒང་ལ་ཁ་སང་སྐད་ཆ་གང་གི་ལོ་ཡ་ལ་བདེན་པ་རེད་ཞུ་འདུག་འདིའི་སྒང་ལ་བསམ་བློ་མང་པོ་གཏོང་གི་ཡོད། འདིའི་སྒང་ལ་སྙིང་སྟོབས་ཁ་ཤས་ཤིག་ཡོད། སྙིང་སྟོབས་གཅིག་གི་ནང་ན་འདི་ག་ཅིག་ལབ་པ་ན། ལ་རང་མགོ་རང་འཁྲུད་ངོ་ཚ་ཟེར་བ་དེ་ཅིག་ཡོད། དེ་ག་ཅིག་ལབ་པ་ན་ད། ད་ང་ཚོ་ལ་ཤེས་ཡོད་པ་ད་སྐྱབས་མགོན་རིན་པོ་ཆེ་ཉི་མ་གཅིག་ལ་ང་ཚོ་ད་དེ་གསལ་བོ་དང་། སྐྱབས་མགོན་རིན་པོ་ཆེ་ང་ཚོ་ད་ཁ་བྲལ་ཚར་བའི་རྗེས་ལ་ང་ཚོ་སྤྱི་ཚོགས་དང་མི་ཚེ་གི་འགྲོ་དགོས་པ་ན་དང་པོ་ང་ཚོ་ལམ་ཁ་ཟེར་ཞིག་ཡོད། མི་རིགས་ལ་ལ་ཡོད་དེ་ད་ན་ལ་དེ་འཁྱམས་སོང་ན་ལ་ཁ་ཟེར་ང་ཚོ་ཆོ་ག་ཞིག་ཡོད། ཨ་ནི་ལ་དེ་ཁྱི་མེད་དུས་སུ་རང་གི་ལ་དེ་ཏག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 ་ངོ་གོ་ན་ཡོད་ན་ནི་དེ་ལ་ས་ཁོ་རྒྱབ། ལ་ཆ་མེད་ད་ཡོད་དུས་སུ་ཁོ་ལམ་ཁ་གི་ད་ལ་དེ་ཚུར་སྤེལ་ད། ཨ་ནི་མི་དེ་ལ་ཁོ་ལ་ཡོད་པ་ཅིག་དེ་ཚོ་གི་འགྲོ་བསམ་ཅིག་དེ། གཉིས་པ་བོ་དེ་གང་ལ་བབ་ན་རང་ངོ་རང་འཕྲོད། རང་ངོ་རང་འཕྲོད་དེ་དེ་ག་རང་རང་བོད་པ་ཅིག་ཡིན་པ་དང་། ཨ་ནི་བོད་པ་ཟེར་བ་དེ་འཇིག་ཟིན་པའི་ལོ་རྒྱུས་དང་མིག་མདུན་གྱི་གནས་བབ་ལྷག་པར་དུ་མ་འོངས་པ་གི་མདུན་ལྗོངས་ཀྱི་ནང་ལོགས་ནས་ང་ཚོ་བོད་པ་ཟེར་བ་དེ་གོང་བུ་གཅིག་སྒྲིལ་གྱི་སྒང་འགྱུར་ཐུབ་པ་ཡིན་པ་ནི་འཛམ་བུ་གླིང་འདི་སྒང་ནས་མ་འོངས་པ་ན་ང་ཚོ་ག་ཚོད་ཀྱི་ཚད་གཞི་ཡག་པོ་བྱ་ཚུལ་ཐུབ་པ་དེ་ལ་རང་ངོ་རང་འཕྲོད། གསུམ་པ་ངོ་དེ་ལ་ངོ་ཚ། ཏང་ལ་ཞེན་ཁ་རེད། ཁོ་ཚོ་ཨ་མགོ་གཏམ་དཔེ་ཞོར་རོ། མི་ལ་ངོ་ཚ་མེད་ན་ཁྱི་རེད། ཁྱི་ལ་ངོ་མ་མེད་ན་འདྲེ་རེད། ད་ངོ་ཚ་ཟེར་ན་དེ་ལྟ་ན་སོ་སོ་གི་སྒང་ལ་ཕར་ལྷུང་ཡོང་དུས་གང་ན་སོ་སོ་གི་འགན་འཁུར་མ་ཐུབ་དེ་ལ་ངོ་ཚ་མེད་པ་རེད། དོན་དག་ཆེ་བ་ནས་ཆུང་བ་ནས་འདྲ། ཐུགས་རྗེ་ཆེ་གནང་། ཧ་ལོ། ལགས་སེ། ད་ང་ཚོའི་བོད་མིའི་འཐབ་རྩོད་རྒྱུན་གནས་དགོས་ཡ་དང་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་གི་ཆེད་དུ། ང་རང་ངོས་ནས་ད་ང་ཚོ་གལ་ཆེ་ཤོས་དེ་དང་པོ་དེ་ང་རང་ཚོ་འཛམ་གླིང་གཞན་དག་ལ་མེད་པའི་དབུ་ཁྲིད་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཡོད་རེད། ཚང་མས་ཀྱི་བཅའ་ཁྲིམས་ཀྱི་དོན་ཚན་ད་ད་ལྟ་དང་པོའི་ནང་ལ་བླང་དོར་གྱི་ལམ་སྟོན་པ་ཆགས་ཀྱི་ཡོད། བོད་མི་གི་རང་དབང་ཅན་གྱི་མགྲིན་ཚབ་པ་ཆགས་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོ་མི་རབས་གསར་པ་ཚོ་དང་ད་རྒན་གཞོན་བར་གསུམ་གྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་དེ་གི་དེ་ཡག་པོ་ཅིག་མཁྱེན་དགོས་ཡ་དང་ང་རང་ཚོ་ལ་བེར་ནོར་བུ་རང་ལ་ཡོད་པའི་ནོར་ཉམས་ཤོར་བ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དེ་གཅིག་ཡིན། གཉིས་ནས་རྒྱ་ནག་གིས་ང་ཚོ་ལ་ཐེ་བྱུས་བྱེད་དགོས་ཡོད་ན་ད་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེ་གཉིས་དེ་གི་ད་མཛད་རྗེས་ལ་དཀའ་ངལ་འཕྲད་དེ་གཉིས་ཆགས་ཀྱི་ཡོད། དེ་སོང་ཙང་བོད་མིའི་སྒྲིག་འཛུགས་དེ་དཔེ་མི་སྲིད་གལ་ཆེན་པོ་རེད། བྱས་ཙང་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ཐོག་ལ་ཚང་མས་ཀྱི་ཤུགས་སྐྱོན་དགོས་ཡ་དེ་ང་ཚོ་རྒྱུན་གནས་བོད་ཀྱི་ཐབས་ཤེས་ཡག་ཤོས་གཅིག་དེ་རེད་ཞུ་ཡིན། དེ་ནས་གསུམ་པ་དེ་ད་ད་ལྟ་མཉམ་ལས་དང་ཆིག་སྒྲིལ་མང་པོ་གསུངས་ཡོད་རེད་པ། དེ་སོང་ཙང་ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་ལ་ཆིག་སྒྲིལ་དགོས་ཀྱི་ཡོད་པ་ཡིན་ན། ཐབས་ཤེས་ཡག་ཤོས་དེ་ཁ་གཏད་གཅིག་དགོས་ཀྱི་ཡོད་རེད། ཁ་གཏད་གཅིག་དེ་རྒྱ་ནག་རེད། བྱས་ཙང་རྒྱ་ནག་ལ་ཕར་ཁ་གཏད་བྱས་ང་ཚོ་གི་ཐོག་ནས་ཆབ་སྲིད་ཀྱི་ལས་ཀ་བྱས་དང་འདི་གའི་དེ་ཐོག་ནས་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཨ་ནི་མཐའ་དོན་དེ་ལ་ང་རང་ཚོ་སོ་སོས་སོ་སོའི་གི་རྒྱལ་ཁབ་དོན་དུ་ང་ཚོ་ག་ཚོད་བྱེད་ཐུབ་ས་ཟེར་ན་འདི་ཡང་ནས་ཡང་དུ་དྲན་གསོ་བྱེད་པ་འདི་གལ་ཆེན་པོ་དཔེ་རེད་ཤག་ཞུ་ཡིན། ཐུགས་རྗེ་གནང་། ང་རང་གི་ངོས་ནས་ད་སྒྲིག་འཛུགས་སྲ་བརྟན་གྱི་ཆེད་དུ་དང་པོ་དེ་ ད་སོ་སོ་འདྲ་བས་ནི་ཅིག་རྩྭ་བཟང་ས་དང་ཆུ་བཟང་ས་མ་བསྡད་ཅིང་ཚུར་ལོག་བྱུང་རྗེས་འདི་ཚོ་དེའི་ནང་ལ་ལས་ཀ་བྱེད་ཅིང་ད་ལྟ་དེ་ལངས་ཡ་དེ་དང་པོ་གང་ཡིན་ཟེར་ན་ལོ་ཆུང་བའི་གི་མི་རབས་གསར་པ་དེ་ཚོ་ཡར་ལངས་མང་པོ་ཅིག་དེའི་གི་ཨ་ནི་ཅིག་བཟང་ཕྱོགས་ཀྱི་སེམས་ཤུགས་སྤར་ཡ་དེ་འདྲ་ཡོང་གི་འདུག་བསམ་གྱི་འདུག་ལ། ཨ་ནི་དེ་དང་མཉམ་དུ་དེའི་ནང་ལ་མང་པོ་ཅིག་ཨ་ནི་སོ་སོའི་མི་ཚེ་གང་ཚང་དེ་ལ་བསྡད་དགོས་ནི་གལ་ཆེན་པོ་ཡིན་པ་མཐོང་མཁན་ད་བར་ཐུགས་རྗེ་ཆེ་ཞུ་ཡ་བྱས། དེ་དང་མཉམ་དུ་ལ་མི་རབས་གསར་པ་གསོ་སྐྱོང་བྱེད་དགོས་པ་དེ་གནད་འགག་ནང་ནས་གནད་འགག་ཆགས་ཀྱི་འདུག་གལ་སྲིད་ང་སྤྱི་འཐུས་ཆགས་པ་ཡིན་ན། གཞོན་སྐྱེས་ནང་ལ་ནུས་པ་དང་འཇོན་ཐང་ཅན་དེ་རེད་འདུག་ན་མི་དེས་ཉི་མ་རྟག་པར་ཨ་ནི་ཚེ་རིང་ཐར་རྒྱན་རེད་རེད་ཟེར་བྱས་ཁ་བཏང་མཁན་ཅིག་ནས་ངས་མི་དེ་གསོ་སྐྱོང་བྱེད་ཟེར། མི་དེ་ཡར་ལ་སླེབས་བྱས་བོད་སྤྱི་པ་ལ་ཨ་ནི་ཕན་ཐོགས་ཡིན་ཟེར། གལ་སྲིད་ང་རང་ཚོའི་དཔེ་ལེགས་ཤེས་མཁན་དེ་འདྲ་རྐུབ་བཀྱག་སྒང་མང་དྲགས་ན་ཨ་ནི་ང་རང་ཚོ་སྒྲིག་འཛུགས་སྲ་བརྟན་ལ་གནོད་ཀྱི་རེད་ལ་བོད་མི་རིགས་མ་ལ་ཟེར། ནུས་པ་ཅན་དང་འཇོན་ཐང་ཅིག་སླེབས་སོང་ང་རང་ཚོ་མགོ་བཀྱག་བཀྱག་བྱེད་ཀྱི་དུས་ཚོད་བྱུང་གི་རེད། ད་ཡིན་ཟེར་ང་རང་ཚོའི་ལ་དཔེ་ཡག་ཤོས་དེ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་རེད། འདི་ཡིན་དུས་ཙམ་པ་དེ་འདྲའི་རིགས་དེ་ཡར་ལ་སྐྱེལ་ཐུབ་ཡ་ལ་ངའི་ངོས་ནས་ནུས་པ་བཏོན་གྱི་ཡིན། ཨ་ནི་སོ་སོས་དེའི་ཐོག་ལ་ལས་ཀ་བྱེད་ཀྱི་ཡིན་ཟེར་ལབ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ད་ང་ཚོའི་ལས་ཁུངས་ཀྱིས་ད་གྲ་སྒྲིག་བྱས་པའི་ད་དྲི་བ་གི་ད་རིམ་པ་དེ་དེ་ནས་ཀྱི་ཨ་ནི་མཇུག་སྒྲིལ་ཡིན། ད་དེ་ནས་ཀྱི་ང་ཚོའི་གི་དྲི་བ་རིམ་པ་གཉིས་པ་དེ་ག་རེ་ཟེར་ན་ང་ཚོ་ད་སྤྱི་ཚོགས་ཀྱི་མི་མང་གི་བསམ་ཚུལ་དང་དམངས་གཙོའི་གི་ཨ་ནི་ག་རེ་ཟེར་ན་ཅིག་རྣམ་པ་དེ་ཡག་པོ་ཅིག་ཡོང་ཡ་ཆེད་དུ་ང་ཚོའི་བགྲོ་གླེང་དེ་ཡང་ཨ་ནི་དམངས་གཙོ་ཅན་ནི་དེ་འདྲ་ཅིག་ཆགས་ཡ་འབད་བརྩོན་བྱས་ཡིན། དེ་འདྲའི་བརྒྱུད་རིམ་ནང་ནས་ད་དྲ་རྒྱའི་ཐོག་ནས་མར་བསྡུ་རུབ་བྱས་པའི་དྲི་བ་ཁ་ཤས་ཤིག་ད་དྲི་བ་དེ་ག་རྡོག་རྡོག་བཟོས་ཏེ་དེ་འདྲ་ཅིག་ཡོད། དེ་ཡིན་དུས་ཙམ་ལ་ཨ་ནི་དྲ་རྒྱའི་ཐོག་ནས་དྲི་བ་ག་རེ་བྱུང་འདུག་འདི་གས་ཨ་ནི་ང་ཚོའི་ལས་བྱེད་ཕུར་བུ་ལགས་ཨ་ནི་མར་དེ་བྱེད་རོགས་གནང་ཞུ། ལོ་རྒྱུས་བྱས་མི་མང་ཁ་ཤས་ཅིག་གིས་དྲི་བ་བསྐུར་གནང་ཤག་ནས་འདི་ནང་ནས་འདེམས་ཐོན་བྱུང་བ་དྲི་བ་གསུམ་ཡོད་ཞུ་ཡ་ཡིན། དྲི་བ་ཐོག་མ་དེ་ད་ལྟ་འོས་མི་སུས་ལྗགས་ཀློག་གནང་ན་འགྲིག་ཤག་ཨ་ནི་དྲི་བ་གཉིས་པ་དང་གསུམ་པ་དེ་ཨ་ནི་འོས་མི་ཁག་ཅིག་གི་ཆེད་དུ་རེད་ད་ཞུ་ཡ་ཡིན། དྲི་བ་ཐོག་མ་དེ་འདི་ཤག་གལ་སྲིད་ཁྱེད་རང་སྤྱི་འཐུས་འདེམས་ཐོན་བྱུང་ན། དེ་སྔའི་གྲོས་ཚོགས་རུ་ཁག་གཉིས་ལ་བགོས་ནས་བོད་ཕྱི་ནང་གཉིས་སུ་གནས་སྤོས་བོད་མི་རྣམས་ལ་བློ་ཕམ་ཚད་མེད་བྱུང་ཡོད། ཡིན་ན་ཡང་སྐབས་དེ་དུས་ཕྱོགས་གཉིས་སུ་མ་ལྷུང་བར་རང་ཉིད་ཀྱི་ལངས་ཕྱོགས་བརྟན་པོ་ཟིན་ནས་བྱུང་མཁན་མི་ཉུང་ཞིག་བྱུང་ཡོད། ང་ཚོས་བདེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་བ་ལྟར། གལ་སྲིད་ཁྱེད་རང་སྤྱི་འཐུས་ཡིན་པ་ཡིན་ན་སྐབས་དེ་དུས་ཁྱེད་རང་གི་ལངས་ཕྱོགས་གང་འདྲ་ཞིག་འཛིན་པ་ཡིན་པས། འདི་འོས་མི་སུས་ལན་འདེབས་ཞུས་ན་འགྲིག་ཤག་སྐར་མ་2་རིང་ངས་ཞུ་ཡ་ཡིན། དྲི་བ་གཉིས་པ་དེ་ད་ལྟ་ལྷ་རོང་ལགས་དང་ཚེ་རིང་ཐར་རྒྱན་ལགས་སུ་ཆགས་ཀྱི་འདུག་དྲི་བ་དེ་གང་ཡིན་ཞུ་བ་ན། གཞིས་ཆགས་ཁག་ལ་འཚར་ལོངས་བྱུང་མཁན་གྱི་གཞོན་སྐྱེས་མང་པོ་ཞིག་ལ་བོད་དོན་གྱི་སྐོར་ལ་དོན་དངོས་ཀྱི་གོ་རྟོགས་མེད་པ་དང་སོ་སོའི་རྒྱལ་ཁབ་ཀྱི་འཐབ་རྩོད་ཆེད་དུ་སེམས་ཤུགས་དེ་ཡང་མི་འདུག་དེར་བརྟེན་བཙན་བྱོལ་ནང་གི་མི་རབས་གསར་པ་དམིགས་སུ་བཀར་ནས་གཞོན་སྐྱེས་རྣམས་ལ་འགན་འཁུར་གྱི་བསམ་བློ་དེ་ཇི་ལྟར་བྱས་ནས་ཤུགས་ཆེ་རུ་བཏང་ཡིན། ལགས། རྣམ་པ་གཉིས་ལ་སྐར་མ་2་ཡོད་ཞུ་ཡ་ཡིན། འདི་རྗེས་ལ་དྲི་བ་གསུམ་པ་དེ་ཆོས་དབྱིངས་ལགས་སུ་རེད་ཤག་ལགས་སེ། དྲི་བ་དེ་གང་ཡིན་ཞུ་བ་ན། ཁྱེད་རང་གིས་བོད་པའི་གཞིས་ཆགས་ཁག་ནང་དུ་གཏན་བཞུགས་ཁྱིམ་གྱི་ཨ་མ་ལགས་ཡང་ན་བཟའ་ཟླ་རྣམས་སོ་སོའི་ཉིན་རེའི་འཚོ་བའི་ནང་གི་གནས་སྟངས་ཁྲོད་ཁྱིམ་གྱི་པཱ་ལགས་ལ་མི་བརྟེན་པར་སོ་སོས་རང་ཁ་རང་གསོ་གི་ནུས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པས། ཁྱེད་ཀྱིས་བུད་མེད་རྣམས་ལ་ནུས་སྟོབས་གོང་འཕེལ་དེ་གང་འདྲ་གནང་རྒྱུ་ཡིན། ལགས་སེ། ཐུགས་རྗེ་གནང་། རྣམ་པ་ཚོ་དང་འབྲེལ་བའི་སྟབས་ནས་དྲི་བ་དང་པོ་མ་དེ། ཁྱེད་རང་ཡིན། དྲི་བ་གསུམ་པ། དྲི་བ་དང་པོ་སུས་འདྲི་དགོས་པ། དྲི་བ་དང་པོ་འདི་ལ་ངས་ཅིག་བཤད་ཡོད། དེ་འདི་རེད། འདི་ཡོད་པའི་ཀ་ཁ་ཁྱོད་ཁྱོད་ཡོང་ལ་མ་པ་དེ་ང་ཚོ་གྲོས་ཚོགས་ར་བ་ནང་ལོགས་ནས་ད་ཤོག་ཁག་གཉིས་དང་གསུམ་དང་ཡང་སོ་ཡིན་པ་ས་ཁ་ཆོག་པ་དེ་དཔེ་དེ་གསལ་པོ་ཞིག་ཨང་གཅིག་འོག་པ་དེ་ང་རང་གི་ཐོག་ནས་བཤད་ཐུབ་པ་ཡིན་ན། ད་ལྟ་ང་ཚོ་གྲོས་ཚོགས་ཀྱི་འཐུས་མི་ཡོང་ཁུངས་ཡོད་པ་དང་། ང་རང་གི་བསམ་ཚུལ་ཡིན་པ་ང་བོད་མི་ཡོངས་ཀྱི་བསམ་ཚུལ་ཞིག་ཡིན། དེ་དེ་ག་ད་ངས་ད་ག་རེ་བསམ་ཐུབ་པ་དང་ངས་དེ་འདྲའི་རྩོམ་ཡིག་ཅིག་བྲིས་མྱོང་ཡོད། དེ་རྩོམ་ཡིག་དེ་ཁ་སང་དེ་དོན་དག་བྱེད་པ་ཡིན། ག་རེ་རེད་ལབ་པ་ཡིན་ན་འདིར་གཅིག་བལྟས་ཡོང་དུས་སྒང་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གྲོས་ཚོགས་ར་བ་གིས་མཚོན་པའི་ཕྱོགས་དང་ཚོགས་མང་པོ་ཅིག་གི་རྙོག་དྲ་གི་ཡོང་ཁུངས་དེ་གང་ཆགས་ཀྱི་འདུག་ད་ང་ཚོ་བོད་མི་ཡོངས་ཀྱི་བསམ་ཚུལ་དེ་ཤུགས་ཆེན་པོ་ཆགས་འདུག་དེ་དངོས་ཡོད་ཀྱི་གནས་ཚུལ་རེད། དེ་གི་བསམ་ཚུལ་འདི་ག་ཚིག་གི་མེད། ཁོ་ག་རེ་ན་ཁོར་ཡུག་གི་སློབ་གསོ་སྤྲོད་སྟངས་ཅིག་གི་སྒང་ནས་ཁོ་རང་གི་གཤིས་ཀ་དང་ཅིག་ཡོད་པ་རེད་པ། དེ་ཙམ་དུ་ངས་དེ་ཚིག་ཚང་མ་བསམ་བློ་ག་རེ་གཏོང་དགོས། ང་ཚོ་གྲོས་ཚོགས་ར་བ་གི་ནང་གི་རྙོག་གླེང་དེ་ཇེ་ཉུང་གྲོས་ཚོགས་དེ་ཕྱིན་ཆད་སྤྲད་དེ་འདི་དགོས་པ་དེ་དང་པོ་དེ་ལ། ཨ་ནི་ང་ཚོ་གི་བོད་ནང་གི་གསར་འགྱུར་དེ་ཚོ་ལ་གྲོས་ཚོགས་ཀྱི་སྤྱི་ཚོགས་ནང་ལ་ཡོང་ཡ་མེད། དེ་འདི་གི་ཆ་རྐྱེན་ཅིག་མིན་དགོས། དེ་ནི་དཔེ་དེ་ནམ་རྒྱུན་དྲན་དགོས། ཡང་ཅིག་བཤད་ན་དྲག་ཚད། ཡང་བཤད་པ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོང་ནས་ནི་ཁྱོད་རང་གི་ལོ་འདི་ཅིག་འགོར་རོགས་བར་ད་ནི་རང་གྲོས་ཚོགས་འདི་ལ་ཆབ་སྲིད་སྐབས་ཀྱི་གང་ལ་སོང་མི་ཆོག་ཟེར་བ་དེ་འདྲ་གི་དྲག་ཚད་ཅིག་གི་སྒང་ནས། ཨ་ནི་གསར་འགྱུར་དེ་ཇེ་ཉུང་གཏོང་མི་ཐུབ་པ་ཡིན་པ་དེ་ཡང་གསར་འགྱུར་དེ་རྒྱ་གར་ལུང་པ་ནས་ས་སྐྱེས་རྡོ་སྐྱེས་ཆགས་པའི་གྲངས་ཀ་ཆ་མེད་པོ་རུ་བྱུང་བ་ཡིན་ད་ནི་རྐང་ཚུགས་ཀྱི་ང་ཚོ་རྙོག་དྲ་དེ་ཆུང་འགྲོ་གི་བསམ་གྱི་འདུག་དེ་ཆུང་འགྲོ་བསམ་གྱི་ཡོད། ཏག་ཏག་འགྲོ་གི་རེད། རང་ཚོ་རྙོག་དྲ་དེ་ག་རེ་ལབ་ན་ངས་ཀུན་ལེགས་དབང་པོ་གི་གསར་འགྱུར་ཚོ་འདི་ག་ཟེར་གི་མེད། མ་གཞི་ད་ཇི་ལྟའི་རྒྱ་ཆེན་མོ་དེ་དོན་གྱི་བདག་པོ་ཡིན་ཟེར། སྐྱབས་མགོན་རིན་པོ་ཆེ་གི་ཐང་ད་མང་པ་སོང་དགོས་པ་དེ་ངའི་གི་གནས་ཚུལ་རེད་བ། ད་ཡིན་པ་ཡིན་ན་ད་ངའི་གི་གནས་ཚུལ་རེད་བ། དེ་དོན་དག་དེ་ངའི་གི་གནས་ཚུལ་རེད། དེ་ག་རེ་ལབ་ན་བཤད་སྟངས་ཆོག་པ་རེད། ཁོར་ཡུག་ནི་བསམ་བློ་གི་གྲོགས་པོ་དེ་དེ་འདྲའི་གི་ཁོར་ཡུག་ཅིག་ནས་འཚར་ལོངས་བྱུང་བསྡད་ཡོད་གི་མི་དེ་ལོ་རྒྱུས་ལ་ཁོར་ཡུག་གཞན་པ་ཅིག་ལ་ཡང་མང་གཙོ་གི་ལས་བྱེད་པ་ད་ནི་ཁོ་རང་གི་དགོངས་ཚར་དེ་འབར་འབར་མང་པོ་ཞིག་ལབ་ཀྱི་ཡོད། དེ་རེད། དེ་གང་ན་ཨ་ནི་ཀུན་ལེགས་དབང་པོ་དེ་ཚོ་ལ་ཡང་ཁོ་ཐོབ་ཐང་ཡིན་དང་ཡིན། ཁོ་ཤེས་ཡོན་གྱི་སྒང་ལ་ཁོ་ཚད་དང་ལྡན་པ་སྤྲོད་དགོས་པར་ཆབ་སྲིད་ཀྱི་ཡར་སྐུལ་ཁྲིད་ཀྱི་སྒང་ལ་འགྲོ་ཡ་དེ་ནི་ཁོ་མཚམས་ཁོ་ཚིག་སྟངས་འཛིན་ཅིག་དེ་ཡོད་པ་ཡིན་ན་དེ་དེས། ཨ་ནི་ཉོ་ཁོང་དེ་མ་འགྲོ་གི་ཟེར་འདུག་ད་འདི་མང་པོ་ཞིག་འདུག་ད་བཤད་དགོས། དེ་ད་རེད་དེ། ལགས་སོ། ཨ་ནི་དེ་རྗེས་ད་དྲི་བ་གཉིས་པའི་ད་ལྟ་ཚེ་རིང་མཐའ་ཆུང་ལགས་དང་ད་ལྟ་ལྷ་རོང་གཉིས་པའི་དྲི་བ་དེ་ཡིན། ལགས་སེ། གཞིས་ཆགས་ཁག་ལ་ད་ལྟ་མི་ལ་སེམས་ཤུགས་མི་འདུག་ལས། དེ་གཅིག་བྱས་ན་ནི་གང་ཟག་སྒེར་གྱི་དོ་སྣང་ཡིན་རེད། གང་ཡིན་ཟེར་ང་དྲི་བ་དེ་ཏིག་ཙམ་རྒྱུག་པ་ལེབ་རྡུང་ལས་བྱས་པ་དེ་ཏིག་ཙམ་ཚ་དྲགས་ཀྱི་མཐོང་སོང་། གང་ཡིན་ཟེར་ང་རང་སློབ་གྲྭར་ཚར་བའི་དུས་ཚོད་ནས་འགྲོ། ཨ་ནི་མཐོ་སློབ་བརྒྱུད་རིམ་ལོ་དེ་གའི་ནང་ལ་ཨ་ནི་ཅིག་གཞིས་ཆགས་ཁག་ནས་ཕེབས་བྱས་བྱས་པའི་སེམས་ཤུགས་ང་ཚོ་བོད་ནས་སླེབས་རྒྱུ་ལས་ཆེ་དེ་འདྲ་གང་མང་པོ་མཐོང་སོང་། དེ་བྱས་ན་ང་ཚོས་རྒྱུག་པ་ལེབ་རྡུང་ལས་དེ་ག་དུས་བྱས་ནས་དེ་ཡག་པོ་ཞིག་ཡོད་མ་རེད། ཨ་ནི་ཡིན་པས་ནས་ང་རང་ད་དམིགས་བསལ་གྱི་ད་ལོ་དེ་འོས་བསྡུ་རྐྱེན་པས་གཞིས་ཆགས་ཁག་རེད། ཨ་ནི་དེ་ཚོ་བྱེད་དུས་ཙམ་པ་ཚོར་སྣང་གཅིག་ག་རེ་བྱུང་སོང་ལབ་ན། ང་རང་ཚོ་གནད་དོན་གཉིས་འདྲ་བོ་བྱུང་། གཅིག་དེ་ང་ཚོ་རྡ་རམ་ས་ལ་དཀྱིལ་འཁོར་དེ་ཉིད་དེ་གའི་དེའི་ནང་ལ་ང་རང་ཚོ་ཤུགས་ར་སྐྱིད་པོ་བརྒྱབ། ང་ཚོ་དང་གཞིས་ཆགས་ཁག་ལ་བར་ཐག་རིང་པོ་ཅིག་ལྷག་བསྡད་རྒྱུ་གཅིག་ཚོར་སོང་། གཉིས་པ་དེ་ད་ང་རང་ཚོ་ཨ་ནི་ཅིག་གཞིས་ཆགས་ཡིན་ནའི་འདྲ། ད་ཕྱིའི་རྒྱལ་ཁབ་ཡིན་ནའི་མང་པོ་ཅིག་དཔལ་འབྱོར་གྱི་མཐུན་རྐྱེན་དེ་ཡག་ཏུ་ཡག་འགྲོ་ཡོད། ཨ་ནི་ཅིག་སྒྲིག་འཛུགས་དེ་དང་གཞུང་དེའི་བཀའ་དྲིན་ཆེན་པོ་ཡིན་པ་དང་དེ་གས་ཨ་ནི་རིམ་པས་རིམ་པས་དྲན་པ་བྱས་བྱས་ཨ་ནི་སོ་སོའི་ལྟོ་གོས་གཏམ་གསུམ་བྱོས་ར་འདིའི་ཐོག་ལ་ཤུགས་ཆེ་རུ་ཆེ་རུ་ཕྱིན། འདི་གས་དེ་ང་ཚོ་གི་ཅིག་ཡོད་ར། འཐབ་རྩོད་དང་མི་རིགས་ཀྱི་ལ་རྒྱ་དེ་ཚོ་ཐག་རིང་རུ་འགྲོ། གསུམ་པ་གཅིག་མཉམ་དུ་ལ་ཡང་ང་རང་ཚོའི་གི་ཆབ་སྲིད་ཀྱི་ཨ་ནི་ཅིག་ག་རེ་ཁེ་ཕན་ཆུང་ཆུང་ཅིག་གི་དོན་དག་ལ་ཨ་ནི་ཅིག་ག་རེ་ལབ་རེད། འཐབ་རྩོད་ཀྱི་ནང་ལ་མི་ཚེ་གང་ཚང་དཀའ་ལས་སྐྱོན་མཁན་དེ་འདྲས་ལ་ཨ་ནི་ཅིག་ཁྱད་མཚར་པོ་དེ་འདྲས་ལབ་བྱས་བྱས་མི་མང་དེ་ཚོས་ཅིག་ལམ་སང་ཅིག་ག་རེ་རི་བོང་ཅལ་འདྲོགས་འདྲ་པོ་ཆགས་བྱས། ཨོ་ད་འདི་ཡིན་མིན་འགྲོ་བསམ་བྱས་བྱས་ད་ཁ་ཤས་ཤིག་ད་ག་རེ། འདི་མི་ཚེ་གང་ཚང་སོ་སོའི་གི་ལྟོ་གོས་གཏམ་གསུམ་གཡུག་བྱས་བྱས་ཨ་ནི་ག་རེ་བོད་དོན་འཐབ་རྩོད་སྐུ་ལས་སྐྱོན་མཁན་དེ་ཚོ་ལ་ཨ་ནི་ག་རེ་གླང་པོ་ལ་སྐྱི་ཤ་རྒྱག་མཁན་རེད་ཟེར་འདྲས་ལབ་བྱས་བྱས་ཨ་ནི་ཅིག་ང་ཚོའི་སྤྱི་ཚོགས་ནང་དུ་དེ་འདྲས་ཀྱི་སྐད་ཆེན་པོ་དེ་འདྲས་འགྲོ་བསྡད་འདུག་རྒྱབ་ལོགས་ནས་ཁུ་སིམ་སིམ། དེ་ཚོའི་རིགས་དེ་ང་རང་ཚོའི་སྤྱི་ཚོགས་ནང་བཀྲམ་ན་ཨ་ནི་རང་བཞིན་ཁོ་རེ་གི་མི་མང་གི་སེམས་ཚོར་དང་གཞུང་དང་མི་མང་གི་བར་ཐག་རིང་དང་འགྲོ་ཡས་ཀྱི་གནས་སྟངས་ཤིག་མཐོང་སོང་། དེ་དུས་ཙམ་པ་ང་རང་ཚོའི་གནད་དོན་དེ་ཚོ་ང་ཚོས་ཀྱི་ཐག་གཅོད་བྱས་ན་མུ་མཐུད་ཡོང་ས་རེད་བསམ་འདུག་ཐུགས་རྗེ་ཆེ། ཧེ་ལོ། ཐེངས་དང་། ལགས་སོ། ད་ལྟ་དྲི་བ་དེ་སྐུ་ཉིད་སུས་བསྐུར་ཡོད་པ་ན་དྲི་བ་དེ་གཅིག་བྱས་ན་བསྐྱར་ཞིབ་བྱེད་དགོས་འདུག་དྲན་གྱི་འདུག་དྲི་བ་དེ་ཨ་ནི་བོད་དོན་འཐབ་རྩོད་དང་ཕྲུ་གུ་དེ་མི་རབས་གསར་པ་ཚོ་སེམས་ཤུགས་སྐྱེད་ལ་ཚེ་རིང་མཐར་ཕྱིན་དང་ལྷ་རོང་ངོས་ནས་ག་རེ་བྱེད་ཐུབ་མ་ཡིན་པ་ང་ཚོ་ཚང་མས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་གི་དྲི་བ་དེ་བཏང་དགོས་གལ་ཆེན་པོ་རེད་དྲན་གྱི་འདུག་ང་སྔོན་མ་སློབ་གྲྭ་རྒན་བདག་འདི་ཚང་མ་ལ་རྒན་བདག་བྱེད་པའི་སྐབས་ལ་ཕྲུ་གུ་མང་པོ་ཐུག་ནང་ལ་ཕྲུ་གུ་གཅིག་ག་དུས་ཡིན་ན་འཛིན་གྲྭ་བདུན་པ་ཁོ་དྲུག་པ་བདུན་པ་རུ་ཞིག་རེད། ཕྲུ་གུ་དེ་ཕྱིས་སུ་ཁོ་ཉམ་ཆུང་ཞེ་པོ་རེད། ཕྱིས་སུ་ང་མཐོ་སློབ་སླེབས་པའི་སྐབས་ལ་ཕྲུ་གུ་དེ་བོད་མི་རིགས་ཀྱི་དོན་དག་ལ་སྐུ་ལུས་མེ་མཆོད་ཕུལ་བ་རེད། ངའི་ཕྲུ་གུ་དེ་དེ་འདྲའི་སེམས་ནང་ལོགས་ལ་དེ་འདྲའི་ཡོད་པ་ཅིག་ད་ལྟ་བར་དུ་དྲན་མ་མྱོང་། དེ་ཚང་མ་ལ་ང་ཚོ་མི་ཚང་མ་བོད་པ་རིགས་སུ་སྐྱེ་བའི་བོད་པ་ཚང་མ་གིས་རྒྱ་ནག་གི་རྒྱུག་ཁྱི་བྱེད་ཀྱི་ཡོད་ན་མ་གཏོགས་སེམས་ནང་ལོགས་བོད་པ་ཡིན་པའི་ཤ་ཚ་འདི་དང་འདི་སེམས་ཤུགས་འདི་ཚང་མ་ལ་ཡོད་རེད་དྲན་གྱི་འདུག་ད་ལས་འགན་དེ་ག་རེ་རེད་ལབ་ན་འདི་ག་འདྲས་སེ་མར་སྟོན་དགོས་ཀྱི་འདུག་ཁ་ཕྱོགས་ག་འདྲས་སེ་བསྒྱུར་དགོས་ཀྱི་འདུག་ཟེར་དེ་སྤྱི་ཚོགས་དང་ཚང་མ་གི་འགན་ཆགས་བསྡད་ཡོད་རེད་བ། དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་སོང་ཙང་ད་ག་དུས་ཡིན་ན་མི་འདུག་མི་འདུག་ཟེར་ཚར་བ་ད་ང་ཚོ་ག་འདྲས་སེ་བྱེད་དགོས་འདུག་ག་འདྲས་སེ་བྱེད་དགོས་འདུག་ཟེར་བ་དཔེ་གལ་ཆེན་པོ་འདུག་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ནས་ད་ལྟ་བྱང་ཨ་མེ་རི་ཀའི་ནང་ལོགས་ལ་གཟའ་མཇུག་སློབ་གྲྭ་འདི་གའི་དེ་ཆ་ཚང་ཅིག་ཁ་གསལ་དེ་རིག་རྩལ་འདུ་འཛོམས་ཚོགས་སོང་། དེ་འདྲའི་ལྟ་བུའི་ལས་འགུལ་མང་པོ་ཞིག་སྤེལ་དགོས་རེད། གཞོན་སྐྱེས་ཚོ་ཡིན་པ་ནི་ནང་ནས་མི་མང་ནང་མི་ཚོ་ཡིན་པ་ནི་སོ་སོའི་ཕ་མ་ཚོ་གི་ལོ་རྒྱུས་ཉན་བྱས་བྱས་ཨ་ནི་རྒྱལ་རབས་གནས་ཚུལ་འདི་གའི་དེ་ཁྲིད་གནང་། སློབ་གྲྭ་མཐོ་སློབ་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་ད་ཆབ་སྲིད་ལ་དོ་སྣང་བྱེད་དགོས་མ་རེད། མགོ་རྙོག་པ་རེད། འདི་འདྲ་མིན་པ་ཅིག་ཁོ་སློབ་ཕྲུག་ཚོགས་པ་མང་པོ་རེད། འདི་ཚོ་ནང་ལོགས་ལ་མཉམ་ཞུགས་བྱེད། ཁོ་གོ་རྟོགས་སྤེལ་བ་ན་ཕྲུ་གུ་དེ་ལ་བོད་པ་ཡིན་པའི་ཤ་ཚ་ཞིག་སླེབས་འགྲོ་གི་རེད། ལས་ཀ་བྱས་ཀྱི་ངོ་བོ་ཁོ་རང་གི་སེམས་ཤུགས་ཤིག་ཡོང་བསྡད་ཀྱི་རེད། དེ་འདྲ་གི་སྡིངས་ཆ་བསྐྲུན་པའི་ཐོག་ནས་ང་རང་ཚོ་ག་དུས་ཡིན་པ་ཡིན་ན་ཕྲུ་གུ་ལ་སེམས་ཤུགས་སྤར་སྟངས་དེ་ འདི་གཞུང་གཅིག་པོ་མ་རེད། མི་མང་རྒན་མི་སྒེར་དམིགས་བསལ་གྱི་ཕྲུ་གུ་བྱེ་བྲག་སོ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 ་ཡིན་པས་ནི། ཁྱེད་རང་གི་མི་ཚེ་གཅིག་ཉི་མ་གཅིག་ནང་ལ་བོད་དོན་དག་སྐད་ཡིག་ག་ཚོད་བེད་སྤྱོད་བཏང་གི་ཡོད། ལོ་རྒྱུས་ག་ཚོད་དེབ་ཀློག་གི་ཡོད། དེ་དྲི་བ་བཏང་དགོས་དེ་ང་ཚོ་ཚང་མའི་འགན་རེད་བསམ། དེ་འདྲ་ཞིག་བྱུང་བ་ཡིན་པ་ན་ང་ཚོ་སྤྱི་ཡོངས་ཀྱི་མི་རིགས་མི་རབས་གསར་བ་ཞིག་ང་ཚོ་ཡག་པོ་ཞིག་སྐྱེད་སྲིང་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ལགས། ཐུགས་རྗེ་གནང་། ལགས་སོ། ངའི་དྲི་བ་དེ་གཞིས་ཆགས་ཁག་ལ་ད་ཡོད་པའི་ཨ་མ། མ་འོངས་པའི་ཨ་མ་དང་ད་ལྟ་བའི་ཨ་མ་དེ་ཚོ་ལ་དེ་སྐོར་ལ་ར། ནི་གལ་སྲིད་ཁྱོ་ག་དང་ཁ་འཐོར་བ་ཡིན་ན། ཡང་ཁྱོ་ག་ཅིག་གྲོངས་པ་ཡིན་ན། ད་ཨ་མ་དེ་ཤུལ་ནས་བདག་པོ་ཆགས་དགོས་རེད། དེ་ལ་ནུས་པ་ག་འདྲ་ཞིག་བྱེད་དགོས་རེད་ལ། དེ་ར་ད་ང་འདྲ་བོ་ཞིག་གིས་ཅིག་སློབ་གསོ་རྒྱག་ཡ་དེ་འདྲ་ད་རེད་མི་འདུག་ར། ཡིན་ན་ང་རང་གི་ནམ་རྒྱུན་བསམ་གི་ཡོད་ད། ཨ་མ་ལབ་ཡ་དེ་རྣམ་དག་ཀ་བ་ལྟ་བུ་ར། ད་དེ་འདྲ་གི་འགན་ལྗིད་ཁོག་ཚ་བོ་ཁུར་ཐུབ་པ་མི་ཞིག་ཡིན་པའི་ཆ་ནས། བཟོད་སྒོམ་དང་བྱམས་བརྩེ་སྙིང་རྗེ་མང་པོ་ཞིག་རྒྱུད་ལ་ཡོད་དེ་ཚང་མ། དེ་སྒང་ནས་ད་དུང་ཐབས་དང་ཤེས་རབ་སྒང་ལ་ཡང་ཧ་ཅང་མཁས་པོ་ཡིན་དུས་ཚང་མ། ཨ་མ་ཞིག་ཡིན་ན་ཅིག་བློ་ཕམ་དགོས་ཡ་དང་ཅིག་བློ་ཁོག་ཞུམ་དགོས་ཡ་དེ་འདྲ་ཅིག་ཡོད་མ་རེད་བསམ། སོ་སོ་གི་ཁ་སང་དེ་རིང་གི་མི་ཡིན་དུས་ཚང་མ། སྔོན་མ་གི་མི་མ་རེད་བ། ད་ཁ་སང་དེ་རིང་ཤེས་བྱ་ཡོན་ཏན་མང་པོ་ཞིག་སོ་སོ་འཛོམས་བསྡད་ཡོད་རེད། འདི་བེད་སྤྱོད་བཏང་ནས་ནི་དཀའ་ངལ་དེ་ངོས་ལ་འཕྲད་དུས་སྐབས་ལ། ཨོ་ང་ལ་ཅིག་ངས་མ་འཇོན་པ་ཞིག་ཡོད་མ་རེད། ད་ངའི་འཚོ་བ་འདི་འདྲ་སྐྱེལ་དགོས་རེད། ཨ་ནི་ངས་སོ་སོ་བོད་མི་རིགས་ལ་ལས་ཀ་འདི་འདྲ་བྱེད་དགོས་རེད་བསམ་ནས་བསམ་བློ་དེ་འཁྱེར་པ་ཡིན་ན། ཨ་ནི་སོ་སོ་ཡ་ར་སོ་སོ་རྐང་པ་སྒང་ལངས་ཐུབ་ཀྱི་རེད། ཨ་ནི་བློ་ཞུམ་དགོས་ཡ་ཡང་ཡོད་མ་རེད། ཨ་ནི་ཡང་དེ་སྒང་ནས་སོ་སོ་གི་ལས་ཀ་ག་རེ་ཞིག་གཉེར་པ་ན་སོ་སོ་སྒང་ནས་ཡང་ཚོང་ལས་དང་ལག་རྩལ་དང་ག་རེ་ཡིན་ན་གཉེར་བའི་སྒང་ན། ཨ་ནི་ཐབས་དང་ཤེས་རབ་རྣོན་པོ་ཚང་མ་དཔེ་ཅུང་ཅིག་ཁེགས་ཀྱི་མ་རེད་ང་རང་བསམ་གྱི་འདུག་དེ་སྒང་ནས་ཨ་ནི་རྟག་པར་ད་ཞུམ་ནས་བསྡད་ནས་བོད་གཞུང་ལ་ང་རོགས་སྐྱོར་བྱེད་ཀྱི་རེད་བསམ་ནས་བོད་གཞུང་གཅིག་པོ་ལ་རེ་བ་མ་བརྒྱབ་པ་བྱས་ནས། ཡང་དཀའ་ངལ་འུ་ཐུག་ན་མི་བྱ་རང་བྱ་རེད། དེ་དེ་ལ་མ་ཐུག་བར་དུ་སོ་སོ་གི་སྒང་ནས་ཅིག་བྱེད་ཡ་ཅིག་དེ། ད་ང་རང་གིས་ན་ཅིག་བསམ་ཚུལ་འདྲ་བརྗེ་རེས་བྱེད་ཡ་གི་བསམ་བློ་དེ་ཡོད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་གི་དྲ་ཐོག་གི་དྲི་བ་དེ་མཚམས་དེ་ནས་མཇུག་སྒྲིལ་བྱས། ཨ་ནི་ད་གསུམ་པ་དེ། དེ་རིང་ང་ཚོ་གི་བགྲོ་གླེང་འདི་གི་ད་ག་རེ་ཟེར་ན། ད་ས་ཡུལ་དངོས་ལ་ཡ་ད་ཚོགས་བཅར་ཞུས་པའི་ད་མི་མང་གི་ཚོ་ལ་ཡ་ཡང་ཅིག་གི་གོ་སྐབས་དང་ཐོབ་ཐང་ཅིག་ཕུལ་ཡོད་པའི་ཆེད་དུ། ཨ་ནི་ད་སྐར་མ་ཁ་ཤས་ཤིག་འདུག་དེ་ཡིན་ན་ཡང་ཨ་ནི་རྣམ་པ་ཚོའི་ངོས་ནས་དྲི་བ་གཅིག་ནས་གཉིས་བར་ད་ཕལ་ཆེར་གོ་སྐབས་ཅིག་རག་ས་རེད་ཤག་ཨ་ནི་དྲི་བ་ཕུལ་རོགས་གནང་ཞུ་བ་ཡིན། ཨ་ནི་དྲི་བ་དེ་ཐད་ཀར་ཡ་ཨ་ནི་བསམ་ཚུལ་དང་དེ་འདྲ་རིང་པོ་མ་ཡིན་པ། དེ་རིང་གི་བརྗོད་གཞི་དང་ཏག་ཏག་འབྲེལ་བ་ཡོད་པ་ཕུལ་རོགས་གནང་ཞུ་ཡིན། རང་དབང་ཐོབ་ཤག་ཨ་ནི་ངས་དྲི་བ་གཉིས་གསུམ་ཅིག་ཡོད་རེད། དང་པོ་དེ་ག་རེ་ཡིན་ན། ད་ལོ་ད་2026་ལོ་སྤྱི་ཟླ་3་པའི་གི་ཏ་རིག་12་ལ་རྒྱ་ནག་ལ་ཚོགས་ཆེན་ཆེན་པོ་ཞིག་ཚོགས་བྱས་ནས། དེ་ནང་ལོགས་ནས་ག་རེ་ལབ་ན་མི་རིགས་མཐུན་སྒྲིལ་ཟེར། ཨ་ནི་མི་རིགས་མཉམ་རུབ་དགོས་ཟེར་ཡ་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་དེ་རྩ་ལ་བཏང་ཚར་རེད། ཁོར་ཡུག་རྩ་ལ་བཏང་ཚར་རེད། དེ་འདྲ་ཡིན་ན་ཁོང་ཚོ་གི་གཙོ་ཆེ་གནད་དོན་ག་རེ་རེད་ཤག་ལབ་ན། དེའི་ནང་གི་མེད་ལ་ཨ་ནི་ལག་པ་འཆང་ཡོང་གི་རེད། དེ་དུ་བཅར་ནས་མཐུན་སྒྲིལ་བྱེད་དགོས་རེད། ཁོང་མིའི་གོང་གི་ཚོང་ས་རྒྱག་དགོས་རེད། ཚོང་ས་རྒྱག་དགོས་མི་ཚོང་དེ་ཚོང་པ་རྒྱག་གི་ཡིན། པེ་ཤ་རྒྱག་གི་ཡིན། ཐེ་ཆེན་སྐྱེལ་གི་ཡིན་ཟེར་དུས་ཚོད་བྱས་ནས་རྒྱ་ནག་གིས་ད་མགོ་སྐོར་བཏང་ཡག་གི་སྲིད་ཇུས་ཅིག་ཡོང་གི་རེད། ཨ་ནི་རྣམ་པ་ཚོ་མ་འོངས་པ་ལ་བདམས་ཐོན་བྱུང་དུས་ཡིན་ན། དེ་མིན་ན་དྲ་རྒྱ་འདི་སྐབས་དེ་རིང་སྡིངས་ཆ་འདི་སྒང་ནས་ལན་འདེབས་གནང་བ་རེད། ཡིན་ན་མ་འོངས་པ་ལ་སྡིངས་ཆ་དེ་འདྲ་ཅིག་ཡོང་གི་རག་པ་ཡིན་ན། དེ་སྒང་ལ་ཨ་ནི་རྒྱ་ནག་ལ་ནི་ད་ལན་ག་འདྲ་ཅིག་བྱས་ཡིན་ཟེར་སྐད་ཞུ་ཡ་ཅིག་དང་། ཨ་ནི་རྣམ་པ་ཚོ་ད་མི་རིགས་གཅིག་གི་ཨ་ནི་གཅིག་ལ་དངོས་གནས་དྲང་གནས་ཀྱི་གནད་ཡོད་མི་སྣ་ཅིག་ཆགས་ཡོད་ན། ཨ་ནི་དེ་འདྲ་ང་ཚོ་བོད་ཀྱི་རྩ་དོན་ལ་བརྩི་དགོས་རེད་གསུངས་འདུག་ཨ་ནི་བོད་ཀྱི་རྩ་དོན་དེ་བརྩི་བ་ཡིན་ན། བོད་དང་རྒྱ་ནག་གཉིས་ཀྱི་ས་མཚམས་ག་བ་ལ་ངོས་འཛིན་བྱས་ནས་བརྩི་གི་ཡོད། ས་མཚམས་ཆུ་མཚམས་རེད། ས་མཚམས་དང་ཆུ་མཚམས་ཨ་ནི་ལམ་ཁ་ག་བ་ལ་ད་ལོ་རྒྱུས་བྱུང་ནི་རེད། ལོ་རྒྱུས་བྱུང་ནི་ས་མཚམས་རྒྱ་བོད་གཉིས་ཀྱི་ས་མཚམས་ག་བ་ལ་བརྩིས་བཞག་ནས་རྣམ་པ་ཚོ་གི་མ་འོངས་པ་ལ་ཨ་ནི་སྡིངས་ཆ་ཅིག་སྒང་སྐད་ཆ་བཤད་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། རྣམ་པ་ཚོ་གི་ད་ལྟ་གཅིག་སྒྲིལ་སྐོར་ལ་མང་པོ་ཞིག་གསུངས་ཀྱི་རེད། ང་ཚོ་གཅིག་སྒྲིལ་མི་ཡོང་གི་དཀའ་ལས་ལོག་ཅིག་ཡོད་ཚོ་ཟེར་འདྲ་ཞིག་ཡོད། ཨ་ནི་དེ་སྐད་ཆ་བཤད་ས་དེ་མང་ཆེ་ས་ཞན་ཆ་རེད། རྣམ་པ་ཚོ་གི་གཅིག་སྒྲིལ་དགོས་རེད་ཟེར་བའི་ངའི་གི་བསམ་པ་ལ་གཅིག་སྒྲིལ་ང་ཚོ་ལ་ཡག་ཡོད་རེད། གཅིག་སྒྲིལ་མཐོང་གི་ཡོད། ག་དུས་ཡིན་པ་ཡིན་ན་ག་རེ་ཟེར་བ་ཡིན་ན། ང་ཧྥ་རན་སི་ལ་ཡིན་ན་བོད་པ་ཅིག་རྒྱ་མི་ཅིག་བསད་རེད། དེ་ཆོལ་ཁ་གསུམ་གྱི་ངོ་རྒོལ་རྒྱག་ནས་སྤྱི་ཚོགས་མང་པོ་བསྡད་དགོས་རེད། དེ་གཅིག་སྒྲིལ་མེད་ན་ག་རེད། ད་ག་ནང་བཞིན་2017་ལོ་ལ་ལོག་བྱས་ཙམ་པ་ལ། རྒྱ་གར་དུ་བོད་པ་གཉིས་འཁྲུག་པ་ཤོར་བྱས་ནས། གཞུང་གི་ལས་བྱེད་ཟླ་བ་གཅིག་ལ་གོམ་པ་རྒྱག་ནས་འགྲོ་གི་ཡོད་མ་རེད། དཀའ་ངལ་ཡིན་ན་རེད། ལས་བྱེད་ཡིན་ན་རེད། མི་མང་ཡིན་ན་རེད། དེ་གཅིག་སྒྲིལ་རེད་བསམ། ང་ཚོ་ཡི་གཅིག་སྒྲིལ་ལྷག་ཡོད་མ་རེད། ན་ནིང་རང་རྒྱ་བོད་བར་ལ་ལོག་རེད། བོད་པ་དང་རྒྱ་གར་འཁྲུག་པ་ཤོར། བོད་པ་དང་ད་ལྟ་ཡིན་ན་ཁ་ལག་ཟ་ག་འགྲོ་གི་མ་རེད། ང་ཚོ་ནང་ལ་གཅིག་སྒྲིལ་ཡོད་རེད། ང་ཚོ་གི་ཁ་གཏད་ག་འདྲ་བཅག་གི་ཡིན་ཟེར་རྣམ་པ་ཚོ་གི་དཀའ་ལས་འདི་གསུང་དགོས་འདུག་བསམ། ལོ་ཆུང་ཆུང་ནང་དང་ཐུགས་རྗེ་ཆེ། ད་ལྟ་ཁྱེད་རང་གི་དྲི་བ་དེ་ཚང་མ་ཡིན་པས་མི་གཅིག་གི་ཡིན་པས། ལགས་ ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ནང་གི་ད་ལྟ་ཁོ་རང་ཚོ་གི་དྲི་བ་དེ་འདྲ་ཨ་ནི་ཐུང་ཐུང་ཞིག་ཨ་ནི་ལན་གནང་རོགས་གནང་། ད་སྤྱིར་བཏང་གི་ད་དེ་རིང་གི་ང་ཚོ་མང་གཙོའི་གླེང་མོལ་དང་འབྲེལ་བ་ཡོད་པའི་སྒོ་ནས་རེད། ད་ཅིག་ད་ལྟ་དྲི་བ་དང་པོ་ཅིག་གནང་སོང་། འདི་ལ་ངས་ལན་ཟེར་ན་རེད། ད་ང་རང་གི་བསམ་ཚུལ་ཞུ་ཡ་ཅིག་ལ། ཁ་སང་ནས་རྒྱ་ནག་གི་ད་ཚོགས་འདུ་ཆེན་པོ་དེའི་སྒང་ལ་2026་གི་ཟླ་བ་3་པའི་ཚེས་12་ལ་ཁྲིམས་ཡིག་ཅིག་གཏན་འབེབས་བྱས་པ་རེད་བ། ཁྲིམས་ཡིག་ཅིག་གཏན་འབེབས་བྱས་པ་རེད། ད་འདི་ལ་ང་ཚོའི་ངོས་ནས་བརྡ་ལན་ག་རེ་ཡོད་ཟེར་འགྲོ་ཞིག་ད་ངས་དེ་འདྲའི་ཅིག་དྲི་བ་དེ་དེ་འདྲའི་ཅིག་གོ་སོང་། དེ་དུས་ཁྲིམས་ཡིག་དེ་སྤྱིར་བཏང་གི་གློ་བུར་དུ་བྱུང་བ་ཅིག་མ་རེད། ཁྲིམས་ཡིག་དེ་གྲ་སྒྲིག་བྱས་ནས་ཁོ་རང་ཚོ་ལོ་3་ཙམ་ཞིག་འགྲོ་གི་ཡོད་རེད། ད་ལྟ་གཞི་ནས་ལག་བསྟར་བསྟར་རྒྱུ་རེད། ད་ཆོག་མཆན་འདྲ་བོ་ཞིག་ད་དེ་ནས་མ་གང་ལྟར་ཞུས་པ་རེད། ཡིན་ན་ཡང་དེ་གི་བརྒྱུད་རིམ་གྱི་ཁྲོད་ལ་ཡང་ཁོ་རང་ཚོའི་རྣམ་པ་འདྲ་བོ་དེ་མང་གཙོའི་གི་ལམ་ནས་ཐག་གཅོད་བྱས་པའི་རྣམ་པ་ཞིག་བསྟན་ཡོད་རེད། བསྟན་ཡོད་རེད། ཡིན་ན་ཡང་འདི་གི་ཁྲིམས་ཡིག་འདི་འདི་རེད། ག་ཚོད་རེད། དཔོན་པོ་ནང་ཁུལ་ལ་ཡང་གཅིག་གིས་གཅིག་ལ་ངོ་ལས་བྱས་ཏེ་དཔེ་ལས་འཁྲབ་ཡ་ཟེར་ཆོག་ང་ཚོ་ནམ་རྒྱུན་སྐབས་འདི་ལ་འདི་བཟོ་འདྲ་བོ་རེད། ཞི་ཅིན་ཕིང་གིས་ག་རེ་ཟེར་གྱི་ཡོད་ཟེར་ན་དུས་རབས་21་པའི་ཀྲུང་གོ་ཟེར་གྱི་ཡོད། དུས་རབས་21་པའི་ཀྲུང་གོ་ཟེར་དུས་ཞི་ཅིན་ཕིང་སླེབས་པའི་རྗེས་ནས་སྲིད་ཇུས་ཅིག་རེད། དེ་ཡིན་དུས་ཙམ་པ། རྒྱ་ནག་ནང་ལོགས་ལ་ཡང་དབང་ཆ་གཅིག་སྡུད་ཀྱི་སྲིད་ཇུས་འདིའི་ནང་ལ་ཞི་ཅིན་ཕིང་གིས་ག་རེ་བཤད་པ་ཡིན་པ་ཡིན་ན་ཡང་ག་རེ་ཅིག་བྱ་བ་བརྩམས་པ་ཡིན་ན་ཡང་འདི་ལ་མ་འདོད་པའི་རྣམ་འགྱུར་སྟོན་མཁན་དང་འདི་ལག་ལེན་མ་བསྟར་མཁན་ཞིག་ཡོད་པ་ཡིན་ན། ཨ་ནི་སོ་སོའི་གི་ལས་ཀ་ཤོར་ཡ་རེད། ཨ་ནི་སོ་སོའི་ལས་ཀ་ཤོར་བ་མ་ཚད་སོ་སོའི་དགའ་ཉེ་སྤུན་ཆ་ཚང་མ་འདི་གས་འདི་ལ་ཡང་ཉེན་ཁ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་གི་སྲིད་ཇུས་འདི་ངོ་དགའ་སྤྲེལ་ལད། དཔོན་པོ་ལ་ཡང་ངོ་དགའ་སྤྲེལ་ལད་འཁྲབ་པའི་སྲིད་ཇུས་ཅིག་ཆགས་བསྡད་ཡོད་རེད་མ་གཏོགས་འདི་ཁྲིམས་དང་མཐུན་པ་ཅིག་དང་རྒྱལ་ཁབ་ཀྱི་མི་རིགས་ལ་ཁ་སང་དངོས་གནས་དྲང་གནས་ཀྱི་གཅིག་གྱུར་དང་འཛིན་ལ་དམིགས་པ་རྩ་བ་ཉིད་ནས་མ་རེད། གཙོ་བོ་དེ་རྒྱུ་མཚན་ག་རེ་ཞུས་ནས་ཞུས་པ་ཡིན་ན་ད་ལྟ་གི་ཁྲིམས་ཡིག་གཏན་འབེབས་བྱས་པ་འདི་དང་རྒྱ་ནག་མི་དམངས་ཁ་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་མི་རིགས་ས་གནས་རང་སྐྱོང་གི་རྩ་ཁྲིམས་ཀྱི་ནང་ལ་གསལ་བའི་གི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་དེ་གས་དེ་དང་ཡོངས་སུ་རྒྱབ་འགལ་ཡོད་ད། རྒྱབ་འགལ་ཕྱིན་བསྡད་ཡོད་དེ། ར་རྒྱབ་འགལ་ཕྱིན་ཡོད་དུས་ཙམ་པ་འདི་དཔོན་པོ་ནང་ཁུལ་ལ་མ་བྱས་ན་མ་འགྲིག་པ་དེ་འདྲའི་ངོ་དགའ་སྤྲེལ་ལད་འཁྲབ་པའི་སྲིད་བྱུས་ཅིག་རེད། འདི་ལག་བསྟར་རྩ་བ་ཉིད་ནས་ཡོང་གི་མ་རེད་ལ་འདི་ལ་ནུས་པ་རྩ་བ་ཉིད་ནས་ཐོན་གི་མ་རེད། ད་ཡིན་པ་ཡིན་ན་ཡང་འདི་གི་ང་ཚོ་ཁ་གཏད་དང་ལན་འདེབས་བཟོ་འདྲ་བ་འདི་ལ་ཡ་ང་ཚོའི་ངོས་ནས་ཨ་ནི་ཅིག་བོད་པའི་གི་སྐད་དང་རིག་གཞུང་འདི། ད་བར་དུ་ལོ་ངོ་1300་ལྷག་གི་ཡོད་པ་འདི་ཨ་ནི་རྒྱུན་འཛིན་བྱེད་ཡ་དང་འདི་གཅེས་ཉར་བྱེད་ཡ་འདི་བདག་གཅེས་བྱེད་ཡ་འདི་ཨ་ནི་གོང་འཕེལ་བཏང་ཡ་འདི་ལན་ཡག་ཤོས་དེ་རེད། ལགས་སོ། ཐུགས་རྗེ་ཆེ། ད་ལྟ་འདི་ཡིན་པ་ཟེར་ཁོང་གིས་དགེ་འདུན་ལགས་ཀྱིས་གསུངས་པ་ཞིག་ད་དེ་དངོས་གནས་རེད་མ་ཚད་བསམ་བློ་གཏོང་དགོས་ཞིག་ད་རེད་ཤག་ང་ཚོ་བོད་ཀྱི་དེ་རེད་དེ་གང་ལྟར་ང་ཚོ་ད་ཅིག་གི་མཐོ་རིམ་གྱི་མི་སྣ་ཟེར་ན་མ་གཏོགས་ང་ཚོ་དབང་འཛིན་པ་གི་ཅིག་ནང་མ་ཟེར་ན་འདུག་དེ་གི་ནང་ལོགས་ལ་ཨ་ནི་ཅིག་ཕན་ཚུན་ལ་དགའ་མ་དགའ་ཟེར་བ་ཅིག་ཡོང་གི་འདུག་ཡང་ཅིག་ཡོང་དུས་གང་ལྟར་ང་ཚོ་ཅིག་ཆིག་སྒྲིལ་མེད་པ་བཟོ་གི་འདུག་ང་ཚོ་གཞི་རིམ་གྱི་མང་ཚོགས་ནང་ལ་མ་ཅིག་སོང་དུས་གང་ལ་ཧ་ལས་པ། ང་ཚོ་ལོ་རྒྱུས་ཀྱི་སྒང་ནས་འདིར་མ་ཤི་ད་ཅིག་བྱས་པ་ན་ང་ཚོ་བོད་ཆོལ་ཁ་གསུམ་ས་ཁུལ་གཅིག་ལ་འཛིན་ནས་དེ་འདྲའི་གི་ཆིག་སྒྲིལ་གྱི་ལམ་ཁ་ཅིག་ལ་རྩ་བ་ཉིད་ནས་སོང་མྱོང་ཡོད་མ་རེད། དཔེར་ན་ང་ཚོ་ཆོལ་ཁ་ཆོལ་ཁ་གི་ཕན་ཚུན་གྱི་བར་དུ་ན་ཡ་ཨ་ནི་ཅིག་གཉེན་གྱི་ཆང་ས་གི་ལམ་ཁ་ཡོད་པ་དང་ལ་སོགས་པ་ལ་སོགས་པ་དེ་ང་ཚོ་མ་ར་གཞི་རིམ་གྱི་མང་ཚོགས་ཀྱི་ནང་ལོགས་ལ་ཅིག་སོང་ཙམ་པ་དེ་ལ་ང་རང་ཚོ་གི་ཆིག་སྒྲིལ་འདི་བས་བོད་ཀྱི་ནང་གི་དོན་ཅིག་བར་ལམ་རང་ལ་དགོས། ད་ཡིན་པ་ཡིན་ན་ཡང་། ག་རེ་རེད་ལབ་པ་ཡིན་ན་ང་ཚོ་གི་སྤྱི་ཚོགས་དེ་ལ་ཤེས་ཡོན་དང་དེ་འདྲའི་སྒང་དེ་ཞེ་དྲག་ཞེ་དྲག་བརྟན་པོ་ཅིག་གི་མེད་དུས་སྒང་ལ་གྲོས་ཚོགས་ར་བ་གི་གཙོས་པའི་མཐོ་རིམ་གྱི་དབང་འཛིན་མི་སྣ་རེ་ཟུང་ཅིག་གིས་ཨ་ནི་བསམ་ཚེ་ང་ཚོ་གྲོས་ཚོགས་ནང་ལ་གླེང་རོགས་ཅིག་རྒྱག་གི་རེད་དེ་སྒང་ལ་ཨ་ནི་དེའི་དུས་སུ་ང་ཚོ་སྤྱི་ཚོགས་ཅིག་གཡོ་ཁྱིམ་རྣམ་པ་རུ་དུས་སུ་ཡོད་པ་མ་གཏོགས་རྩ་བའི་ང་ཚོ་གི་ཧང་སང་ཆིག་སྒྲིལ། ང་ཚོ་བོད་ཟེར་བ་འདི་གི་ལོ་རྒྱུས་འདི་བྱུང་ནས་བོད་བཙན་པོ་རྣམས་ཀྱིས་ང་ཚོ་ཆོལ་ཁ་གསུམ་ས་ཁུལ་གཅིག་ནས་བསྡད་ནས་ཆིག་སྒྲིལ་གྱི་བདེ་སྐྱིད་ཀྱི་ཚད་གཞི་མཐོན་པོ་ཅིག་ནམ་ཡང་བྱུང་མྱོང་གི་མ་རེད། བོད་བཙན་པོ་སྐབས་ཐོག་ཏུ་ལ་རྒྱལ་ཁབ་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་རེད། སྐབས་ཐོག་དེ་ལ་ཡང་དེ་རིང་སང་ཉིན་ང་ཚོ་ཡོད་བསྡད་པ་གི་ཆིག་སྒྲིལ་དེ་ཅིག་ཡོད་མ་རེད། བོད་ཀྱི་ཕྱི་ལོགས་ན་ཡོད་མ་རེད། བོད་ཀྱི་ནང་ལོགས་ན་ཡོད་མ་རེད། དེ་འདྲའི་གི་ཆིག་སྒྲིལ་ཅིག་བརྗོད་དགོས་པ། དེ་འདྲའི་གི་ཆིག་སྒྲིལ་གྱི་ལམ་ཁ་ཚད་གཞི་མཐོན་པོ་ཅིག་སླེབས་དགོས་པ་དེ་ད་ང་ཚོ་ངོས་ཟིན་དགོས་རེད། དེ་ང་ཚོ་བོད་པ་རང་གིས་རང་ངོས་ཀྱི་ནས་རང་གི་སྟོབས་ཤུགས་ངོས་མཐོང་གི་རེད། ག་རེ་ལབ་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནང་དཔེ་རང་གི་སྒང་ནས་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ད་རང་རང་བསྟན་པ་དེ་ལ་ཐུག་ཞིག་དེ་ད་གཟོད་ཧང་སང་བ། ང་ཚོའི་བོད་ཀྱི་ནང་ལོགས་ལ་ཅིག་བལྟས་ན་ད། ཡང་སོ་ཅིག་ང་ཚོ་གདམ་ཁ་མང་པོ་ཅིག་འདུག་ཧང་སང་བ་རེད། མི་རིགས་གཞན་པ་སུ་གཅིག་ལ་ཡོང་། ངས་ནམ་རྒྱུན་བཤད་ཀྱི་ཡོད། གནད་འགག་ལ་ཐུག་དུས་གང་ན་འཛམ་བུ་གླིང་གི་ས་སྒོར་མོ་དེའི་སྒང་ད་བ་ན་ང་ཚོ་བོད་མི་རིགས་ཟེར་བ་དེ་གཅིག་ཆ་ན་བརྩེ་བ་དང་དུང་ཡོད་པ་གི་དེ་འདྲའི་མི་རིགས་གཞན་པ་གཅིག་ཡོད་མ་རེད་ཟེར་གི། དེ་ང་རང་གི་དཔེ་དེ་བློ་ཐག་ཆོད་པོ་གང་ཤེས་ཐུབ་གི་འདུག་ད་ཡིན་པ་ནས་ང་ཚོ་ཡང་གཅིག་མཐུན་དང་ནི་འགྲོ་བ་མི་དང་བདེ་ལྡན་གཅིག་གི་དེ་ཁོ་རང་ཚོ་ངེས་ཀྱི་མི་དེ་གཅིག་ཡིན། གཞོན་སྐྱེས་དང་སློབ་གྲྭ་ཁག་དང་ཚང་མ་གི་ནང་དུ་ཆིག་སྒྲིལ་མེད་པ་དང་གཅིག་གིས་གཅིག་ལ་ཨ་ནི་ཉམས་མྱོང་མང་པོ་ཅིག་བཤད་ནང་ལ་ཡོང་གི་འདུག་དེ་དེ། ད་བཤད་ན། ཁོ་གིས་བཤད། ད་ཟེར། ད་ཇོ་ལགས་ཀྱིས་ད་ལྟ་དྲི་བ་གསུམ་དེའི་ནང་ལོགས་ནས་དྲི་བ་གཉིས་དེ་ལན་རྒྱག་ཤོག་ཟེར་བ། སྤྱིར་བཏང་ནི། ད་དང་པོ་དེ་མི་རིགས་མཐུན་སྒྲིལ་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་དེ་རེད། ཕྱི་ཟླ་3་པའི་ཚེས་12་ལ་ད་རེས་དེར་གཏན་འབེབས་ཞུས་ཡོད་རེད་བ། ང་རང་གི་མཐོང་སྟངས་འདི་རྒྱ་ནག་གིས་ལག་བསྟར་བྱས་ཏེ་སྔོན་མ་ནས་བྱེད་བསྡད་ཡོད་རེད། ད་ཁྲིམས་ཡིག་དེ་གཞུང་ནས་གཏན་འབེབས་བྱས་རེད་མ་གཏོགས། དེ་སོང་ཙང་ང་ཚོའི་ངོས་ནས་ལྟ་དགོས་དེ་ག་རེ་ན་མི་རིགས་མཐུན་སྒྲིལ་སྐུལ་འདེད་ཀྱི་ནི་ཁྲིམས་ཡིག་ཟེར་ཡ་དེ་ནང་ལོགས་ལ། དང་པོ་ང་ཚོ་མི་རིགས་རྒྱ་མི་རིགས་གྲངས་ཉུང་མི་རིགས་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། འདི་གསལ་པོ་བཟོ་དགོས་དཔེ་གལ་ཆེན་པོ་རེད། དེ་སོང་ཙང་རྒྱལ་སྤྱིའི་ཁྲིམས་ཐོག་ནས་བྱེད་དུས་ཙམ་པ་ལ་ང་ཚོ་people་ཟེར་ཐ་སྙད་འདི་ནང་ལོགས་འགྲོ་གི་ཡོད་རེད་མ་གཏོགས་minority་ཟེར་ཚིག་འདི་ནང་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་people་ཟེར་གྱི་ཚིག་འདི་ཡོད་པ་ཡིན་པ་ན་ང་ཚོ་བོད་མི་རིགས་ལ་དེ་རྒྱལ་ཁབ་ལོ་རྒྱུས་ལྡན་པའི་གི་རང་བཙན་གཙང་མའི་རྒྱལ་ཁབ་ཅིག་རེད། མི་རིགས་ལོགས་ཀ་ཅིག་རེད། རྒྱ་མི་རིགས་ཐ་དད་ཅིག་ཡིན་དུས་ཙམ་པ་ལ་ང་ཚོ་ལ་རྒྱལ་སྤྱིའི་ཁྲིམས་ཐོག་ནས་རང་ཐག་རང་གཅོད་ཟེར་གྱི་self determination་ཟེར་ཚིག་འདི་ང་ཚོ་ཐོབ་ཐང་འདི་ག་དུས་ནས་ཡོད་པ་རེད། ཨ་ནི་རང་ཐག་རང་གཅོད་བྱས་ཆབ་སྲིད་གཅིག་པུ་མ་ཡིན་པ་སྐད་ཡིག་རིག་གཞུང་དཔལ་འབྱོར་གང་ཅིའི་ཐོག་ནས་ཐག་གཅོད་བྱས་ཐོབ་ཐང་འདི་མི་རིགས་སོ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 ་ལ་དགོས་ཡ་ཡིན་དུས་ཙམ་པ་ལ་ད་ལྟ་འདི་ཁྲིམས་འགལ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་འདི་ང་ཚོ་ལ་འདི་འགྲོ་གི་ཡོད་མ་རེད། འདི་ཞིག་ཞུ་ཡ་ཡིན། ད་ལག་བསྟར་འདི་ཁོང་ཚོ་བྱེད་ཀྱི་ཡོད་རེད། འདི་སྔོན་མ་ནས་བྱེད་དང་བྱེད་བཞིན་པ་རེད། ད་ང་ཚོའི་ངོས་ནས་ཡིན་པ་ཡིན་ན་དེ་ལ་ལན་ཡག་ཤོས་དེ་ག་རེ་ཟེར་བ་ཡིན་པ་ན་ང་ཚོའི་ངོས་ནས་བོད་ནང་ལོགས་ལ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་བྱས་སྐད་ཡིག་རིག་གཞུང་ཉར་ཚགས་དེ་ག་དེ་མེད་པ་བཟོས་བྱས་ག་དུས་ཡིན་ན་ད་གནོན་ཤུགས་ཤིག་སྤྲད་ཀྱི་ཡོད་རེད་བ། བྱས་ཙང་ང་ཚོའི་ངོས་ནས་ཇི་སྲིད་བོད་ཀྱི་སྐད་ཡིག་རིག་གཞུང་གི་ཟུངས་ཁྲག་ཡོད་པ་ཡིན་པ་ན་དེ་སྲིད་ང་ཚོ་བོད་མི་རིགས་ཀྱི་ཨ་ནི་རྣམ་ཤེས་དེ་ག་དུས་ནས་བསྡད་བསྡད་པ་རེད། དེ་སོང་ཙང་ད་ང་ཚོ་ཕྱི་རྒྱལ་རང་དབང་ལུང་པ་ན་ཡོད་བསྡད་པའི་གི་བོད་མི་ཚོས་རིག་པ་སྒྲིམ་པའི་ཐོག་ནས་ད་ང་ཚོ་ལན་ཡག་ཤོས་དེ་ག་ང་ཚོ་བོད་ཀྱི་སྐད་ཡིག་རིག་གཞུང་འདི་གི་དེ་ལ་སྦྱང་བརྩོན་བྱེད་པར་སྦྱོང་སྤྱོད་སྤེལ་གསུམ་གྱི་ལན་འདི་ཕར་རྒྱག་པར་ལན་ཡག་ཤོས་དེ་རེད་དྲན་གྱི་འདུག་འདི་ཞིག་ང་ཚོ་ཞིག་ཞུས་ན་བསམ་སོང་། ད་དེ་ནས་དྲི་བ་གཅིག་དེ། འཐབ་རྩོད་ནང་ལོགས་ལ་བོད་ཀྱི་ས་མཚམས་ག་ནས་ག་ནས་བཙུགས་ཀྱི་རེད་གསུངས་སོང་བ། སྤྱིར་བཏང་ད། རྒྱལ་བ་རིན་པོ་ཆེའི་དགོངས་པ་རེད། བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་རེད། དབུ་མའི་ལམ་གྱི་ཐོག་ནས་ཞུས་པ་ཡིན་པ་ན། བོད་ཆོལ་ཁ་གསུམ་མིང་དོན་མཚུངས་པའི་གི་རང་སྲིད་རང་སྐྱོང་བཙུགས་ཀྱི་ཡོད་རེད་བ། བྱས་ཙང་སོ་སོ་ཡིན་པ་ཡིན་ན། ད་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཤར་བསྐྱོད་བྱེད་མཁན་ཅིག་ཡིན། ཨ་ནི་བོད་ཆོལ་ཁ་གསུམ་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐོག་ལ་སོ་སོའི་ངོས་ནས་ན་འདི་འདྲ་ཅིག་ཞུ་གི་ཡོད་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཡང་ལགས་སོ། སྐར་མ་གཅིག་ལ་སོང་། ཨ་ལས་ལགས་སོ། ངས་དབུ་མའི་ལམ་ལ་རང་བཙན་གྱི་ཆེད་ལ་ཞུས་མེད། ལའོ་ལའོ། ས་མཚམས་དང་ཁྱིམ་ཚང་དེ་དང་རང་རེ་ག་བ་ནས་བཙལ་གྱི་ཟིན་གྱི་ཡོད་ཟེར་བ་ཡིན་ན་དེ་མདོ་སྟོད་ཕྱོགས་མིན་དེ་ནི། མདོ་སྟོད་ཕྱོགས་ནས་ས་ག་ནས་བཙལ་ཟིན་པའི་ཁམས་ཀྱི་ཕྱོགས་ནས་ལུང་པ་ག་བ་ནས་བོད་ཀྱི་ས་མཚམས་རེད། ས་མཚམས་དང་ཁྱིམ་ཚང་དེ་གི་ཡོད་རེད་བ། དེ་ག་བ་ནས་ཟིན་གྱི་ཡིན། དེ་གི་ཡོད་ན་དབུ་མའི་ལམ་རང་བཙན་ནས་ང་ཕྱི་ལོག་མི་ རེད་རེད་རེད། ལའོ་ལའོ། རེད་ལའོ། ད་ལྟ་ང་ཚོ་ས་མཚམས་དང་ཁྱིམ་ཚང་ཟེར་བ་དེ། ང་ཚོ་གི་ལོ་རྒྱུས་ཀྱི་ད་ལྟ་ས་ཁུལ་གྱི་ཁྱབ་ཁོངས་སྒང་ནས་ང་ཚོ་ཁྱེད་ལོ་རྒྱུས་ཚོ་དང་རྒྱ་ནག་ཚང་གི་ང་ཚོ་ལོ་རྒྱུས་ཞིབ་འཇུག་པ་དེ་ཚོ་གི་ད་ཕྱག་ལས་པ་དེ་ཚོ་གི་འདི་ན་ཚོ་དང་གོ་དོན་ག་ཅིག་བྱེད་དགོས་པ་རེད། ད་ཡིན་པ་ནས་ད་ལྟ་ང་ཚོ་དཀའ་ཁག་དེ་གང་ཆེ་བ་པ་ལབ་ན། དེང་སང་ཡིན་ང་ཚོ་བོད་ཀྱི་ལོ་རྒྱུས་སྨྲ་བ་དེ་ཚོ་ད་དཀའ་ཁག་ཡོད་པ་དེ་གང་ལ་ལབ་ན་རྒྱ་དང་བོད་ཀྱི་ས་མཚམས་འདི་རེད་འདི་པ་ཟེར་ཟེར་དེ་ང་ཚོ་ཁྲིམས་ཀྱི་བཏགས་པ་ནང་བཞིན་དུ་གསལ་པོ་གསལ་ཆ་ཅིག་སུ་ཞིག་ཏུ་བྱས་ཡོད་རེད། དེ་ནི་དཀའ་ཁག་ཞིག་རེད། ད་ཡིན་ཡང་གཅིག་པུ་གང་རེད་ལབ་ན་རྒྱ་བོད་ཆ་གཉིས་ཀྱི་འགོ་ཁྲིད་ར་བ་ཅན་ཁག་གི་དེ་ན་ང་ཚོ་གི་རྒྱ་བོད་གཉིས་ཀྱི་ཞིབ་འཇུག་བྱས་ནས་ཨ་ནི་རྡོ་རིང་གསུམ་ཙམ་བཞག་པ་དེ་ཁོ་ངེས་ཀྱི་མི་ཚེ། ད་རྡོ་རིང་གཅིག་དེ་ད་ན་ཁོ་མ་རྩ་ལ་ཡོད་པ་གཅིག་རེད། རྡོ་རིང་གཅིག་དེ་དེའི་སྐབས་ཀྱི་རྒྱའི་རྒྱལ་ས་ཁྲང་ཨན་ཟེར་བ་རྡོ་རིང་གཅིག་དེ་སྐབས་ཐོག་ད་ལ་བསྟན་འགྲོ་གཅིག་དེ་བར་གྱི་རྒྱ་དང་བོད་ཀྱི་ས་མཚམས་ནས་རྡོ་རིང་གཅིག་བསླངས་ཡོད་ཟེར་བ་རེད། ད་རྡོ་རིང་བོ་ས་གི་ས་ཆ་དེ་དེང་སང་གི་དེ་རིང་གི་རྒྱ་དང་བོད་གཉིས་ཆ་གི་ཡི་གེ་གི་ནང་ལ་མིང་མ་འདྲ་མ་འདྲ་དེ་འདྲ་ཞིབ་འཇུག་བྱ་གི་འདྲ་བོད་ཀྱི་ནང་ལོགས་ལ་མང་པོ་འདྲ་ཆབ་སྲིད་ཀྱི་ཁང་ཁང་གཅིག་གི་ནང་ནས་བོད་ཀྱི་ནང་ལོགས་ནས་དེ་ཙམ་གྱི་ཁོ་རང་ག་ཡོང་རེད། ཡོད་མ་རེད་ད། ང་ཚོ་བོད་ཀྱི་ནང་ལོགས་ནས་ཁྱད་པར་ཅིག་དར་ཅིག་བཤད་པར་ལབ་ན་གང་ན་དར་ལྕོག་ཡོད་པ་ཡིན་པ་ནི་དེ་བོད་ཀྱི་ལུང་པ་ཡིན་ཟེར། འདི་སྐད་ཆ་དེ་མི་ཧ་ཅང་གི་དགའ་བོ་ཡོད། དོན་དངོས་དངོས་ཀྱི་གནས་ཚུལ་དང་མཐུན་གྱི་འདུག་གང་ན་ཐིམ་ཕུག་ཡོད་པ་ནི་དེ་བོད་ཀྱི་ས་ཆ་ཡིན་ཟེར། ཐིམ་ཕུག་ཟེར་དེ་ང་ཚོ་བོད་ཀྱི་ནང་ལོགས་ལ་སོང་དུས་གང་ན་ཉི་ག་དང་རི་ཁ་དེ་འདྲ་དེ་རྡོ་ཆུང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 ་དེ་འདྲའི་སྤུངས་ནས་དེ་འདྲའི་རིགས་ཅིག་དེ་འདྲའི་ཡར་ཚོགས་རུ་སྤུངས་ཀྱི་ཡོད། ཡིན་ན་གྱི་འབམ་གྱི་འབམ་ལབ་ཟེར། ད་ཕྱི་ནང་གི་གྱི་འབམ་ཟེར་བ་དེ་ང་ཚོ་རིག་གནས་ཅིག་དེ་བྱས་ཡ་མང་པོ་ཅིག་ཡོད། ད་གང་ལྟར་དེ་ང་ཚོ་བོད་ལ་མ་གཏོགས་ཡོད་པ་མ་རེད། དེ་གྱི་འབམ་གཏོང་ཡ་དེ་དང་དར་ལྕོག་རྒྱག་དེ་ང་ཚོ་བོད་ལ་མ་གཏོགས་ཡོད་པ་མ་རེད། ཕྱི་ནང་གི་དར་ལྕོག་ཟེར་བ་དེ་གང་ལ་ང་ཚོ་ད་ ད་ལྟ་ཆོས་ཕྱོགས་ཟེར་རྒྱུ་ཚར་ར་ལ། སྔོན་མ་ང་ཚོ་རྒྱལ་ཁབ་ཅིག་དང་ང་ཚོ་མི་རིགས་རྟགས་མཚན་ཅིག་རེད། ང་ཚོ་མི་རིགས་དེ་གང་ལ་ཡོད་པ་འདི་ན་ང་བོད་པ་ཡོད་ཟེར་བ་རྟགས་དེ་ལ་ང་ལྟ་ཞིག་གསུང་དགོས་པ་རེད། ངོ་མ་དེའི་སྒང་ལ་ཆོས་ལུགས་དེ་འགྲིག་གི་ཡོད་མ་རེད། དེ་བཞིན་དེའི་སྒང་ལ་སྤྱིར་བཏང་གི་བཤད་ཡོད་པ་རེད། ད་ཅི་དྲང་པོ་བཤད་སོང་ད་ནི་དེ་རིང་སང་ཉིན་ང་ཚོས་ངོས་འཛིན་བྱ་བའི་རྒྱུ་དེ་བོད་ཆོལ་ཁ་གསུམ་གྱི་ཁྱབ་ཁོངས་དེ་ལ་བོད་ཡོད་དོ་ཅོག་ཡོད་དེ་ཡོད་མ་རེད། ད་ཡིན་པ་ཡིན་ནའི་ཁ་ཤས་ཁ་ཤས་ཁ་ཤས་བཤད་ཡ་ལས་དེ་སང་དེ་ཡོད་མ་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། ངའི་ངོས་ནས་ད་ལྟ་མི་རིགས་མཐུན་སྒྲིལ་གྱི་སྲིད་བྱུས་ལས་དོན་དེ་ཞུ་ཆོག་པ་ཞིག་ཨ་ནི་ད་ལྟ་དེའི་གི་ད་ང་རང་ཚོ་བོད་སྐད་བསྒྱུར་ན་མི་རིགས་མཐུན་སྒྲིལ་ཡར་ག་རེ་ཡར་ཐོན་སྐུལ་འདེད་སྲིད་བྱུས་ལབ་ཡོད་རོ། འདི་ང་རང་གི་མཐོང་སྟངས་འདྲ་ག་རེ་མཐོང་གི་འདུག་ལབ་ན། ཨ་ནི་ད་ལྟ་འཛམ་གླིང་དམག་ཆེན་གཉིས་པའི་སྔོན་ལ་ད་ལྟ་འཇར་མ་ནི་གི་ཧི་ཊ་ལར་གྱིས་ད་གང་ལྟར་ཇིའུ་མི་རིགས་རྩ་མེད་བཏང་ཡ་གི་ད་གང་ལྟར་མི་རིགས་ཤིག་རྩ་མེད་བཟོ་བའི་སྲིད་བྱུས་ཞུ་ར། འོ་འདི་ད་རྒྱ་མི་གི་ད་ལྟའི་དུས་ཚོད་ཐབས་ཤེས་འདི་འདྲས་ད་ག་རེ་ཅིག་ཁང་པའི་ནང་དུ་བླུགས་ཨ་ནི་མེ་འདི་འདྲས་བཀྱག་བྱེད་ཐུབ་ཀྱི་མེད་དུས་ཙམ་པ་ཁོང་ཚོས་ཀྱི་ཨ་ནི་རྒྱ་མི་ལ་ད་ང་རང་ཚོས་ཀྱི་ད་ལྟ་བར་དུ་རྒྱ་མི་གི་འགྲོ་སྟངས་ཧ་གོ་ར། སྔོན་མ་ད་རྡོག་རྡོག་ལ་ནི་ཀྲུང་གོ་ལ་ད་རྡོག་རྡོག Center གི་country ལ་དེ་འདྲའི་ཆུང་ཆུང་ཅིག་ནས་ད་ད་ལྟ་བར་སྟོབས་ཆེན་པོ་ཆགས་ཡ་དེ་དེ་འདྲའི་བེད་ཁོ་ར་ཨ་ཅེ་འོ་མ་ནང་བཞིན་སྤྱང་ཀི་བེད་ཁོ་ར་གཡོ་སྒྱུ་དང་དེ་འདྲའི་ཁྲམ་པའི་ཐོག་ནས་ཆེ་རུ་ཆེ་རུ་འགྲོ་རྒྱུ་རེད་བ། དེ་ང་རང་ཚོ་གི་དམིགས་བསལ་བཙན་བྱོལ་ནང་བོད་པ་ཚོས་ཀྱི་རྒྱ་མིས་ང་ཚོར་ཡག་པོ་བྱེད་ཀྱི་རེད་བསམ་པའི་རེ་བ་བཅངས་བསྡད་ཡིན་དུས་ང་ཚོ་འདི་བསམ་བློ་ཧ་གོ་དགོས་པའི་གནད་འགག་མཐོང་གི་འདུག་འོ་འདི་བྱས། ཨ་ནི་དེ་ལ་ང་རང་ཚོས་ང་ག་རེ་ཞུ་འདོད་ལབ་སོང་ན་ཉེ་བའི་ཆར་ལ་ང་རང་ཚོས་ད་དེའི་གི་སྤྱི་འཐུས་ད་རེས་ཀྱི་གྲོས་ཚོགས་ཚོགས་དུས་འདིའི་ནང་ལ་ཨ་ནི་བཀའ་སྤྱི་གཉིས་ཀའི་ཐོག་ནས་དེའི་ཐོག་གྲོས་ཆོད་དཔེ་བསྟན་ཡག་པོ་ཞིག་ཕབ་ཐུབ་པ་ལ་ང་རང་ངོས་ནས་དཔེ་དེ་ལ་ཅིག་རྗེས་སུ་ཡི་རང་ཞུ་དགོས། དེ་ག་རང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་སྟེང་ནས་འདྲ་ང་རང་ཚོ་མི་རེ་ངོ་རེ་གི་དེའི་ཐོག་ལ་ཨ་ནི་ཁ་གཏད་ཅིག་ལན་འདེབས་བྱེད་དགོས་པ་དེ་དཔེ་ནན་པོ་གསུངས་སོང་། དེའི་ཐོག་ལ་ང་ཚོས་ག་རེ་མཐོང་གི་འདུག་ལབ་ན་དང་པོ་དེ་ཨ་ནི་རྒྱལ་སྤྱིའི་གི་ཨ་ནི་ཁྲིམས་ཁང་ནས་བཅད་པའི་གང་ལྟར་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་དེ་ང་ཚོས་ཞུ་གཏུག་དང་ད་ག་ནང་བཞིན་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ང་ཚོས་ཞུ་གཏུག་བྱེད་དགོས་པ་ཡིན་དང་ཡིན། དེ་མཉམ་དུ་ལ་ང་རང་ཚོ་བོད་པ་མི་རེ་ངོ་རེ་དམིགས་བསལ་གྱི་རང་དབང་གི་ལུང་པ་ནས་པའི་ང་རང་ཚོ་མི་རེ་ངོ་རེ་གི་ཨ་ནི་ད་ལྟ་རྒྱ་མིའི་གི་ཐབས་ཤེས་དེ་གང་ལྟར་བོད་མི་རིགས་དེ་རྩ་མེད་བཟོས་ཤིང་རྒྱ་མི་བཟོ་བའི་ཐབས་ཤེས་རེད། འདིའི་གི་རྩ་བ་དེ་ང་རང་ཚོའི་ཕ་སྐད་དང་མ་ཡིག་དེ་ཆགས་བསྡད་ཡོད་རེད། འདི་ལ་ད་ང་རང་ཚོའི་གི་ཕ་སྐད་དང་མ་ཡིག་བོད་མི་རིགས་སྲུང་སྐྱོབ་བྱེད་ཡག་ཤོས་དེ་ང་རང་ཚོའི་སྐད་དང་ཡི་གེ་དེ་ང་རང་ཚོས་བེད་སྤྱོད་བྱས་ཏེ་ཐུག་དེ་སྲུང་སྐྱོབ་ཡག་ཤོས་དེ། དེ་དུས་ཙམ་པ་ང་རང་ཚོ་མི་རེ་ངོ་རེ་ང་རང་འདྲ་པོ་ཞིག་ད་དམིགས་བསལ་ཁ་སང་ཆེད་མངགས་བརྙན་ཐུང་ཅིག་བཟོས་ཡོད། དེ་དགོས་པ་དང་རྒྱུ་མཚན་ག་རེ་ཡིན་ཟེར་ད་མི་མང་གི་འཐུས་མི་ཅིག་ཡིན་ཅིག་ག་རེ་ཅིག་འགོ་ཁྲིད་ཅིག་ཡིན་ལབ་མི་དུས་འགོ་ཁྲིད་ཅིག་ཡིན་རྒྱ་མིས་ལན་འདེབས་ཡག་ཤོས་དེ་ང་རང་ཚོའི་སྐད་དང་ཡི་གེ་དེ་ང་རང་ཚོ་སོ་སོ་རང་ཉིད་ནས་འགོ་ཁྲིད་དགོས་ད། དེ་དུས་ཙམ་པ་ད་རེས་ཀྱི་དངོས་གཞིའི་འོས་བསྡུ་ནང་ནས་བོད་ཡིག་རང་གི་ཐོག་ནས་བེད་སྤྱོད་བྱེད་ཅིང་ས་གནས་ཁག་གཞིས་ཆགས་དང་དེ་ཁོང་རྣམ་པ་ཚོ་གིས་དཔེ་དགའ་པོ་གནང་གི་འདུག་དེ་དུས་ཙམ་པ་ང་ཚོ་མི་རེ་ངོ་རེ་གིས་འདི་བེད་སྤྱོད་གནང་བྱེད་ཅིག་དང་པོ་ག་ནས་འགོ་བཙུགས་དུས་སོ་སོའི་གི་ང་རང་ཚོའི་ཁ་པར་ནང་ལ་ང་རང་ཚོ་བོད་པ་ཚོའི་མིང་འདི་ཉར་དུས་བོད་པ་གི་མིང་འདི་དང་བཀྲ་ཤིས་ཡིན་ན་བཀྲ་ཤིས་སྙིང་རྗེ་མོ་བྲིས་ཡོད་དོ། བོད་པ་ཕར་ཚུར་འདི་འདྲས་ཅིག་འཕྲིན་འདི་འདྲས་བསྐུར་དུས་ཨ་ནི་བཀྲ་ཤིས་བདེ་ལེགས་བོད་སྐད་ནང་བྲིས་དང་འདི་འདྲས་འདི་འདྲས་ཤིག་བྱས་ནས་ཨ་ནི་ང་རང་ཚོའི་གི་གོམ་པ་ཞིག་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ང་ཚོ་ད་དེ་ཚོགས་བཅར་བ་དང་དྲི་བ་མཐའ་མ་འདི། ད་ལྟ་ཉེ་ཆར་སྤྱི་འཐུས་ལྷན་ཚོགས་སྐབས་17གྱི་གྲོས་ཚོགས་ཚོགས་དུས་གྲོས་ཚོགས་མཐའ་མ་ཚོགས་དུས་དེ་སྐབས་ལ་ཉེ་ཆར་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་དང་མི་རིགས་མཐུན་སྒྲིལ་གྱི་ཁྲིམས་འཆར་དེ་ལ་ངོ་རྒོལ་གྱི་རྣམ་པ་དང་ཨ་ནི་འདི་སྒང་ལ་གྲོས་གཞི་གྲོས་འཆར་ཅིག་གཏན་འབེབས་གནང་སོང་ར། ཨ་ནི་གྲོས་གཞི་གྲོས་འཆར་དེ་སྒང་ལ་གླེང་མོལ་གནང་དུས་སྤྱི་འཐུས་ཁག་ཅིག་གིས་གནད་དོན་འདི་དང་འབྲེལ་བའི་འབྲེལ་ནས་ཨ་ནི་ག་རེ་གསུངས་སོང་ལབ་ན་རྒྱ་ནག་གིས་ད་ལྟ་མི་རིགས་མཐུན་སྒྲིལ་གྱི་ཁྲིམས་འདི་ལ་དགག་པར་མཐའ་གཅིག་ནས་རྒྱག་དུས་ཨ་ནི་འདི་ཁྲིམས་འཆར་འདི་ང་ཚོ་ག་རེ་བོད་མི་མཚོན་པའི་ད་གྲངས་ཉུང་མི་རིགས་ཚང་མ་ཅིག་གི་སྐད་ཡིག་དང་རིག་གཞུང་དང་ངོ་བོ་ཅིག་ངོ་བོ་ཚང་མ་ཅིག་ད་རྩ་མེད་བཏང་གི་ཡོད་རེད་ལབ་ནས་ཁོང་ཚོ་གི་བསམ་ཚུལ་ཤུགས་ཆེན་པོ་སྤུངས་སོང་ར། ད་འདི་བསམ་ཚུལ་སྤུངས་དུས་ཨ་ནི་སྤྱི་འཐུས་ཁག་ཅིག་གིས་ག་རེ་ལབ་སོང་ལབ་ན་ད་རྒྱ་ནག་གཞུང་གི་སྲིད་བྱུས་ག་རེ་སྲིད་བྱུས་ཨེ་འདྲ་ཅིག་ཁྲིམས་འཆར་ཨེ་འདྲ་ཅིག་བཏོན་དུས་ཨ་ནི་འདི་སྒང་ལ་ད་དྲག་གནོན་འདི་ཤུགས་ཆེ་རུ་ཤུགས་ཆེ་རུ་འགྲོ་དུས་ཨ་ནི་ཁོང་ཚོ་གིས་ད་དབུ་མའི་ལམ་འདི་ཡོད་ར། ང་ཚོ་བོད་མི་སྒྲིག་འཛུགས་ཀྱི་དབུ་མའི་ལམ་འདི་སྲིད་བྱུས་འདི་གིས་ད་ང་ཚོ་བོད་ཀྱི་འཐབ་རྩོད་མི་སྣ་བོད་ནང་གི་དཀའ་ངལ་འདི་སེལ་ཐུབ་ཀྱི་རེད་མ་རེད་ལབ་ནས་ད་འདི་བསམ་ཚུལ་ཅིག་གསུངས་སོང་ར། ད་ད་ལྟ་ད་འདི་གི་སྤྱི་འཐུས་ལྷན་ཚོགས་སྐབས་18ཀྱི་འོས་མི་རྣམས་ལ་ང་དྲི་བ་ག་རེ་འདུག་ལབ་ན། ཨ་ནི་གལ་སྲིད་དབུ་མའི་ལམ་གྱི་སྲིད་བྱུས་ཅིག་ཆགས་དགོས་ར། ཨ་ནི་འདི་གིས་ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་སྲིད་བྱུས་ཆགས་དུས། ང་ཚོ་སྲིད་བྱུས་ཆགས་དུས། འཐབ་རྩོད་འདི། ང་ཚོ་བོད་ཀྱི་འཐབ་རྩོད་འདི་ད་དཀའ་ངལ་སེལ་ཐུབ་ཀྱི་རེད་མ་རེད། ཨ་ནི་སེལ་ཐུབ་ཀྱི་རེད་ལབ་ན་རྒྱུ་མཚན་གསུང་རོགས་བྱེད་དང་། རྒྱུ་མཚན་གནང་རོགས་བྱེད་དང་ར། ཨ་ནི་གལ་སྲིད་འདི་གི་དཀའ་ངལ་སེལ་ཐུབ་ཀྱི་མེད་ན་འདི་ལ་རྒྱུ་མཚན་གནང་རོགས་བྱེད་དང་ར། ཨ་ནི་གལ་སྲིད་ཁྱོད་ཚོ་སྐབས་18ཀྱི་འོས་མི་ཆགས་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་འགྱུར་བ་གཏང་དགོས་འདུག་ལབ་ནི། གྲོས་ཚོགས་ར་བ་ནང་ལ་གྲོས་ཆོད་འཁྱེར་སླེབས་ས་རེད་མ་རེད་ལབ་དྲི་བ་འདི་ཆགས་ཀྱི་འདུག། ལྷ་མོ་རྒྱལ་ལགས་ཀྱིས་སྐར་མ་2ནང་རྡོག་རྡོག་ཅིག་གསུང་རོགས་གནང་། ང་ཚོ་དབུ་མའི་ལམ་ཟེར་བ་འདི་ད་ཤོང་རུ་ལོ་རྒྱུས་ཀྱི་ཐོག་མ་ད་ང་ཚོ་ད་འདི་ག་ཤོད་མང་པོ་ཞིག་ཡོད་པ་རེད། ང་རང་གི་ནམ་རྒྱུན་གང་ལྟར་གོ་བ་ན་དབུ་མའི་ལམ་ཟེར་བ་འདི་ཤེས་དགོས་པ་ན། དབུ་མའི་ལམ་ཟེར་བ་འདི་དེ་ཚེ་ཉིའུ་ཡིན་པ་ནི་དེ་ཚེ་ཕྱི་ནང་ཡོད་ཚང་མ་མཐོང་དགོས་པ་ན་དོན་དག་གསུམ་གྱི་ནང་ལ་འགྲོ་སོང་། དོན་དག་གཅིག་དེ་ག་རེ་རེད་ལབ་ན་ང་ཚོ་འདས་ཟིན་པའི་ལོ་རྒྱུས། འདས་ཟིན་པའི་ལོ་རྒྱུས། དེ་དེ་འདྲ་ཞིག་ལྟ་དགོས། འདས་ཟིན་པའི་ལོ་རྒྱུས་དེ་ག་རེ་ཅིག་ལྟ་དགོས་པ་ན་དེ་དུས་རབས་བདུན་པའི་སྐབས་ཐོག་ལ་ང་ཚོ་རྒྱལ་ཁབ་གཅིག་ཡིན་པ་དེ་ལ་རྩོད་པ་ཡོད་མ་རེད། དེ་ལྟ་ན་ང་ཚོ་རྒྱལ་ཁབ་འདི་ཁ་ཐོར་སོང་སྟེ་དེ་ཡང་བར་དུ་ལོ་60འགོར་འགྲོ་བ་རེད། ད་དེ་གི་ནང་ལོགས་ལ། དཔེར་ན་ང་ཚོ་ཅིག་ས་སྐྱ་སྐབས་ཐོག་ལ་ཆོལ་ཁ་གསུམ་གཅིག་སྒྲིལ་གྱིས་དང་ཟེར་བ་གི་ཐ་སྙད་ཙམ་ཡོད་པ་མ་གཏོགས་དོན་དག་དངོས་ཡོད་ལག་ལེན་དངོས་ཀྱི་སྟེང་ཐོག་ལ་ད་བར་དུ་ཆོལ་ཁ་གསུམ་གཅིག་སྒྲིལ་ཟེར་བ་བྱུང་ནས་ཡོད་མ་རེད། ད་དེ་ང་ཚོ་ལོ་རྒྱུས་ཁག་ཁག་ཅིག་རེད། ད་ང་དེ་མང་པོ་བཤད་ན་མང་པོ་དེ་ང་དུས་ཚོད་འདང་གི་མ་རེད། དེ་དོན་དག་གཅིག་ཅིག་གཉིས་པ་མོ་དེ་ག་ལབ་ན་ང་ཚོ་དམིགས་འབེན་གྱི་གནད་དོན་རེད། དམིགས་འབེན་གྱི་གནད་དོན་ག་དེ་ལབ་ན་ང་ཚོས་དབུ་མའི་ལམ་འདི་གལ་སྲིད་མི་དགོས་ཟེར། ང་ཚོས་གཞན་པ་གི་ཐབས་ལམ་ཅིག་སྤྱོད་དགོས་པ་ན་ང་ཚོས་རང་བཙན་རྩོད་དགོས་པ། ད་ང་ཚོ་རྒྱ་མི་ལ་དམག་རྒྱག་དགོས་པ་རེད། ད་དེ་དེང་སང་གི་དམག་དམག་མི་གཉིས་ཀྱི་མི་འཛམ་བུ་གླིང་ན་རྐང་ཆེ་བ་ཡོད་པ་དེ་གལ་སྲིད་ཡོད་པ་ན་དེ་ན་ཚ་ཡོད། དེ་ང་ཚོ་མི་ཤེས་པ་རེད། དེ་ང་ཚོ་དམིགས་འབེན་གྱི་དེ་རེད། ད་གསུམ་པ་དེ་ག་རེ་ལབ་ན་ང་ཚོའི་མ་འོངས་པ་གི་ཁེ་ཕན་དང་བདེ་ལམ་ལ་ལྟ་དགོས། ད་མ་འོངས་པ་ན་ང་ཚོ་གི་མི་རིགས་འདི་ཨ་ནི་ཅིག་མུ་མཐུད་དུ་ཁོ་གནས་པ་ཙམ་དུ་མ་ཡིན་པ་ཅིག་ང་ཚོ་གི་མི་རིགས་འདི་ནི་ཁོ་རིག་གཞུང་ཡོད་པ་ཅིག་གི་སྒང་སོགས་ནས་མུ་མཐུད་དུ་འཛམ་བུ་གླིང་འདིའི་སྒང་ནས་ང་ཚོ་མི་རིགས་དེ་ལྟ་ས་ཅིག་དང་ཉན་ས་ཅིག་དགོས་དགོས་པ་འདྲ་ན། ཨ་ནི་ང་ཚོ་ལམ་ཁ་གང་འགྲོ་དགོས། གཞན་ཧ་ལམ་དབུ་མའི་ལམ་མ་གཏོགས་པའི་གཞན་པ་ཅིག་ད་ད་འདིའི་ལམ་དུ་ཡོད་པ་དེ་གི་ནང་པ་དབུ་མའི་ལམ་མ་གཏོགས་གཞན་པ་ཅིག་མེད་པ་དེ་ང་ཚོ་ད་ཧ་ལམ་ཐག་གཅོད་ཐུབ་ཀྱི་རེད། འོ་དེ་འདྲ་ཞིག་དེ་ག་ན་ཨ་ནི་མ་འོངས་པ་ན་བཙན་བྱོལ་གཞུང་གི་ལངས་ཕྱོགས་དེ་ལ་འགྱུར་བ་བྱུང་ཐུབ་མ་རེད། གལ་སྲིད་འདི་ནམ་ཞིག་ལ་འགྱུར་བ་བྱུང་ནས་ཉིན་མོ་དེ་ལ་ང་ཚོ་མི་ནག་གི་ནང་ལ་མར་འགྲོ་གི་མ་གཏོགས་ཟེར་གྱི་རེད། ང་ཚོ་བོད་ནང་གི་ནང་ལ་ཡར་འགྲོ་གི་ཡོད་པ་མ་རེད། ངས་དེ་རིང་ལྟ་ཚུལ། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་འདི་ངས་རྡོག་རྡོག་ཅིག་རང་ཞུ་ཆོག་ཞུ་གི་ཡིན། ད་ལྟ་དབུ་མའི་ལམ་གྱི་ཐོག་ནས་བོད་པའི་གི་དཀའ་ངལ་འདི་སེལ་ཐུབ་ཀྱི་རེད་ཟེར་གྱི་ཡོད་པ། དེ་ཡིན། ང་ཚོ་གི་དཀའ་ངལ་སེལ་དགོས་ན་རྒྱ་ནག་དང་མཉམ་དུ་དཀའ་ངལ་སེལ་དགོས་རེད་བ། དཀའ་ངལ་དེ་དམག་བརྒྱབ་ནས་སེལ་གྱི་ཡིན། གྲོས་བསྡུར་བྱས་ནས་སེལ་གྱི་ཡིན་ཟེར་གྱི་ལམ་ཁ་དེ་གཉིས་རེད་བ། དེ་ཡིན་དུས་ཙམ་པ་དམག་རྒྱག་ཡ་གི་ལམ་ཁ་ཡོད་མ་རེད་ལ། དམག་བརྒྱབ་པ་ཡིན་ན་མི་གཅིག་དང་མི་200འདྲ་བོ་རེད། མཚོན་ཆ་གོ་ལག་བཅས་མེད་པ་ཡིན་ན་སྡུག་ར་ཅིག་བཏང་ན་དེ་འདྲའི་ཅིག་ལ་ང་ཚོ་གི་དེ་ཁོ་རང་ལམ་ཁ་ཁོ་རང་ཡོད་མ་རེད། ད་དབུ་མའི་ལམ་གྱི་ཐོག་ནས་སེལ་ཐུབ་ཀྱི་རེད་མ་རེད་ཟེར་དེ་ད་ལྟའི་ཆ་ལ་ཡ། རྒྱ་ནག་གི་འགོ་ཁྲིད་ཚོ་ལ་ང་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱ་ནག་གི་ད་ལྟའི་གི་འགོ་ཁྲིད་ཚོ་ལ་དབུ་མའི་ལམ་གྱི་ཐོག་ནས་བོད་པའི་གནད་དོན་དེ་སེལ་གྱི་རེད་ཟེར་ན་རེ་བ་རྩ་བ་ཉིད་ནས་མེད། ཡིན་པ་ཡིན་ན་ཡང་། ངའི་ལས་ཀ་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ནས་བལྟས་པ་ཡིན་ན། གལ་སྲིད་རྒྱ་ནག་མི་མང་ནང་ལོགས་ནས་མི་མང་100ཐམ་པ་ལ་ངས་འབྲེལ་བ་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རྒྱབ་སྐྱོར་ཡོད་དང་མེད་ཀྱི་ཅིག་བལྟས་པ་ཡིན་ན། བརྒྱ་ཆ་100ཐམ་པའི་ནང་ནས་བརྒྱ་ཆ་70ཐམ་པ་གིས། མི་100ཐམ་པའི་ནང་ནས་མི་70ཐམ་པ་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་གི་རེད། འདི་ངས་ད་ག་ཞུ་གི་མེད་ད། ངས་སྔ་མ་ལོ་10ང་ཚོའི་ལས་ཁུངས་གཅིག་ལ་ལས་ཀ་བྱས་པ་རེད། ལོ་10བྱས་པའི་གྲུབ་འབྲས་དེ་བཏོན་པ་རེད། ལོ་10བྱས་པའི་གྲུབ་འབྲས་ནང་ནས་མི་300000ལ་འབྲེལ་བ་བྱས་ཡོད་རེད། རྒྱ་ནག་ད་འདི་གི་ནང་ནས་ཨ་ནི་200000ལྷག་ཙམ་ཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་མོས་མཐུན་ཡོད་རེད། དེའི་ཐོག་འདི་གཞི་ལ་བཞག་པའི་ཐོག་ནས་ཞུ་གི་ཡོད། དེ་སོང་ཙང་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རེ་བ་དང་ཡིད་ཆེས་མེད་པ་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་དེ་ང་ཚོ་བོད་དོན་དཀའ་རྙོག་སེལ་བ་ཙམ་ཅིག་ཀྱང་མ་རེད། རེད་བ། རྒྱ་ནག་ཁོ་རང་རང་ལ་ཡ་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། ད་ཞུས་ན་མང་པོ་ཡོད་རེད་བ། གཙོ་བོ་དེ་རྒྱ་ནག་ཁོ་རང་མཐུན་སྒྲིལ་གཅིག་སྒྲིལ་ཡོང་ཡ་དང་། རྒྱ་ནག་ནང་ལོགས་ཡ་ནང་ཆོས་དར་ནས་ཨ་ནི་ཞི་བདེ་ལ་ཕན་ཡ་ལ་སོགས་པ། འཛམ་གླིང་ལ་རྒྱ་ནག་གི་སྙན་གྲགས་ཆེ་རུ་འགྲོ་ཡ་ལ་སོགས་པ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་ངས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། རྒྱ་ནག་འགོ་ཁྲིད་ནང་ལོགས་ལ་ཡ་དབང་ཆ་འཐབ་རྩོད་དེ་རྣོ་ངར་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ། གཅིག་གིས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་རྩོད་པ་ཡིན་ན་འདི་ལ་ཚང་མ་གིས་རྦད་དེ་ག་ཟེར་བ་རེད། ནོར་འཁྲུལ་དང་སྐྱོན་བཏོན་ནས་ཁོ་གོ་གནས་དང་དེ་ལ་ཅིག་ཡོད་མ་རེད། ཡི་གེ་ལ་གནས་བབ་དེ་ཡག་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་ད་ལྟ་འདི་རེད། དབུ་མའི་ལམ་གྱི་འགྱུར་བ་ལ་སྲིད་བྱུས་ལ་འགྱུར་བ་གཏང་དགོས་ཡ་གི་དེ་འདྲས་ཀྱི་ཁྱེད་རང་བྱས་ན་ད་ཁྱི་དགོས་ས་རེད་མ་རེད་ཟེར་དུ་བ། ད་དབུ་མའི་ལམ་གྱི་སྲིད་བྱུས་ལ་ངས་བལྟས་ན། འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ལས་ཡག་པ་ཅིག་སྲིད་བྱུས་འདི་འདུག་ཟེར་ནས་སྲིད་བྱུས་ཅིག་ང་ཚོར་བསྟན་དགོས་རེད་ད། སྲིད་བྱུས་ག་རེ་ཡིན་པ་ཡིན་ན་གང་ལྟར་ཅིག་བསྟན་དགོས་རེད། འདི་ད་ལྟའི་ཆ་ལ་ཡོད་མ་རེད། དེ་ཡིན་པ་སོང་ཙང་དབུ་མའི་ལམ་གྱི་སྲིད་བྱུས་ལ་ད་ལྟའི་ཆ་ལ་ཡང་འགྱུར་བ་གཏང་དགོས་གནས་བབ་ཅིག་མཐོང་གི་མི་འདུག་གལ་སྲིད་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་འདི་ལམ་ཁ་ག་འདྲ་ཞིག་བརྒྱུད་ནས་གྲོས་ཚོགས་ནང་སླེབས་རེད། མི་མང་གཏན་འབེབས་བྱས་རེད། ད་ལྟའི་ཆ་ལ་གཞུང་གི་སྲིད་བྱུས་ཆགས་རེད། ད་ག་ནང་བཞིན་ལམ་ཁ་གཞན་པ་འདི་ཡང་བརྒྱུད་རིམ་ད་ག་རང་བརྒྱུད་ནས་ཡོང་དགོས་རེད་མ་གཏོགས་རང་བཞིན་གྱིས་གྲོས་ཚོགས་ཁོ་རང་གཅིག་པོ་གིས་ཐག་གཅོད་བྱེད་ཡ་ཅིག་མ་རེད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དྲི་བ་དེའི་ལན་དེ་རང་གི་མདོར་བསྡུས་ཤིག་བཤད་པ་ཡིན་ན་སོ་སོའི་བསམ་ཚུལ་ཅིག་ད་སྤྱི་འཐུས་ཀྱི་ནང་གལ་སྲིད་སླེབས་པ་ཡིན་ན་ང་ཚོ་གི་དབུ་མའི་ལམ་ལ་ད་འགྱུར་བ་བཏང་ནས་ཅིག་ལངས་ཕྱོགས་གསར་བ་ཞིག་འཁྱེར་ཡོང་ས་རེད་ལབ་ཡ་དེ། ང་རང་དེ་རྨི་ལམ་ལྟ་བུ་ཞིག་ཡིན་གྱི་རེད་བསམ་གྱི་འདུག་དེ་འདྲ་ཞིག་ཡོད་ཀྱི་མ་རེད་བསམ་ཡོད། གང་ཡིན་ཟེར་ན་དང་པོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནས་ང་ཚོ་ཆོལ་ཁ་གསུམ་པོ་ལ་རང་བཙན་དང་རང་ཐག་རང་གཅོད་དབུ་མའི་ལམ་གསུམ་དེ་གདམ་ག་སྤྲད་གནང་ཡོད་རེད། ཡིན་ནའང་འདིའི་ནང་ནས་ང་ཚོ་གི་དབུ་མའི་ལམ་དེ་དགོས་པ་རྒྱུ་མཚན་མང་པོ་གནས་ལུགས་དང་རྒྱུ་མཚན་སྒང་ནས་གཏན་ལ་ཕབ་པ་ཅིག་རེད། མང་མོས་ཀྱི་ཐོག་ནས་ང་ཚོ་ད་བོད་ནང་གི་འདི་ནས་ད་རྒྱལ་བ་རིན་པོ་ཆེ་གི་མཉམ་དུ་ཡོད་རྒྱུ་གི་མི་ཚང་མ་གི་ཚང་མ་ང་ཚོ་འདི་ནང་ནས་འགྲོ་བ་ཡིན་ན་ང་ཚོ་ག་རེ་བྱེད་ལབ་ན་ད་ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད་ལབ་ན། ད་ལྟ་ཡིན་ན་དབུ་ཁྲིད་འདི་ཅིག་སྒང་ནས་ང་ཚོ་ལ་འདི་སྒང་ལ་འབྲས་བུ་མ་བྱུང་པ་ཡིན་ན་ཡང་དབུ་ཁྲིད་ལ་མང་པོ་འགྱུར་བ་དེ་འགྲོ་གི་ར། མི་ཚེ་གང་དང་ལོ་100 200་བསྡད་གི་མ་རེད། སྐབས་བཅད་སྒང་ལ་རིམ་པས་རིམ་པས་ཕེབས་འགྲོ་གི་ར། ཕེབས་ས་ལ་བསམ་པ་མི་རབས་གསར་བ་ནི་ཆོས་ཡིན་པ་ཨ་ནི་རྣམ་དཔྱོད་ཅན་དངོས་གནས་གནས་ལུགས་རྒྱུ་མཚན་ལ་ཧ་གོ་མཁན་དེ་འདྲའི་གཞོན་སྐྱེས་གསར་པ་ཨ་ནི་སྲིད་སྟེགས་སྒང་ལ་སླེབས་པ་ཡིན་ན་ང་ཚོ་གི་འདི་དབུ་མའི་ལམ་གྱི་ནུས་པ་ཐོན་ད་ཐོན་པ་དེ་དཔེ་དེ་ང་རང་བསམ་ན་100%་རེད་བསམ་གི་འདུག་ག་རེ་བྱས་ན་མི་ཡིན་བསམ་ན་ང་ཚོ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་མཚུངས་རེད། རང་བཞིན་ལ་ཡོད་དུས་ཚང་མ་ང་ཚོ་གི་སྐད་ཆ་བཤད་ལས་འགྲོ་བ་ཡིན་ན་དྲང་བདེན་དང་ང་ཚོ་ལོ་རྒྱུས་དབང་ལ་བྱས་ནས་གྲོས་མོལ་ཐུབ་པ་ཡིན་ན་ངས་དབུ་མའི་ལམ་ལས་ལྷག་ཅིག་རྩ་བ་ཉིད་མཐོང་གི་མི་འདུག་ད་འདི་འགྱུར་བ་གཏོང་དགོས་རེད་བསམ་གི་མི་འདུག་བསམ་ཡས་དེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ད་ལྟ་ཉི་སྒྲོན་ལགས་ཀྱིས་དྲི་བ་བཏང་བ་དེ་ནང་ལོགས་ལ། ད་ལྟ་མི་རིགས་མཐུན་སྒྲིལ་སྐུལ་འདེད་ཀྱི་ཁྲིམས་ཡིག་འདི་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་ལངས་ཕྱོགས་ལ་འགྱུར་བ་གཏང་དགོས་དགོས་མ་ཟེར་ཏེ་དྲི་བ་དེ་བཏང་གནང་བ་རེད། ང་འདྲ་བོ་ཆ་བཞག་པ་ཡིན་པ་ན་ད་རེས་མི་རིགས་མཐུན་སྒྲིལ་སྐུལ་འདེད་ཀྱི་ཁྲིམས་ཡིག་འདི་བཏོན་སོང་ཙང་དབུ་མའི་ལམ་ལ་ད་དུང་ཡིད་ཆེས་མང་རུ་འགྲོ་སོང་། གྲུབ་འབྲས་མང་རུ་མཐོང་བ་མཐོང་གི་འདུག་ག་རེ་ཟེར་ཟེར་བ་ཡིན་པ་ན་ཁྲིམས་ཡིག་འདིའི་ནང་ལོགས་ལ་མི་རིགས་མཐུན་སྒྲིལ་སྐུལ་འདེད་ཟེར་ཡ་གི་ཐོག་ནས་རྒྱ་ནག་ཕྱོགས་ནས་བལྟ་བ་ཡིན་པ་ན་འདོད་པ་ག་རེ་ཡོད་མཐོང་གི་ཡོད་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་འདི་མི་རིགས་ཚང་མ་མཉམ་དུ་བསྡད་དགོས་ཡ་དེ་ཁོང་ཚོ་དགོས་ཀྱི་ཡོད་རེད། ཡིན་ནའི་ཁོ་རང་ཚོ་ཁྲིམས་ཡིག་འདི་བཏོན་པའི་ཐོག་ནས་ལག་བསྟར་བྱེད་སྟངས་ཅིག་ཁོ་རང་ཚོ་ནོར་བ་རེད། ཡིན་ནའི་ཁོ་རང་ཚོ་དགོས་ཡ་དེ་ག་ལབ་ན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕྱིན་དགོས་ཡ་དེ་ཁོང་ཚོ་དེ་མཚོན་ཐུབ་ཀྱི་འདུག་བ། དེ་ནི་ང་ཚོའི་ཕྱོགས་ནས་བལྟས་པ་ཡིན་པ་ན་ཁྲིམས་ཡིག་དེ་ལ་ང་ཚོ་ཕོག་ཐུག་ག་འགྲོ་ན་ང་ཚོ་ད་ཆོས་དང་རིག་གཞུང་སྐད་ཡིག་དེ་རྦད་ཁོ་ར་གཏིང་ནས་ཁོ་ར་རྦད་རྩ་བ་ནས་ཁོ་ར་མེད་པ་བཟོ་ཡ་ཁོང་ཚོས་ལག་བསྟར་བྱེད་ཡོང་དུས་ང་ཚོའི་ངོས་ནས་ང་ཚོའི་སེམས་ནང་ལོགས་ལ་འོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་གི་འདི་ད་ཛ་དྲག་ཤོས་ཀྱི་གནས་སྟངས་ཅིག་ལ་སླེབས་ཤག་ཟེར་ན་འདི་ང་ཚོ་ཕྱོགས་ནས་ད་འདི་རེད་དྲན་གྱི་འདུག་འདི་འདྲ་ཡིན་དུས་ཚང་མ་ལ་སྤྱིར་བཏང་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱ་ནག་གི་རྩ་ཁྲིམས་ཀྱི་གཞི་བཞག་པའི་ཐོག་ནས་ང་ཚོས་ཅིག་དབུ་མའི་ལམ་བཙུགས་ཡོད། རིག་གནས་མི་འདུག་གསུངས་པའི་རང་བཞིན་རང་གི་ཐོག་ཅིག་ཡིན་པ་ཡིན་པ་ཡིན་ནས། ད་ལྟའི་གི་ཁྲིམས་ཡིག་འདི་འདྲ་ཅིག་གི་ཐོག་ནས་ད་ང་ཚོ་ལྟ་བ་གཞན་པ་ཅིག་ལྟ་བུ་གཞན་པ་ཅིག་འཁྱེར་བའི་ཐོག་ལངས་ཕྱོགས་གཞན་པ་ཅིག་འཁྱེར་བའི་ཐོག་ནས་ང་ཚོ་བོད་པའི་སྐད་ཆོས་དང་རིག་གཞུང་སྐད་སྐྱོབ་ཐུབ་ཀྱི་རེད་པས་ལབ་ན་ངས་དབུ་མའི་ལམ་ནས་ལྷག་ཅིག་སྐྱོབ་ཐུབ་པ་མཐོང་གི་མི་འདུག་དེ་འདྲ་སོང་ཙང་སོ་སོའི་ངོས་ནས་ཡིན་པ་ཡིན་ན་དབུ་མའི་ལམ་ཐོག་ལ་ད་རྗེས་མ་གྲོས་ཚོགས་ནང་སླེབས་སོང་བ་ཡིན་པ་ཡིན་ན་ད་ལྟའི་ཆ་ལ་འདི་འདྲའི་གི་ལྟ་བ་ལངས་ཕྱོགས་ཅིག་བརྗེ་པོ་རྒྱག་པ་གི་གནས་སྟངས་ཅིག་གི་མཐོང་གི་མི་འདུག་ཞུ་ཡིན། ཡིན་པ་ཡིན་ནས། ལྟ་གྲུབ་ག་འདྲ་ཅིག་བཙུགས་ཀྱི་ཡོད་པ་ཡིན་ནའི་ང་ཚོ་ད་ཕྱི་ལོགས་ལ་བསྡད་མཁན་བོད་པ་ཚོ་ལྟ་བ་རང་བཙན་བཙུགས་ཀྱི་ཡོད་ན་འདྲ། བདེན་པའི་ཨུ་ཚུགས་བྱེད་ཀྱི་ཡོད་ན་འདྲ། དབུ་མའི་ལམ་བཙུགས་ཀྱི་ཡོད་ན་འདྲ། ང་ཚོ་ཐུན་མོང་གི་ལས་ཀ་བྱེད་མང་པོ་ཞིག་མཐོང་གི་འདུག་འདི་ག་རེ་རེད་ཟེར་དཔེར་ན་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་ལྟ་བ་ང་ཚོ་ག་རེ་ཡིན་པ་ཡིན་པ་ནི་ཁྱད་པར་རྒྱས་པོ་ཅིག་ཡོད་མ་རེད། དཔེར་ན་Resolve Tibet Act ཨ་རིའི་ནང་ལ་ཁྲིམས་འཆར་བྱས་ཚང་མས་ཕྱག་ལས་གནང་བ་རེད་པ། བོད་ནང་གི་ཛ་དྲག་གི་གནས་སྟངས་ད་ལྟ་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་ཁོར་ཡུག་དང་བཅས་པ་གི་གནས་སྟངས་ཚང་མ་ལ་ལྟ་བ་ལངས་ཕྱོགས་ག་འདྲ་ཞིག་འཁྱེར་གྱི་ཡོད་པ་ནི་ཚང་མས་ཀྱི་ངོས་ལེན་བྱེད་ཀྱི་ཡོད་རེད། ལས་ཀ་མཉམ་དུ་བྱས། ཆབ་སྲིད་བཙོན་པ་གློད་གྲོལ་བཏང་ཡ་དང་ཚང་མ་ཐོག་ལ་ལྟ་བ་ལངས་ཕྱོགས་ཀྱི་འབྲེལ་བ་གང་ཡང་མེད་པ། དེ་ག་སོང་ཙང་ད་ལྟའི་དུས་ཚོད་དེ་ལ་ལྟ་བ་ལངས་ཕྱོགས་ག་རེ་ཡིན་པ་ཡིན་ ཚོགས་ཀྱི་དམིགས་ཡུལ་ལོགས་ཀ་ཡིན་སྲིད། ཡིན་པས་ནི་ཐུན་མོང་གི་ལས་ཀ་བྱེད་པ་ཚང་མ་གཅིག་མཚུངས་རེད་ཤག་བསམ་གྱི་འདུག་དེའི་ཐོག་ནས་ནི་སོ་སོ་མཉམ་འབྲེལ་བྱས་ཤིག་ཡིན་གྱི་མི་འདུག་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སེ། དྲི་བ་དེ་ཨ་ནི་ཁྱེད་རང་གྲོས་ཚོགས་འཐུས་མི་ཆགས་པ་ཡིན་ན་གཞུང་གི་ལངས་ཕྱོགས་དེ་ཨ་ནི་འགྱུར་བ་བཏང་ཡ་ལ་ཤུགས་རྒྱག་གི་ཡིན་པས་རྒྱག་གི་མིན་ལབ་ཞུ་ར། དེ་ང་ཚོ་ག་རེ་ཡིན་ནའི་ལས་སོ་སོའི་གི་སྦ་ཁུག་ནང་པེ་ཤག་ག་ཚོད་འདུག་ལྟ་བས་ཨ་ནི་ཁྲོམ་ལ་ཉོ་ཆ་རྒྱག་ཡ་རོ། འོ་འདི་ཡི་གནད་འགག་མཐོང་གི་འདུག་ང་ཡིན་ཟེར་ན། དབུ་མ་རྩོད་ནས་འདྲ་རང་བཙན་རྩོད་ཀྱི་ཡོད་ནས་ཁ་ཅིག་དེའི་གི་ང་རང་ཚོའི་ནང་སྐོར་མང་པོ་བཤད་དགོས་རེད། གཞོང་པ་སྟོང་པ་ལ་གཞུང་འཛིན་ལས་ཞོག་འབུ་མ་གི་སྒོ་ནས་མིང་བཏགས་ནས་མཐོང་གི་འདུག་ང་ཡི་གི་ག་རེ་གནད་འགག་མཐོང་གི་འདུག་ཟེར་ན་ད་ལྟ་ང་ཚོས་གི་ང་རང་ཚོའི་གཞུང་འབྲེལ་གྱི་ཡིག་ཆའི་ནང་ལ་ད་ལྟ་ང་རང་ཚོའི་གི་ཨ་ནི་དབུ་མའི་ལམ་གྱི་གང་ལྟར་དེའི་ཐོག་ལ་ང་རང་གཞུང་གི་ལངས་ཕྱོགས་ཆགས་འདུག་དེ་ལ་འགྱུར་བ་བཏང་རྐྱེན་སང་ཉིན་ཤོག་དཀར་པོའི་སྒང་ཡི་གེ་ནག་པོ་ཞིག་བྲིས་རྗེས་ཉི་མ་དེ་རིང་ནས་ང་རང་ཚོ་རང་བཙན་ལ་འགྱུར་ར་ཡིན་ད་ཟེར་ལབ་ན་ང་རང་ཚོ་རང་བཙན་རག་སོང་ངས་རག་མ་སོང་། གནད་འགག་དེ་ལ་ཐུག་བསྡད་རོགས། འོ་དེའི་དུས་ཙམ་པ་ང་ཡིན་ན་འདི་ཁོ་རང་རང་འཇགས་བཞག་འདི་ཡི་གི་བཞག་སོང་ན་ང་རང་ཚོའི་སྤྱི་ཚོགས་བརྟན་ལྷིང་ཚ་ཡོང་གི་རེད། ང་རང་ཚོ་མཉམ་འདུས་ཀྱི་ལས་ཀ་བྱེད་ཡ་མང་ཡོང་གི་རེད། དེ་བཞག་འདི་ཡི་ཨ་ནི་ད་ལྟ་ལྷ་རོང་ལགས་ཀྱིས་གསུངས་པ་ནང་བཞིན་ང་རང་ཚོ་ཨ་རིའི་གྲོས་ཚོགས་ནང་ལ་བོད་དེ་ལོ་རྒྱུས་ཐོག་ནས་ཨ་ནི་རྒྱ་ནག་ཆ་ཤས་མིན་པ་རང་དབང་རང་བཙན་གྱི་ལུང་པ་ཡིན་པ་ལས་ཀྱི་ཁྲིམས་འཆར་དེ་ལ་ང་རང་ཚོ་འཛམ་གླིང་སྡིངས་ཆའི་སྒང་ལ་རྒྱལ་ཁ་ཆེན་པོ་ཞིག་འདུག་དེ་ཨ་ནི་ཨ་རི་དང་འདྲ་བའི་རང་དབང་དང་དམངས་གཙོའི་ལུང་པའི་དགའ་བའི་གི་ལུང་པའི་ནང་ལ་དེ་མུ་མཐུད་ཁྱབ་སྤེལ་བྱས། གཉིས་པ་དེ་ཉེ་བའི་ཆར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ནང་ལ་ཨ་ནི་སྐུ་མདུན་གྱི་ཡང་སྲིད་དེ་རྒྱ་ནག་གིས་ཐེ་བྱུས་བྱེད་ཆོག་གི་མེད་ཟེར་བྱས་འདི་འདྲའི་གི་ཁྲིམས་འཆར་བཏང་ཐུབ་སོང་། དེ་འདྲའི་རིགས་ལ་ང་ཚོས་ཤུགས་བརྒྱབ་ནས་མཉམ་རུབ་ཀྱི་ལས་ཀ་བྱས་དང་དེ་ལས་གལ་ཆེ་དེ་ཨ་ནི་ཉེ་བའི་ཆར་ལ་ད་རྒྱ་མི་སྤྱི་ཟླ་3་པའི་ཚེས་12་ལ་མི་རིགས་མཐུན་སྒྲིལ་སྐུལ་འདེད་ཡར་འཕེལ་གྱི་སྲིད་བྱུས་ལབ་ཡ་འདི་མི་རིགས་ཅིག་རྩ་མེད་བཟོ་གི་ཡོད་དུས་ཙམ་པ་འདི་ང་རང་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ཕྱིན་བྱས་རྒྱ་མི་གིས་གང་ལྟར་བོད་མི་རིགས་འདི་རྩ་མེད་བཟོ་གི་འདུག་དེ་ཡིན་དུས་ཙམ་པ་བོད་མི་མང་གི་ཚབ་མཚོན་པའི་གཞུང་འདི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་གཞུང་འདི་ཡིན་ལ། ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ང་རང་ཚོ་ལ་ངོས་ལེན་དགོས་ཀྱི་སོང་། དེའི་ཐོག་ལ་ཤུགས་བརྒྱབ་སོང་ན་དབུ་མ་ཡིན་ནའི་འདྲ་ལང་རང་བཙན་ཡིན་ནའི་འདྲ་ལང་རང་ཐོག་རང་གཅོད་ཡིན་ནའི་གང་ལྟར་བོད་མི་རིགས་འདི་ལ་ཨ་ནི་གདུང་བ་ཡོད་པའི་མི་ཚང་མས་དེའི་ཐོག་དེ་མཉམ་ལས་བྱེད་ཐུབ་ཡ་གི་ལམ་ཁ་མཐོང་གི་འདུག་དེ་ཙམ་པ་ང་རང་གི་ངོས་ནས་ང་གྲོས་ཚོགས་འཐུས་མི་ཆགས་སོང་དེའི་ནང་དོན་ཅིག་གཞོང་པ་སྟོང་པ་གཞུང་འཛིན་རྒྱག་གི་མིན་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་ད་ང་ཚོ་མི་མང་ལ་འདི་དྲི་བ་དེ་མཚམས་འདི་ནས་ཀྱི་མཇུག་བསྡུ་ཡ་དང་ཆབས་ཅིག་ཨ་ནི་ད་ང་ཚོ་བོད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ད་དེ་རིང་གི་བགྲོ་གླེང་སྔ་དྲོ་གི་ད་རིམ་པ་དེ་ད་མཚམས་འདི་ནས་མཇུག་བསྡུ་གི་ཡིན། ཨ་ནི་དེ་རིང་ང་ཚོ་ཡ་ད་ཆེད་དུ་གདན་ཞུ་བྱས་པའི་ད་དངོས་གཞི་སྤྱི་འཐུས་ཀྱི་མི་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་སོ་སོ་དགོངས་ཚུལ་དང་ང་ཚོ་དེ་ནས་ཀྱི་དྲི་བ་དེ་ཨ་ནི་ལྷག་བསམ་རྣམ་དག་དང་འགན་འཁུར་ཡོད་པ་གནད་ལ་འཁེལ་བའི་ཐོག་ནས་ཨ་ནི་ལན་འདེབས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ང་ཚོ་གི་ད་ལྟ་བགྲོ་གླེང་དེ་ཡང་ཉིན་གུང་རྒྱབ་ལ་མུ་མཐུད་ཡོད་པ་སོང་ཙང་ཨ་ནི་ཚོགས་བཅར་བ་ཚོ་རྣམ་པ་ཚོ་མུ་མཐུད་ཅིག་བཞུགས་རོགས་གནང་། ང་ཚོ་དེ་གི་རྗེས་ལ་ཨ་ནི་ཅིག་སོ་སོ་དང་ཞལ་ལག་དང་དེ་ཚང་མ་ང་ཚོ་གོ་སྒྲིག་བྱས་ཡོད་ཞུ་བ་ཡིན། ལགས་འོང་། ཐུགས་རྗེ་ཆེ་གནང་།